ལགས་སོ། ཨ་ནི་ཞོགས་པ་བདེ་ལེགས། ཨ་ནི་ད་དྲ་རྒྱ་ངོ་དེབ་སྒང་ལ་གསན་གཟིགས་གནང་མཁན་གྱི་འཛམ་གླིང་ད་ཡུལ་གྲུ་ས་ཆ་ག་བ་ཡིན་ན་བཞུགས་མཁན་ཚང་མ་ལ་ཡ། ཨ་ནི་ཞོགས་ཀའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཡང་། ཨ་ནི་དགོང་མོ་ཡིན་མཁན་རྣམ་པ་ཚོ་དགོང་མོ་བདེ་ལེགས་དང་། ཉིན་གུང་ཡིན་མཁན་རྣམ་པ་ཚོ་ད་ཉིན་གུང་བདེ་ལེགས་ཞུ་བ་བྱས། ཨ་ནི་ད་དེ་རིང་ཆོ་འཕྲུལ་དུས་ཆེན་ལ་ཡ་ནམ་རྒྱུན་སྤྱིར་བཏང་གི་ད་དགོན་པ་ཁག་རེད། ཨ་ནི་ད་ང་ཚོ་ག་བ་ཡིན་ན་ཚུར་རུག་རུག་བྱས་བྱས་ཨ་ནི་ཅིག་ད་ཆོས་ཕྱོགས་ཀྱི་བྱེད་སྒོ་མང་པོ་ཞིག་གནང་ཡག་གི་ང་ཚོ་ལུགས་སྲོལ་ཡོད་རེད་བ། ཡིན་ན་ད་ད་ལོ་ཏོག་དབྱིབས་ནད་དུག་དེ་གི་རྐྱེན་ནས་ཨ་ནི་ང་ཚོ་དེ་འདྲའི་བྱེད་ཡག་གི་ད་གོ་སྐབས་མེད་ཞུ་དགོས་ན་མི་འདུག་ཨ་ནི་དེ་འདྲའི་གི་ད་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་རེད་བ། ཡིན་པ་ན་ད་ང་ཚོ་དྲ་རྒྱ་དེའི་སྟེང་ནས་ཡང་ང་ཚོ་ཅིག་རྣམ་པ་མི་འདྲ་བའི་ཐོག་ནས་ཡང་ཆོ་འཕྲུལ་དུས་ཆེན་དེ་ནི་ང་ཚོ་དུས་ཚོད་སྲུང་བརྩི་བྱས་པ་དེ་འདྲ་རེད། ད་དེའི་ནང་ནས་ད་ཁ་སང་ང་ཚོ་འདི་ཟླ་བ་ཁ་ཤས་སྔོན་ལ་ཡ་ཨ་ནི་ང་ཚོ་ཁྱིམ་པའི་ནང་ཆོས་བགྲོ་གླེང་ཟེར་ད་ང་ཚོ་མི་སྐྱ་ཕོ་མོ་དེ་འདྲའི་ཁ་ཤས་ཚེ་རུག་བྱས་བྱས་ཨ་ནི་བསྟན་པ་ལ་འཇུག་པའི་སྒོ་སྐྱབས་འགྲོའི་སྐོར་ལ་ཡ་བགྲོ་གླེང་གནང་བ་རེད། ད་དེ་རིང་ཡང་ང་ཚོ་ཨ་ནི་ཁོ་རང་རྣམ་པ་ཚོ་ཨ་ནི་གདན་འདྲེན་ཞུས་བྱས། ཡང་ཅིག་ད་དེ་རིང་གི་དུས་ཆེན་དང་ད་ག་ནང་བཞིན་གྱི་སངས་རྒྱས་བཅོམ་ལྡན་འདས་ཀྱི་ཁ་ཆུ་ད་དུས་ཆེན་ཁྱད་པར་ཅན་དེའི་ནང་ནས་ད་ཆོ་འཕྲུལ་དུས་ཆེན་འདིའི་སྐབས་ལ་ཡང་ཨ་ནི་ཅིག་ད་སངས་རྒྱས་ཀྱི་ཆོས་ཀྱི་ཡོད་ན་མེད་ན་ཅིག་གཏིང་ཟེར་དགོས་ན་མེད་ད་གནད་འགག་ཆེ་ཤོས་དེ་ད་བདེན་པ་བཞི་ཆགས་བསྡད་ཡོད་རེད་བ། ཨ་ནི་བདེན་པ་བཞིའི་སྐོར་ལ་ཡང་ཨ་ནི་སོ་སོ་གི་ཅིག་བསམ་བློ་བཏང་སྟངས་དང་ནམ་རྒྱུན་གོ་བ་ལེན་སྟངས་དང་དེ་འདྲའི་སྐོར་ལ་ང་ཚོ་བགྲོ་གླེང་གནང་ཡ་དེ་འདྲ་རེད། དེ་འདྲ་ཡིན་པ་དང་ཡང་གསན་གཟིགས་གནང་མཁན་རྣམ་པ་ཚོ་ད་ད་ལྟ་བགྲོ་གླེང་གནང་པ་པོ་རྣམ་པ་ཚོ་ཡང་ནམ་རྒྱུན་ཅིག་དཔེ་ཆ་ཨ་ནི་གཞུང་ཆེན་པོ་ལ་ཅིག་སློབ་སྦྱོང་བྱས་ནས་ཅིག་དེ་འདྲའི་གནང་བཞག་མཁན་མ་ཡིན་པ་ཡིན་ཙང་ཡང་ཐ་སྙད་བེད་སྤྱོད་བཏང་སྟངས་དང་དེ་འདྲའི་ཆ་ནས་ཨ་ནི་ཅིག་ཏོག་ཙམ་མ་འདྲ་བ་ཡོང་སྲིད་ཀྱི་རེད། དེ་འདྲ་དེ་ལ་ཡང་ཚང་མས་ཨ་ནི་ཐུགས་བསམ་བཞེས་རོགས་གནང་ཞེས་དེ་འདྲ་རེད། ད་གཙོ་བོ་ང་ཚོ་འདི་བྱེད་དགོས་པའི་དམིགས་ཡུལ་ག་རེ་རེད་ཟེར་ན། ད་སྐྱབས་མགོན་རིན་པོ་ཆེ་ང་ཚོ་ད་དུས་དང་རྣམ་པ་ཀུན་ཏུ་བཀའ་སློབ་གནང་ཡ་ལ་ང་ཚོ་བོད་ཀྱི་ནང་པ་སངས་རྒྱས་པའི་ཆོས་དེ་ཆ་ཡུན་རིང་པོ་གནས་དགོས་ཡོད་ན་ཨ་ནི་མི་སྐྱ་ཕོ་མོ་ཚོ་དེ་ལ་ཡ་ཨ་ནི་ད་ག་ཞོག་རེད། དེ་ནང་ལ་ཡ་ཨ་ནི་འཛུལ་ཞུགས་གནང་དགོས་འདུག་སློབ་སྦྱོང་བྱེད་དགོས་འདུག་ཨ་ནི་ང་ཚོ་གྲྭ་པ་ཨ་ནི་གཅིག་པོ་ཨ་ནི་འགན་འདྲ་བོ་བཞག་བཞག་ན་ཨ་ནི་དེ་ཡུན་རིང་པོ་བསྡད་ཀྱི་མ་རེད་ཟེར་འོ་འདུག་བྱས་ནས་ད་སྐྱབས་མགོན་རིན་པོ་ཆེས་བཀའ་སློབ་རབ་དང་རིམ་པ་མང་པོ་གསུངས་པ་རེད། དེ་བྱས་ནས་ད་ད་ལྟའི་སྐབས་ལ་ཅིག་སློབ་གྲྭ་དེ་ཚོ་ནང་ལ་ཡ་ད་ཆོས་སྐོར་ལ་བགྲོ་གླེང་བྱེད་ཡ་དང་ཨ་ནི་ཅིག་དེ་འདྲའི་མང་པོ་ཞིག་ཡོང་གི་ཡོད་རེད། ད་ང་ཚོ་ཁོ་རང་རྣམ་པ་ཚོ་ཡིན་པ་ན་ནམ་རྒྱུན་ད་ཅིག་མི་སྐྱ་གི་མི་ཚེ་སྐྱེལ་བྱས་ནང་མི་ད་སྤུ་གུ་གང་ཅི་སོ་སོ་ཉེ་ཉེ་འཚོ་བ་ཕྱག་ལས་གནང་བསྡད་ཀྱི་རྐྱང་རྐྱང་རེད། ཡིན་པ་ན་ད་དངོས་གནས་ཅིག་སྐྱབས་མགོན་རིན་པོ་ཆེ་དེ་འདྲའི་གི་བཀའ་ཞིག་གནང་བ་ཙམ་པ་ལ་ང་ཚོ་སྤྱིར་བཏང་ཅིག་ང་ཚོ་ནམ་རྒྱུན་དཔེར་ན་ང་ཚོ་ད་སྐད་འཕྲིན་དེ་འདྲའི་ནང་ལ་བཀའ་སློབ་གནང་བསྡད་པའི་སྐབས་ལ་ད་སོ་སོའི་ཞལ་ཕར་ཞལ་རས་སྟོན་མ་དགོས་པ་ད་ཁོ་གནད་འགག་ཞེ་དྲག་ཡོད་མ་རེད། ཡིན་ན་འདི་འདྲའི་སྐབས་ལ་དངོས་གནས་ཅིག་ལས་སླ་བོ་ཞིག་ཡོད་མ་རེད། ཁ་ཐུག་དེ་ཡང་ཅིག་དེ་ཡང་ཅིག་དངོས་གནས་ཞལ་རས་དངོས་སུ་སྟོན་ནས་གསུང་དགོས་པའི་སྐབས་ལ་ཨ་ནི་ལས་སླ་བོ་ཞིག་ཡོད་མ་རེད། དེ་ན་ཁོ་རང་རྣམ་པ་ཚོ་དངོས་གནས་ལྷག་བསམ་དང་སེམས་ཤུགས་ཨ་ནི་དངོས་གནས་ང་ཚོ་བོད་ཀྱི་ཅིག་ད་ཅིག་ནང་ཆོས་དེ་དངོས་གནས་ཡུན་རིང་པོ་གནས་དགོས་ན་ང་ཚོ་མི་སྐྱ་ཕོ་མོ་ཚོ་ག་རེ་བྱེད་དགོས་འདུག་བསམ་བློ་ག་རེ་བཏང་དགོས་འདུག་ང་ཚོ་དངོས་གནས་བྱས་ག་འདྲས་འདུག་ཨ་ནི་གོ་བ་ག་ཚད་ལེན་གྱི་འདུག་དེ་འདྲས་ཅིག་མི་མང་ཚོ་ལ་ཡང་མ་ཅིག་ག་རེ་ཞུ་རོགས་ཅིག་ར་སྤྲོད་བྱས་ཡང་མིན་ན་མི་མང་ཚོ་ལ་ཡང་མ་འདི་འདྲ་འདི་འདྲ་བྱས་ཡོད་ད་ཟེར་རོགས་ཅིག་གང་ལྟར་ཚང་མས་གི་ཨ་ལས་དེ་ན་ངས་འོ་བྱེད་ཐུབ་ཀྱི་འདུག་ཨ་ལས་ང་དེ་འདྲས་ཅིག་ཤེས་ཀྱི་ཡོད་ཟེར་ཅིག་གང་གའི་སེམས་ཤུགས་སྤར་ཡ་དེ་འདྲས་ཀྱི་ཆེད་དུ་རེད། དེ་འདྲས་ད་ང་དེ་མ་མང་པོ་ཞུ་མི་དགོས་བྱས། ཨ་ནི་ང་ཚོ་དེ་རིང་གི་ཨ་ནི་ད་བརྗོད་གཞི་དེ་དབུ་ཚུགས་ཞུ་གི་ཡིན། ཨ་ནི་གསན་གཟིགས་གནང་མཁན་དང་ད་ལྟ་ང་ཚོ་འདི་ན་མཉམ་ཞུགས་གནང་མཁན་ཚང་མ་ལ་ང་རང་སྒེར་གྱི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ད་དང་པོ་དེ་ལ་ཡ་ཨ་ནི་ད་ཆོས་གྲོགས་ཅོ་རོ་ལགས་ཀྱིས་ཡ་ང་ཚོ་ད་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ནང་ནས་ཅིག་རྩ་བ་ཆེ་ཤོས་ཟེར་ག་ན་མི་འདུག་གནད་འགག་ཆེ་ཤོས་ཟེར་ག་ན་མི་འདུག་གང་ཅི་བདེན་པ་བཞི་ཟེར་ཅིག་ང་ཚོ་གསུང་གི་ཡོད་རེད་བ། བྱས་ཙང་ད་བདེན་པ་བཞི་གི་ཅིག་ཡང་མིན་ན་བྱུང་རིམ་ཡང་མིན་ན་ཅིག་ད་ཆོས་ཕྱོགས་ནས་བཤད་ན་གླེང་གཞི་ཟེར་གི་རེད་བ། གང་ཅི་ཅིག་བྱུང་རིམ་རྒྱབ་ལྗོངས་ཨ་ནི་དེ་འདྲའི་སྐོར་ལ་ཡ་ཨ་ནི་བདེ་བདེ་ཅིག་ཨ་ནི་གསུང་གནང་རོགས་གནང་། ལགས་སོ། ཨ་ནི་ཆོས་གྲོགས་ལྷན་རྒྱས་ཡང་བསྐྱར་དེ་རིང་ཆོ་འཕྲུལ་སྨོན་ལམ་ཆེན་མོ་དང་། ཨ་ནི་ལྷ་སའི་སྨོན་ལམ་དང་ལོ་གསར་དང་ཚང་མ་གཅིག་ལྕོགས་བྱས། ཡང་བསྐྱར་ང་ཚོ་སློབ་ཚན་ཨ་ནི་གསར་པ་ཅིག་སློབ་སྦྱོང་བྱེད་ཡག་གོ་སྐབས་གནང་བར་དགེ་བཤེས་ལགས་ཐུགས་རྗེ་གནང་ཞུ་བ་དང་ཚང་མ་ཨ་ནི་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་ཞུ་གི་ཡོད་ཚང་མ། རེད། ད་དེ་རིང་འདི་ག་ཚོད་རེད། ང་ཚོ་བདེན་པ་བཞི་དེ་རེད་བ། ད་བགྲོ་གླེང་བཅོམ་ལྡན་འདས་ཀྱི་ལོ་རྒྱུས་དེ་རྩ་བའི་ད་གྲ་རྒྱས་པོ་ཞེ་པོ་ཅིག་རེད་བ། ད་རྒྱ་ཆེན་པོ་ཞེ་པོ་ཅིག་གཏིང་ཟབ་པོ་ཞེ་པོ་རེད་བ། དེ་བྱུང་རིམ་འདྲ་བོ་འགྲེལ་བཤད་རྒྱག་སོང་ན། ད་ཡིན་ན་དེ་དུས་ཚོད་དང་བྱས། སྙིང་བསྡུས་ཤིག་ད་བི་ཟུར་འདྲ་ད་ཞུ་ཐུབ་པ་དེ་མི་འདུག་མི་རེ་ང་ཚོ་དུས་ཚོད་དེ་སྐར་ཆ་7་རེ་ཙམ་ཤོད་མི་འདུག་འདི་དེ་ད་ང་ཚོ་རེ་རུབ་བསྡུས་ཤིག་སྙིང་བསྡུས་ཤིག་ཞུས་ཆོག་ཟེར་བ། རྩ་བའི་དེ་འདྲ་དགེ་བཤེས་ལགས་གསུངས་ནང་བཞིན་སྔོན་བྱོན་སྟོན་པའི་རྣམ་ཐར་དང་རྗེས་འཇུག་གདུལ་བྱའི་ཉམས་ལེན་ཟེར་དོ། དེ་ཟེར་ན་ང་ཚོའི་ལས་འདི་ནམ་རྒྱུན་དེ་ཞུ་ཚུལ་འདུག་ང་འདྲ་བ་ཡིན་ན་སོ་སོའི་སློབ་སྦྱོང་བྱེད་སྟངས་ཞུ་ར། དང་པོའི་གླེང་གཞི་བྱེད་པ། ང་ཚོའི་བྱུང་བ་འགྲོ་བ་ཟེར་བ། དེ་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་དེ་མཁྱེན་མིན་ན་ཁྱད་པར་ཅིག་ཡོང་བསྡད་འདུག་དེ་ཅི་དེ། འདི་ནམ་རྒྱུན་ང་ཚོའི་སློབ་སྦྱོང་བྱེད་སྟངས་ལ་ཡ་དེ་ཏན་ཏན་ཁྱད་པར་ཅིག་རེད་ཤག་བླ་མའི་རྣམ་ཐར་ཀློག་ཡ་དང་དེ་ཚོའི་རིགས་དེ། དེ་ཅི་དེ་ག་ལ་ད། ད་ནི་ད་ཡ་བརྩིས་པའི་ད། ལོ་2600འི་གཡས་གཡོན་ཅིག་ལ་ཡ་ད་ང་རང་ཚོ་ནང་པ་སངས་རྒྱས་པའི་རྗེས་འཇུག་ཟེར་ན་ད་ཤཱཀྱ་ཐུབ་པའི་སློབ་མ་ཆགས་ཀྱི་ཡོད་པ། གོ་ཏམ་ཨ་ལས་དང་པོ་ང་ཚོ་སུ་སྟོན་པ་དེ་ངོ་ཤེས་པ། སྟོན་པ་དེ་ག་འདྲ་འདྲ་ཡོང་མེད། ཨ་ནི་ད་ལྟའི་དེ་ང་ཚོའི་བདེན་པ་བཞིའི་ཆོས་འཁོར་བསྐོར་སའི་ས་ཆ་དེ་ག་པར་བསྐོར་བ་རེད། གནས་དེ། ཨ་ནི་དེའི་ཆེད་དུ་གདུལ་བྱ་སུ་ལ་བསྐོར་བ་རེད། འདི་རྒྱབ་ལྗོངས་ལོ་རྒྱུས་འདྲ་བི་ཙི་རེད་ཟེར་ད། ཨེ་འདྲ་ཡིན་འདྲ། འདི་བྱས་ཏེ་དང་པོ་ང་ཚོས་ད་ཤཱཀྱ་ཐུབ་པ། དེ་རེད་ད་ག་ཚོད་རེད། ཤཱཀྱའི་རིགས་རྒྱུད་བྱས་ཁོ་རང་ད། ད་ལུམ་བི་ནི་ཟེར་བ་ལུམ་བི་ཚལ་ད་དེང་སང་ཡིན་ན་ད་བལ་པོའི་ས་ཆ་དོ། ད་ང་བོ་ཡིན་ན་རྒྱ་གར་ད་བལ་པོ་ས་དེ་ཚོ་ད་དམིགས་བསལ་འབྲེལ་བ་ཟེར་ཡོད་མ་རེད། ཡིན་ནའི་ད་དེ་འདྲས་ཡ་རྒྱལ་པོ་རྒྱལ་སྲིད་བྱས་དགུང་ལོ་29བར་དུ་ད་ཐུན་མོང་རིག་གནས་རང་སྦྱངས། ཨ་ནི་བཙུན་མོ་བྱས་འཁོར་བྱས་དེ་འདྲས་ད་གཅིག་པ་རེད། ད་ང་རང་ཚོ་ནང་བཞིན་ད་འཇིག་རྟེན་པའི་འཚོ་བ་རང་ཡོད་རེད་ད། ནང་དང་འགྲོ་དེ། ད་དེ་ང་ཚོའི་ཐེག་ཆེན་འགྲེལ་བཤད་རྒྱག་སྟངས་རེད། ཡང་ཐེག་དམན་འགྲེལ་བཤད་རྒྱག་སྟངས་ཏིག་ཏིག་ཕྲན་བུ་ཕྲན་བུ་ལོགས་ཀ་ཡོད་རེད་བ། ད་ང་རང་ཚོ་བྱས་ན་ཉན་ཐོས་སྡེ་པའི་ལུགས་གཞིར་བཞག་ཅིག་ཐུན་མོང་གི་ལོ་རྒྱུས་ཤིག་དང་དེ་འགྲེལ་བཤད་ག་ལེན་ཏིག་ཙི་སོ་སོ་སེམས་ཐག་ཉེ་ཡོད་ད་ཏིག་ཙི་ཁྱད་པར་ཡོད་འདྲ་བོ་ཞིག་འདུག་དེ་ག་ཡིན་ཙང་ཁོ་རང་དང་པོ་རྒྱ་གར་ནང་ལ་ཐུན་མོང་རིག་གནས་རང་སྦྱངས། ང་རང་ཚོ་ད་ནང་ཁུལ་ཆོས་ནང་བཤད་པའི་ད་ཉོན་མོངས་ད་དེ་ཚོ་ཚང་མ་མཉམ་དུ་ད་ཚང་མ་ཡོད་ཡོད་འདྲ་བོ་ཞིག་རེད། ད་གཅིག་པ་གཅིག་རྐྱང་ང་ཚོ་ནང་བཞིན། དེ་འདྲས་ཀྱི་ནང་ལོགས་ནས་ད་མི་ག་ཚོད་ད་འཁོར་བ་ལ་ཡང་ངེས་འབྱུང་སྐྱེ་བ་རེད་པ། ད་རྒྱ་གར་ནང་གི་ད་ཕུན་སུམ་ད་ལོངས་སྤྱོད་ཕུན་སུམ་ཚོགས་པོ་ཞེ་པོ་ཅིག་ད་ག་རེ་ཡིན་ནའི་ཡོད་རེད་པ། ཡིན་ན་དེ་ཚོ་ལ་ཡང་ནི་མཐར་ཐུག་གི་ད་བདེ་སྐྱིད་འདྲ་བོ་ད་དེ་བདེ་བ་དངོས་གནས་དྲང་གནས་དེ་མིན་པ་དེ་མཁྱེན་པ་རེད། ད་སྤྱིར་བཏང་གི་སྐབས་དེ་ད་རྒྱལ་ཕྲན་ནང་ཁོངས་ཡང་ཕར་ཚུར་ད་ཡང་རྩོད་པ་འདྲ་བོ་ད་དེ་འདྲ་དམག་འཁྲུག་དེ་འདྲ་ཡོང་གི་ཡོད་ད་ཡང་། ད་གནས་ཚུལ་མང་པོ་ཅིག་གི་རྒྱུ་རྐྱེན་ཐོག་བྱས་ད་གང་བྱས་ན་ད། ཨ་ནི་ཁྱིམ་ནས་ཁྱིམ་སྤངས་པ་ཟེར་ད་རབ་ཏུ་བྱུང་ན་བྱུང་ར། དང་པོ་རྒྱབ་ལྗོངས་འདྲ་བོ་དེ་ཨེ་འདྲ་འདྲ་བོ་ཆགས་ཀྱི་འདུག་སྟེ། ད་ནི་ཇི་ལྟར་ང་རང་ཚོའི་འཚོ་བའི་ནང་ལ་འདྲ་ཡོད་ར། ད་དཔེ་གཏམ་སྙན་གྲགས་ཨ་ནི་རྒྱུ་ལོངས་སྤྱོད་ཕུན་སུམ་ཚོགས་པོ་ག་རེ་ཡོད་པ་ཡིན་ན་ཡོད་ན་ཡོད་པའི་ཁོ་ར་དཀའ་ངལ་ཅིག་ཡོད་ར། ཤོད་མ་ཤེས་པའི་སྡུག་བསྔལ་ཅིག་ཡོད་རེད་ལ། ཁྱིམ་ཚང་སོ་སོ་སོའི་ནང་ལ་ཡང་ཤོད་མ་ཤེས་པའི་ད་གནས་ཚུལ་རེ་རེ་ཡོད་རེད་བ། ད་མེད་ན་མེད་པའི་སྡུག་བསྔལ་དེ་ཡོད་རེད་བ། ཡིན་ན་དེ་ཚོ་ད་དཀའ་ངལ་དེ་ཚོ་སྡུག་བསྔལ་དེ་ཚོ་ག་འདྲས་སེ་བྱུང་བ་རེད། དེ་རྒྱུ་རྐྱེན་འདྲ་བོ་དེ་ག་འདྲས་རེད། དེ་ཅིག་དཀོན་མཆོག་ལས་ཅིག་བཟོས་རེད། སོ་སོ་རང་གི་རླུང་རྟ་རེ་ཆགས་ཕྱིན་པས་ག་རེ་རེད་ཟེར། ད་དེ་གནས་ཚུལ་དེ་ཐག་གཅོད་དང་པོ་ཅིག་འགྲེལ་བཤད་རྒྱབ་ཐུབ་མཁན་རྩ་འགྲེལ་བྱུང་ཡོད་མ་རེད། ད་འདི་ང་རང་ཚོའི་བདག་ཅག་སྟོན་པ་བཅོམ་ལྡན་འདས་ཤཱཀྱ་ཐུབ་པའི་ད་འགྲེལ་བཤད་ཆ་ཚང་ཅིག་དེ་བརྒྱུད་རིམ་རེད་བ། དེ་ག་འདྲས་ག་འདྲས་བྱུང་ཡོད་མེད་ཀྱི་ད་ལས་འབྲས་ཀྱི་རྣམ་གཞག་ཡོད་ར། འོ་ད་འདི་ད་ཁོ་རང་གི་ཅིག་ཁ་ཚུར་དམག་འཁྲུག་དང་ནི་ད་དྲག་རྩུབ་དང་དེ་འདྲས་ཀྱི་ཐག་གཅོད་མེད་པ་བྱས། འཚེ་མེད་ཞི་བའི་ཐོག་ནས་ད་ཞི་བདེའི་ཐབས་ལམ་ནས་ཐབས་ལམ་གཞན་དག་ཅིག་བརྒྱུད་བྱས་ཡ་ད་འཛམ་གླིང་འདི་ཞི་བདེ་བསྐྲུན་ཡ་དང་མཐུན་ལམ་ཡོང་ཡ་བཟོ་ར། སོ་སོ་སྒེར་གང་ཟག་བདེ་སྐྱིད་བསྐྲུན་ཡ་ཡིན་ན་རེད། དེ་ཕྱིར་དེ་ཁོ་རང་ད་ལམ་ཁ་གཞན་དག་ཅིག་ཕེབས་གནང་བ། རྒྱ་གར་ནས་ད་སྐབས་དེ་དུས་ཁོ་རང་བཙུན་མོ་ཡོད་རེད། གྲགས་འཛིན་མ་སྲས་ཅིག་ད་ཡོད་རེད། ཨ་ནི་འདི་འདྲས་ཁྱིམ་ནས་ཁྱིམ་པ་རབ་ཏུ་བྱུང་རྗེས་ལ་ཡ། ད་དགུང་ལོ་29ཕེབས་དགོས་ར་དེ་རེད། དེ་བར་དུ་རྒྱ་གར་ན་བཞུགས་རེད། དགུང་ལོ་29ཕེབས་དུས་ག་ལ་ཡ་གཞི་ནས་ཨ་ནི་ད་སོ་སོའི་གནས་ཚུལ་རོགས་དེ་གི་རྒྱབ་ལྗོངས་ཆ་ཚང་ཅིག་མཁྱེན་ནས་ཨ་ནི་ད་རྒྱ་གར་གྱི་དེ་གའི་ལོངས་སྤྱོད་ཕུན་སུམ་ཚོགས་པོ་ཆ་ཚང་བཞག་ནས། མི་ཚེ་མདུན་ལམ་གསར་བ་ཞིག་བསྐྱོད་ཡོད་ད། དེ་ལ་ཡ་ད་ཁྱིམ་ནས་ཁྱིམ་སྤངས་རབ་ཏུ་བྱུང་ཟེར་རེད། མཆོད་རྟེན་རྣམ་དག་དྲུང་བྱས་སོ་སོའི་དམ་བཅའ་བཞག་ད་ངས་ཁ་ཆེ་ད་བདེ་བ། དོན་སྟིང་མའི་བདེ་བ་ཞིག་ད་ཐར་པ་ཟེར་བྱོས་ར། ད་ང་ཚོ་ཆོས་ཐར་པ་ཟེར་ར་ཨེ་འདྲས་ཅིག་ད་སྒྲུབ་ཀྱི་ཡིན་ཟེར་ཏེ། འདི་ཁོ་རང་སྒྲུབ་པ་ཙམ་མ་ཡིན་པའི་ར་དེ་མ་གདུལ་བྱ། མ་སྤྱི་ཚོགས་ནང་ལོགས་ལ་ཡ་མི་མང་ནང་ལོགས་ལ་ཡ་འཁོར་བའི་ད་ག་ཚོད་ར་ང་རང་ཚོ་འདྲ་བོ་ལ་ཡ་མ་འགྲེལ་བཤད་རྒྱབ་ཐུབ་ཡག་གི་ལྟ་བ། དམ་བཅའ་བརྟན་པོ་ཞེ་པོ་ཅིག་ཡོད་པ། འདི་མཉམ་དུ་ད་ལྟ་ང་ཚོའི་བདེན་བཞི་དེ་ནང་འཁོར་ལྔ་སྡེ་བཟང་པོ་ཟེར་ར། ཁོ་རང་ཚོ་དེ་ལྷན་དུ་མཉམ་དུ་ཡོད་རེད། ད་ཕྱག་རོགས་ཡ། འཁོར་ལྔ་སྡེ་བཟང་པོ་ཕྱག་རོགས་བྱས་བྱས་ཨ་ནི། བཅོམ་ལྡན་འདས་ཀྱིས་ག་ཚོད་དཀའ་བ་སྤྱད། སྐབས་དེའི་རྒྱ་གར་གྱི་གདོད་མའི་སྤྱི་ཚོགས་ནང་ལོགས་ལ་ཡ། རིག་གནས་འདྲ་བོ་སྦྱངས་ནས་ལུས་ངག་ཡིད་གསུམ་གྱི་དཀའ་བ་ཞེ་པོ་ཅིག་སྤྱད་ཡག་གི་དེ་དོ། ལུས་ངག་གི་དཀའ་བ་སྤྱད། ཐར་པ་ཐོབ་ཡ་ཡིན་ན་ར། དེ་འདྲ་གི་ཡ་དཀོན་མཆོག་ལ་ཡ་ད་དཔེ་སྨོན་ལམ་གྱི་དཀོན་མཆོག་ལ་ཡ་དེ་བྱེད་ཡ་ཆོག་ར། འཇིག་རྟེན་བཀོད་པ་པོ་ཟེར་འདི་འདྲ་ཆོག་ར། དེ་བཞིན་དེ་ག་ལ་ལོ་དྲུག་དགུང་ལོ་29་ནས་བྱས་35་བར་དུ་ཨ་ནི་ཇོ་མོ་ཉ་རིན་དེ་འགྲམ་ལ་ལོ་དྲུག་དཀའ་བ་ཟེར་ཅི་ཡག་ད། ཞལ་ལག་མ་བཅུག་བཅུག་སྐུ་གཟུགས་དེ་ཚོ་སྐྱོ་བོ་ཤུགས་ཆགས་འདྲ་དེ་ཡིན་ནའི། ད་ང་ཚོ་ནང་པ་སངས་རྒྱས་སོ། ནང་པ་སངས་རྒྱས་སོ་ནང་བསམ་བློ་འགྱུར་བ་བཏང་ར་ཁོ། ཉོན་མོངས་ཟེར་ཁོ་སེམས་ཀྱི་ནང་ལོགས་ལ་འདུག་ཁོ་བསམ་བློ་འགྱུར་བ་བཏང་ར་ཆོས་ཟེར་མཁན་དེ། བསམ་བློའི་ཐོག་གི་གནས་ལུགས་རྩད་གཅོད་བྱེད་རྩད་གཅོད་བྱས་ཏེ་ཨ་ནི་དངོས་གནས་ཀྱི་དེ་རྙོག་དྲ་བཟོ་མཁན་དེ་ད་གཏི་མུག་བདག་འཛིན་མ་རིག་པ་ཟེར་མཁན་དེ་ཡིན་པ། ད་དེ་ཚོ་ཅིག་ལས་འབྲས་ཁོ་རའི་ཐོག་ནས་རྒྱུ་དང་རྐྱེན་གྱི་འགྲེལ་བཤད་མི་ཆོག་དེ་ཅིག་འཇིག་རྟེན་བཀོད་པ་པོ་དང་ཅིག་ཅིག་བཟོས་བཞག་རྒྱུ་མ་ཡིན་པ་བྱས། འོ་དེ་འདྲས་ཀྱི་གནས་ལུགས་དེ་མཁྱེན་ཅིང་ལོ་དྲུག་དཀའ་བའི་ནང་དུ་ནས་ཁོ་རང་བཞེངས་བྱས་ཕེབས་ད། དེ་སྐབས་དེ་དུས་ཁོ་རང་ཚོ་དངོས་གནས་བྱས་ན་ཕར་ཚུར་དམ་བཅའ་ར་བ་ཡོད་རེད་ད། བཞེངས་ཡ་མེད་མེད། ཡིན་ན་བཅོམ་ལྡན་འདས་ད་དེ་གནས་ལུགས་དེ་ཨ་ནི་དེ་ཙམ་གྱི་གལ་ཆེན་པོ་མེད་པ་སོང་ན་ཏིང་ངེ་འཛིན་ནས་བཞེངས་པ་ར་ད་ལོ་དྲུག་དཀའ་བ་སྤྱད་ནས་ཨ་ནི་ཕེབས། དེ་ནས་རྡོ་རྗེ་གདན་ནས་ཕེབས་ནས་གཞི་ནས་ཨ་ནི་སྲོད་ལ་ད་ང་ཚོའི་ས་ག་ཟླ་བ་ཟེར་ཆོག་ར། འོ་དེ་སྲོད་ལ་ཡ་བདུད་བདུད་བདུད་བཞི་བཅོས་ར་ད། བདུད་བཞི་པ་བདུད་ད་དེ་ང་ཚོའི་སངས་རྒྱས་མ་ཐུབ་ཁོ་སྡུག་བསྔལ་ཡོང་ཡག་གི་ད་དེར་བ། ཁ་སོ་ར། ང་ཚོ་ལ་ཡ་གནོད་སྐྱེལ་དང་འདི་རེད་ད། འཆི་བདག་གི་བདུད། ཕུང་པོའི་བདུད། ལྷའི་བུའི་བདུད་ཟེར་འདྲ་ཡོད་རེད། ཉོན་མོངས་བདུད་ཟེར་འདྲ། འོ་འདི་ཚོ་བདུད་བཞི་སྲོད་ལ་བཏུལ་དུས་ནི་གུང་ལ་ཡ་མཉམ་པར་བཞག་ཏིང་ངེ་འཛིན་ལ་མཉམ་པར་བཞག་ཨ་ནི་ཐོ་རངས་ལོངས་ཡོངས་སུ་མངོན་པར་རྫོགས་པ་སངས་རྒྱས་ཡོད་རེད། ད་འདི་ང་ཚོའི་ས་ག་ཟླ་བ་ཟེར་འདི་རེད་བ། ད་ཁོ་རང་འདི་འདྲས་ཀྱི་ད་བདེ་བ་ཆེན་པོ་སྟེ་བླ་ན་མེད་པའི་ཡེ་ཤེས་ཀྱི་ཁོ་རང་ཐོབ་རེད་ད། གནས་ལུགས་ཆ་ཚང་ཞིག་རྟོགས་རེད། ཡིན་ན་དེ་ཚོ་ད་ཟབ་མོ་སྟོང་པ་ཉིད་ནི་ཟབ་མོའི་ལྟ་བ་གནས་ལུགས་ཞེ་པོ་ཅིག་ཕྲ་བོ་སོང་ཙང་དེ་མང་ཚོགས་ནང་ལ་མར་འགྲེལ་བཤད་རྒྱབ་ཡིན་ན་གནས་སྐབས་མི་གོ་རྟོགས་དེ་གོ་ལེན་ཐུབ་ཀྱི་ཡོད་མ་རེད། བློ་ཡུལ་ལ་ཤོང་གི་ཡོད་མ་རེད། གཅིག་ནས་སྐབས་དེ་རྒྱ་གར་གྱི་གདོད་མའི་སྤྱི་ཚོགས་ནང་ལོགས་ལ་ཡང་དེ་བདག་མེད་པའི་ལྟ་བ་ཟེར་ཆོག་ར། བདག་མེད་རྟོགས་པའི་ཤེས་རབ་ཟེར་མཁན་དེ་སྐད་ཆ་དེ་ཡོད་མ་རེད། དེ་བཅོམ་ལྡན་འདས་ཁོ་རང་རང་གི་ལྟ་བ་རེད་ད། དེ་ཟེར་གི་ཨ་ནི་ད་བདུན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 ་49། ཨ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུ་ཆོས་ཤིག་ཁོ་བོར་ཉིད་ལ་རེ། སུ་ལ་བསྟན་ཀྱང་གོ་བར་མི་ནུས་པའི། མི་སྨྲ་ནགས་ཀྱི་གནས་ལྷུང་བར་བྱ། གནས་པར་བྱ་ཟེར་ནས་བཞུགས་པ་རེད། བཞུགས་ནས་དེ་ད་དེ་འདྲའི་གནས་འདི་དེ་ག་ལ་ནི་ད་ལྷ་ཚོགས་མང་པོ་ད་ཚངས་པ་དང་རྒྱལ་ཆེན་འཇིག་རྟེན་གྱི་ད་ལྷ་མང་པོ་ཨ་ནི་བཅོམ་ལྡན་འདས་ལ་ཁྱེད་རང་ཆོས་གསུང་རོགས་གནང་། ཁྱེད་རང་ལ་ཡ་བདེ་བ་ཐོབ་བསྡད་མགྱོགས། གནས་ལུགས་ཐོབ་མགྱོགས་ཀྱི་བླ་ན་མེད་པའི་ཡེ་ཤེས་འདི་ང་ཚོ་མི་མང་ལ་མ་མང་ཚོགས་ལ་མ་སྤྱི་ཚོགས་ནང་ལོགས་གསུང་རོགས་གནང་ཟེར་ནས་ད་འཇིག་རྟེན་པའི་ལྷ་དེ་ཚོ་བཞུགས་པ་རེད་ཡ། ད་འདི་ན་ཅིག་ད་དེ་རིང་ང་ཚོ་འཇིག་རྟེན་གྱི་ཕར་རྒན་མར་རྒན་འཇིག་རྟེན་པ་ཚོས་ང་ཚོ་བགྲོ་གླེང་བྱེད་དགོས་ར། དེ་ཚོ་ཁོ་རྟེན་འབྲེལ་ཞེ་པོ་ཅིག་རེད་ཤག་བསམ་གྱི་འདུག་དེ་ཚོ་ཁྱད་ཆོས་ཞུ་རོགས། སྐབས་དེ་དུས་བཅོམ་ལྡན་འདས་ཀྱིས་ཡ་ཞུ་མཁན་གྱི་ཚངས་པ་དང་རྒྱལ་ཆེན་དེ་ཚོས་ད་འཁོར་ལོ་དང་དུང་དཀར་དང་མང་པོ་ཕུལ་རེད། དེ་ཚོ་ཕུལ་བས་ན་བཅོམ་ལྡན་འདས་ཆོས་གསུང་གི་ཡོད་མ་རེད་ཡ། དེ་ཅི་དེ་སྐབས་དེ་དུས་ཞུ་མཁན་རེད་ཅེ། ད་གང་ལྟར་དེ་འདྲས་བྱེད་ད་བཅོམ་ལྡན་འདས་ཀྱིས་ད་དུས་ཚོད་དང་དུས་ཚོད་ཁྱེར་ནས་ད་ཆོས་གསུང་ས་ག་པར་གསུང་དགོས་འདུག་སུ་ལ་གསུང་དགོས་འདུག་ས་ཆ་ག་པར་འདུག་ཟེར་ནི་ཡུལ་ད་ལྟ་ཝཱ་ར་ཎ་སི་ཟེར་བ། ཡུལ་འཁོར་མོ་འཇིག་ཟེར་བ་ང་ཚོ་བོད་པས། འོ་ད་མི་ག་སར་ན་ད་ཕེབས་ཕེབས་དུས་ག་ལ་མི་ག་སྐབས་དེ་དུས་ག་ལ་ཨ་ནི་འཁོར་ལྔ་སྡེ་བཟང་པོ་དེ་ཡོད་རེད་ད། ཕྱིར་ཚོའི་གདུལ་བྱ་ཁོ་ན་ཟུར་བ་ད་ལྟ་སྔ་མོ་ཁོ་ན་ཆ་འདྲེ་རེད་གཅིག་པ་རེད། ཨ་ནི་འོ་དེ་དུས་ག་ད་བཅོམ་ལྡན་འདས་ནི་མ་ཕེབས་ཡོང་བ་རེད། ཕེབས་ཡོང་དུས་ག་ལ་དང་པོ་ཁོ་ར་ད། སྐུ་ཞབས་གཽ་ཏ་མ་ད་ད་དུས་དེ་རླངས་པ་མིང་ཆེན་བཟང་ལྡན་ཟེར་ནས་ཡོད་རེད། ད་ཁོ་ན་ཚོས་དང་པོ་ད་ག་འདྲས་བྱེད་ཀྱི་ཡོད་འགྲོ། གཽ་ཏ་མ་ཕལ་ཆེར་དེ་གཽ་ཏ་མ་ཡིན་ས་རེད་ཟེར་བ། གཽ་ཏ་མ་ཡིན་ས་རེད། ཨ་ནི་ང་ཚོ་ཕར་ཚུར་འབྲེལ་བ་མ་བྱེད། ཁོ་རང་སྔོན་མ་ང་ཚོ་དམ་བཅའ་བཞག་རྒྱུ་དེ་ནི་དམ་བཅའ་དྲན་ནས་ཕེབས་རེད། ད་ཡ་མ་བྱེད་ཟེར་ཏེ་ནི་བཅོམ་ལྡན་འདས་མ་འོངས་མ་ཕེབས་དུས་པས་ནི་གཟི་བརྗིད་དང་ནུས་པའི་ཁོ་རང་བའི་རང་བཞིན་གྱིས་པའི་དད་པ་སྐྱེས་ཕྱག་འཚལ། ཨ་ནི་དེ་འདྲས་ཟེར་ནས་ད་བཅོམ་ལྡན་འདས་ཀྱིས་ཨ་ནི་ངས་བླ་ན་མེད་པའི་ཡེ་ཤེས་ཐོབ་སོང་ཟེར་གནས་ལུགས་ཤིག་སྟོང་པ་ཉིད་ཀྱི་ལྟ་བ་བརྗོད་ར། ད་ང་ཚོས་ཆོས་བདེན་པ་བཞིའི་ཆོས་འཁོར་བསྐོར་ཡག་བརྗོད་ར་ད། ཨེ་འདྲའི་གནས་ལུགས་ལྟ་བའི་ཡང་དག་པའི་གནས་ལུགས་བདེན་པ་ཞིག་ལ་བདེན་པ་ཞིག་ཟེར་ན་འཕགས་པའི་སྣང་ངོ་ལ་བཅོམ་ལྡན་འདས་ཁོ་རང་ད་འཕགས་ལམ་ཐོབ་ར། དེའི་སྣང་ངོ་ལ་བདེན་པ་ཡིན་པ་དང་བདེན་པ་ལབ་ར། ངས་འདི་འདྲའི་གནས་ལུགས་ཤེས་སོང་། ངས་ཁྱེད་རང་ཚོ་དེ་རིང་བཤད་ཀྱི་ཡིན་གསུངས་པ་རེད། བཤད་ཀྱི་ཡིན་གསུངས་འདི་ག་ལ་སྐབས་ཅིག་དང་པོ་ཡིད་ཆེས་སྐྱེ་གི་ཡོད་མ་རེད། གང་ཡིན་ཟེར་སྔོན་མ་ཁྱེད་རང་གིས་ང་ཚོ་བར་རེ་ལ་ཡ་འདི་འདྲའི་གི་ཁས་ལེན་ཡོད་རེད། ཁྱེད་རང་ཁས་ལེན་དེ་ནས་གྲོལ་ནས་ཨ་ནི་གྲོང་གསེབ་སྦུག་མཉམ་དུ་ཕེབས་སོང་ཨ། ད་ལྟ་ང་ཚོས་ག་འདྲས་ཡིད་ཆེས་བྱེད་དགོས་ཟེར་ཏེ་སྐུ་ཞབས་ཀོ་ཤི་དྲ་གནས་དྲ་གནས་ས་ཡོད་དོ། འོ་འདི་ལ་ཡ། ངས་སྔོན་མ་ཁྱེད་རང་ཚོ་རྫུན་མ་བཤད་མྱོང་ཡོད། ཁྱེད་རང་ང་གཉིས་མང་ཤོས་ཤི་བ་རེད་ཟེར། འོང་གལ་ཡོད་མ། ཁྱེད་རང་གིས་ཁྱོན་རྫུན་མ་ཁྱོན་གསུང་མྱོང་མེད་ཟེར། ད་ཟེར་འགྲིག་གི་རེད། ན་ཁྱེད་རང་ཚོ་ཉན་ཟེར། གཞི་ནས་བདེན་པ་བཞི་ཆོས་འཁོར་དུ་བསྐོར་གི་ཡོད་ད། ད་དེ་བསྐོར་དུས་ག་ད་ཟེར་འོང་ད་ཉི་མ་དེ་རིང་ནས་ང་ཚོ་ཚང་མ་ང་རང་ཚོའི་རྒྱུད་ལ་ཡ་ནི་བླ་ན་མེད་པའི་ཡེ་ཤེས་ཐོབ་པ་རེད། ད་དེ་ང་ཚོ་དེ་རིང་ནས་སངས་རྒྱས་སོ་ནམ་སངས་རྒྱས་ཡ་སོང་དགེ་འདུན་ཟེར་བ། ད་དེ་རིང་ནས་ཀྱང་ང་ཚོ་ཚོགས་པ་འདི་ཆགས་པ་རེད། སྐབས་དེ་དུས་ནས་ཀྱང་ད་བསྟན་པ་འདིའི་དབང་དུ་བྱས་ན་རྣམ་འདྲེན་བཞི་པའི་དབང་དུ་བྱས་ན་ཨ་ནི་ང་ཚོ་སྐྱབས་གནས་དཀོན་མཆོག་གསུམ་ཟེར་ཆོག་ར། སངས་རྒྱས་དེ་བཅོམ་ལྡན་འདས་ཁོ་རང་རེད། ཆོས་འདི་སྐབས་དེ་གསུང་བྱ་ཡག་གི་བརྗོད་བྱ་བདེན་པ་བཞི་རེད། ཨ་ནི་དགེ་འདུན་དཀོན་མཆོག་དེ་འཁོར་ལྔ་སྡེ་བཟང་པོ་རེད། འོ་དེ་ནས་ཀྱང་ང་ཚོ་སྐྱབས་གནས་དཀོན་མཆོག་གསུམ་ཟེར་མཁན་འདི་ད་འཇིག་རྟེན་ཐོག་དང་པོ་བྱུང་བ་རེད། ད་ཞིག་ད་བཅོམ་ལྡན་འདས་ད་ཁྱེད་རང་ཚོ་རྒྱུད་ལ་ཡ་ཨ་ནི་འདི་གའི་རྟོགས་པ་ཡོད་རེད། ཨ་ནི་དེ་བཞིན་དེ་ད་སོ་སོ་སོ་ད་ཁ་གྲམ་ནས་ད་མི་མང་ནང་ལོགས་ལ་ཆོས་དེ་གསུང་དགོས་རེད་ཟེར། འགྲེལ་བཤད་རྒྱག་དགོས་རེད། མི་མང་གིས་ད་དུས་ཆེན་མེད་པར་བྱེད་དགོས་རེད། དེ་བཞིན་ཨ་ནི་གཞི་ནས་ཨ་ནི་དང་པོ་ར་བཅོམ་ལྡན་ད་རྣམ་པ་ཚོས་བགྲོ་གླེང་ཡོང་གི་ར་ཞུ་གོ། དང་པོ་སྡུག་བསྔལ་བདེན་པ་གསུངས། སྡུག་བསྔལ་ཤེས་པར་བྱ་གསུངས། དེ་ནས་ཀུན་འབྱུང་སྤང་བར་བྱ། སྡུག་བསྔལ་ཤེས་ཚར་ཏེ་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་ཡིན་པ་ལས་ཉོན་ཡིན་པ། འདི་ཡག་ཤོས་དེ་ལ་སྡུག་བསྔལ་འདི་ཁ་གཏད་བཅག་ཅིང་སྡུག་བསྔལ་ལས་གཡོལ་དགོས་མ་རེད་གསུངས་པ་རེད། སྡུག་བསྔལ་ཁ་གཏད་བཅག་ཡ་ཡོད་རེད། སྡུག་བསྔལ་མེད་པ་བཟོ་ཡ་ཡོད་རེད་གསུངས་པ་རེད། སྡུག་བསྔལ་འདི་ངའི་རྒྱུ་ཡོད་རེད། རྐྱེན་ཡོད་རེད། འདི་མེད་པ་བཟོས་ན་སྡུག་བསྔལ་ལས་ཐར་གྱི་རེད་ཟེར། ཨ་ནི་འདི་ཆོས་ཟེར་འདི་གསུངས། ཆོས་ཟེར་འདི་ལམ་གྱི་བདེན་པ་རེད། སྡུག་བསྔལ་མེད་པ་བཟོ་ནི། ཨ་ནི་འདི་ཟེར་འགོག་བདེན་ཟེར་ནི་ཐར་པ་ཟེར་ཐོབ་ཡ་ཡོད་པ་འདི། ཨ་ནི་འོ་དེ་ད་བདེན་པ་བཞིའི་ཆོས་འཁོར་ཟེར་ད་ཐེག་པ་ཆེ་ཆུང་ལྔ་དེ་བཤད་པ་ད་ང་ཚོ་ནང་པ་སངས་རྒྱས་ཀྱི་ཆོས་ལ་ཡིད་ཆེས་བྱེད་མཁན་དང་དེ་དད་པ་བྱེད་མཁན་རྗེས་འཇུག་པ་ཡིན་ན་ཚང་མས་ཁས་ལེན་དགོས་རེད། དེ་ང་ཚོ་དེ་གཞི་རྩའི་གནད་འགག་རེད་ཟེར། གཞི་རྩའི་སྒྲོམ་གཞི་རེད་ཟེར། དེ་ང་ཚོ་ཚང་མས་ཨིན་འདྲ་འདྲ་བོ་རེད་ཟེར། ད་ལས་ ལགས་ལགས་ལགས། ད་དཔེ་ལགས་སོ། ལགས་སོ། ཨ་ནི་ཆོས་གྲོགས་ཆོས་ལགས་ད་དེ་ནི་མ་ཅིག་རྒྱབ་ལྗོངས་ལོ་རྒྱུས་དང་ཨ་ནི་ཅིག་ད་ཁོ་རང་ཅིག་ཆོས་འཁོར་དུ་ཡོང་སྟངས་ཅིག་ཡོད་རེད་བ། ཨ་ནི་གསུང་པ་པོ་སངས་རྒྱས་བཅོམ་ལྡན་གང་ཟག་ག་འདྲ་ཅིག་ཡིན་པ། ཨ་ནི་དེ་ག་ནས་ག་ནས་བྱུང་ཁོ་པའི་ད་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་འབྲེལ་བའི་ཨ་ནི་གོ་བདེ་བོ་བྱེད། གནད་འགག་ཨ་ནི་དེ་འདྲའི་བཀའ་སློབ་གཏིང་ཟབ་པོ་དེ་འདྲ་ཡག་པོ་ཞུ་ཞུ་སོང་། ཨ་ནི་ཐུགས་རྗེ་ཆེ་ཞུ་བ་ཡིན། ད་དེ་འདྲའི་གི་གང་ལྟར་བཀའ་དང་པོ་བདེན་བཞིའི་ཆོས་འཁོར་ང་ཚོ་ཞུ་དགོས་རེད། ཡང་མིན་ན་ཨ་ནི་བདེན་པ་བཞི་གི་ཆོས་འཁོར། གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་ཆོས་ཀྱི་འཁོར་ལོ་དང་པོ་དེ་ཆོས་ད་འདི་ཆ་ལ་མ་ག་རེ་གསུངས་པ་ན། ཨ་ནི་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་བར་བྱ། འགོག་པ་མངོན་དུ་བྱ། ལམ་བསྒོམ་དགོས་རེད། ད་སྡུག་བསྔལ་ཟེར་ད་ཁྱེད་རང་ཤེས་དགོས་རེད། ད་སྡུག་བསྔལ་ཧ་མ་གོ་ན་སྡུག་བསྔལ་དང་དེ་བློ་སྐྱེ་གི་མ་རེད། ད་སྡུག་བསྔལ་ཤེས་དགོས་ན་ད་སྡུག་བསྔལ་དེ་ག་འདྲས་རེད། ད་སྡུག་བསྔལ་ཟེར་དེ་གང་ལྟར་ང་རང་ཚོ་གང་མི་འདོད་པ་དེ་ལ་སྡུག་བསྔལ་ཞུ་དགོས་རེད་བ། བྱས་ཙང་དེ་ག་རེ་རེད་ཞུ་ནས་ཐུག་སོང་ཙམ་པ་ལ། ཨ་ནི་འདི་འདྲས་འདི་འདྲས་རེད་གསུངས་པ་རེད་བ། ད་དེ་འདྲས་ཀྱི་སྡུག་བསྔལ་ཤེས་པ་བྱེད་དགོས་ན་དེ་འདྲས་སྡུག་བསྔལ་དེ་ག་འདྲས་ཞིག་ངོས་འཛིན་བྱེད་དགོས། ང་རང་ཚོ་ག་འདྲས་ཅིག་ལ་ངོས་འཛིན་བྱེད་དགོས་ཡོད་མེད། ཨ་ནི་དེའི་སྐོར་ལ་ཡ། ཨ་ནི་ཆོས་གྲོགས་ཨ་ནི་འོ་མ་སྒྲོལ་དཀར་ལགས་ཀྱིས་ཡ། སྡུག་བསྔལ་ཟེར་དེ་ག་འདྲས་ཅིག་ནས་ངོས་འཛིན་དགོས་ཀྱི་ཡིན་ན། ཨ་ནི་ག་འདྲས་ཅིག་ལ་ཨ་ནི་སྡུག་བསྔལ་གྱི་ཅིག་ད་ཅིག་གྲངས་ཀ་འདྲ་བོ་ང་ཚོ་ནམ་རྒྱུན་ཚང་མས་ཀྱི་ཧ་གོ་ཡིན་ན་ག་འདྲས་ག་འདྲས་ཅིག་ཨ་ནི་དེའི་སྐོར་ལ་ཡ། ཅིག་གསུང་གནང་རོགས་གནང་། ཨོ། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་ནི་ལྷན་རྒྱས་གུང་སེང་སྤྲོ་པོ་བྱུང་ཡོད་ཤག་རེད། ཨ་ནི་དེ་རིང་ཆོ་འཕྲུལ་ཟླ་བ་གི་ཚེས་15་དེ་འདྲས་ཅིག་ཚེས་བཟང་དུས་བཟང་ལ། ཨ་ནི་ཁྱིམ་པའི་ནང་ཆོས་བགྲོ་གླེང་ལ་ནང་ལ་སླར་ཡང་མཉམ་ཞུགས་ཞུས་རྗེས་ཨ་ནི་བདེན་པ་བཞིའི་སྐོར་ལ་སློབ་སྦྱོང་བྱེད་ཡ་དང་ཨ་ནི་བགྲོ་གླེང་བྱེད་ཡ་བྱུང་བ་དེ། ཨ་ནི་ང་རང་རང་གི་བསོད་བདེ་བསོད་ནམས་ཡིན་བསམ་གྱི་ལ། ཨ་ནི་དེ་འདྲས་ཀྱི་གོ་སྐབས་གནང་མཁན་གྱི་དགེ་བའི་བཤེས་གཉེན་ཆེན་མོ་དགེ་བཤེས་ར་གྲོགས་ལགས་ལ་ཨ་ནི་སྙིང་དབུས་ནས་བཀའ་དྲིན་ཆེ་ཞུ། ཨ་ནི་ད་ལྟ་རྒན་ཅོག་རོ་ལགས་ཀྱིས་གོང་གསུངས་པ་ནང་བཞིན་རེད། བདེན་པ་བཞི་དེ་ང་ཚོའི་ནང་ཆོས་ཀྱི་ཨ་ནི་སྒྲོམ་གཞི་ཆགས་ཡོད་རེད་ལ། ཆོས་ཕུང་84000་གི་རྩ་བ་ནང་གི་རྩ་བ་ཆགས་ཡོད་རེད། ཨ་ནི་བདག་ཅག་སྟོན་པ་བཅོམ་ལྡན་འདས་ཀྱིས་ཆོས་འཁོར་གསུམ་བསྐོར་གནང་བའི་ནང་ནས་ཨ་ནི་ཐེག་པ་ཆེ་ཆུང་ཚང་མས་ཁས་ལེན་གནང་ཡག་གི་ཆོས་འཁོར་གཅིག་པུ་འདི་བདེན་པ་བཞིའི་ཆོས་འཁོར་དང་པོ་དེ་རེད། ཨ་ནི་དེའི་ནང་ནས་ཨ་ནི་སངས་རྒྱས་ཀྱིས་ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་ལ་མ་འདོད་པ་བདེ་བ་ལ་འདོད་པའི་ཁྱད་ཆོས་ཞུ་ནས་མི་འདུག་ཨ་ནི་རང་བཞིན་ཞུ་ནས་མི་འདུག common denominator དེ་གཟིགས་བྱས་ཨ་ནི་སྡུག་བསྔལ་བདེན་པ་འདི་དང་པོའི་ནང་གི་དང་པོ་བྱས་བྱས་གསུངས་ཡོད་རེད། ཨ་ནི་ད་སྡུག་བསྔལ་གྱི་རྣམ་གྲངས་ཨ་ནི་གྲངས་ལས་འདས་པའི་ནང་ནས་ཨ་ནི་སངས་རྒྱས་ཀྱིས་གཙོ་བོ་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ། ཨ་ནི་འདི་ག་ས་ཨིན་ཇི་ནང་ suffering of suffering, suffering of change, suffering of existence གསུང་ཡག་འདུག་ལ། ཨ་ནི་རྒྱ་སྐད་ནང་ནས་苦苦、坏苦、形苦དེ་འདྲས་གསུང་གི། ཨ་ནི་ད་འདི་ག་རེ་ཞུ་རེད། སྡུག་བསྔལ་གྱི་སྡུག་བསྔལ་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་ད་འདི་ཡི་ད་སྡུག་བསྔལ་ནང་གི་རགས་པ་ཚ་ཤོས་དང་མངོན་གསལ་དོད་ཤོས། ཨ་ནི་སེམས་ཅན་དུད་འགྲོས་ད་ཚོར་ཡག་ཅིག་དང་། ཨ་ནི་ང་ཚོ་མི་ལ་ད་སྡུག་བསྔལ་གྱི་ཚོར་བ་རྣོ་ཤོས་སྤྲད་མཁན་གྱི་སྡུག་བསྔལ་འདི། ཨ་ནི་སྡུག་བསྔལ་འདིའི་གྲས་ཀ་ཨ་ནི་ངོ་བོ་ཉིད་ཀྱི་སྡུག་བསྔལ་བ་དེ་འདྲས། དཔེ་ཆ་བཞག་ན་ཨ་ནི་ཅིག་ག་རེ་ཞུ་རེད། ང་ཚོ་ད་མགོ་ན་བ། ལག་པ་ན་བ། ཕོ་བ་ན་བ་སོགས་ཨ་ནི་ཅིག་ལྟོགས་པ། སྐོམ་པ། འཁྱག་པ། ཚིག་པ། ཨ་ནི་ཅིག་ག་རེ་ཞུ་ད་མ་བདེ་བ་དེ་འདྲས་སྣ་ཚོགས། ཨ་ནི་ཅིག་རྒས་པ། ཨ་ནི་འཆི་བ། དེ་དག་ཨ་ནི་སེམས་སྒང་ནས་ཨ་ནི་ཅིག་སོ་སོའི་དགའ་བའི་མི་དང་ཨ་ནི་བྱ་བ་དང་བྲལ་བ། མི་དགའ་བ་དང་འཕྲད་པ། འདོད་པའི་དོན་བཙལ་ནས་མ་རྙེད་པ་དང་མ་འདོད་པ་ཐོག་ཏུ་བབས་པ་ལ་སོགས་པ། ཨ་ནི་སྡུག་བསྔལ་དེ་ཚོའི་གྲས་ཀ་ད་ངོ་བོ་ཁོ་རང་ནས་སྡུག་བསྔལ་ཡིན་པ་དེ་ཚོ་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་ཡིན་པ་ངོས་འཛིན་ཞུ་གི་ཡོད། ཨ་ནི་འགྱུར་བའི་སྡུག་བསྔལ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་གོང་གི་སྡུག་བསྔལ་གྱི་སྡུག་བསྔལ་དང་མ་འདྲ། ཨ་ནི་ངོ་བོ་རང་སྡུག་བསྔལ་མིན་པ་གང་ཡིན་ཅིག་ལ་འདུག་ཕར་བལྟས་བཞག་ན་བདེ་བ་ཡིན་པའི་བཟོ་ཅིག་ལ། ཨ་ནི་བྱས་ནས་ད་མི་རྟག་པའི་རྐྱེན་གྱིས་ག་ལེ་ག་ལེ་འགྱུར་བྱས་བྱས་ཨ་ནི་སྡུག་བསྔལ་ཆགས་ཡ། ད་དཔེ་ཆ་བཞག་ན་ཨ་ནི་ག་རེ་ཞུ་དགོས་རེད། ང་ཚོ་ཅིག་རྒྱལ་སྲས་ལེའུ་18་ར་ཅིག་མཆོད་ཡ་བྱུང་བ་ཡིན་ན། འདི་ང་ཚོས་ཇི་ལྟར་བདེ་བ་ཅིག་ལ་ངོས་འཛིན་གྱི་རེད་ལས། ད་ཞལ་ལག་དེ་འདྲས་མཆོད་ཡ་མང་དྲགས་པ་ཡིན་ནའི་རེད། ནམ་ཞག་རྒྱུན་དུ་མཆོད་པ་ཡིན་ནའི་རེད། ཨ་ནི་ཅིག་སྐུ་གཞི་འབྱོར་པོ་ཆགས་ཡ་ལ་དང་། ཨ་ནི་ཅིག་སྙུང་གཞི་བཞེས་ཡག་གི་དེ་འདྲས་ཀྱི་རྒྱུ་ཆེ་བ་རེད། ད་ཐེངས་ཀྱི་སྡུག་བསྔལ་གྱི་སྡུག་བསྔལ་ཟེར་དེ་ག་འདྲས་ད་ག་རེ་ཞུ་དགོས་རེད། མངོན་གསལ་དོད་ཤོས་དེ་ག་འདྲས་ཡོད་རེད་ཟེར་ན། དཔེ་ཆ་བཞག་ན་ད་BBC་གི་ག་རེ་ཅིག་ལེ་ཚན་ཞིག་འདུག་བ། ག་རེ་ཞུ་དགོས་རེད། ག་རེ་ཟེར་ན་དེ་ཐོ་རྒྱག་དགོས་རེད། འོ་སྲོག་ཆགས་ཀྱི་འཇིག་རྟེན་ཞུ་དགོས་རེད། 动物世界་ཟེར་དེ། འོ་འདིའི་ནང་གི་ད་སེམས་ཅན་དེ་ཚོ་ཕར་ཚུར་ཟ་ཡ་ད་ཅིག་བྱས་བྱས་རྦད་དེ་སྡུག་བསྔལ་ད་ཅིག་ལྟ་མ་ཐུབ་ཡ་ཅིག་བཟོས་ག་དེ་འདྲས་ཅིག་ཡོད་རེད་ལ། ཨ་ནི་ཅིག་དཔེ་ཆ་བཞག་ན་ཨ་ཧྥེ་རི་ཁ་གི་དེ་འདྲས་ག་རེ་སློང་མོ་རྒྱབ་ཡག་གི་བརྙན་ཐུང་དེ་འདྲས་གཟིགས་པ་ཡིན་ན། ད་ཕ་གི་མི་དེ་ཚོ་ཅིག་བཀྲེས་སྐོམ་གྱིས་རྦད་དེ་སྡུག་བསྔལ་མནར་བྱས་བྱས། ཨ་ནི་རྦད་དེ་ང་ཚོས་ད་ལྟ་མ་ནུས་ཡག་གི་དེ་འདྲས། ཨ་ནི་ཅིག་དངོས་གནས་ད་ག་རེ་ཞུ་དགོས་རེད། འདི་དམྱལ་བ་གསོན་པ་ཟེར་དེ་འདྲས་ད་དམར་དམར་རྗེན་རྗེན་གྱི་སྡུག་བསྔལ་དེ་འདྲས་གཟིགས་ཡ་ཡོད་རེད། ད་འགྱུར་བའི་སྡུག་བསྔལ་ཟེར་དེ་ད་དཔེ་ཆ་བཞག་ན་ད་ཅིག་ཧོ་ལི་ཝུཌ་དང་བོ་ལི་ཝུཌ་དེ་འདྲས་ཝོལ་སི་ཊི་རི་ཊི་དེ་འདྲས་ག་བཞུགས་མཁན་གྱི་ད་ག་རེ་ཞུ་དགོས་རེད། ཕྱག་ལས་གནང་མཁན་དེ་ཚོ་དངོས་གནས་བྱས་ན་ད་རྒྱུ་ནོར་དང་ཨ་ནི་ཅིག་མཚན་སྙན་གྲགས་དང་དེ་འདྲས་ལ་ཐོགས་པ་ཁོ་རང་ཡོད་མ་རེད་ལ། ཨ་ནི་ཅིག་སྐྱིད་པོ་རྒྱག་པོ་དེ་ཚད་ལས་བརྒལ་བ་གནང་གི་ཡོད་རེད། བྱས་ནས་ད་ག་ལེ་ག་ལེ་ཨ་ནི་ཡང་ཅིག་ད་ཕ་གི་ནང་ལ་ག་རེ་ཞུ་དགོས་རེད། སྡུག་བསྔལ་མང་ཤོས་ཡང་ཕ་གི་ནང་ཡིན་པའི་བཟོ་ཅིག་ཁྱིམ་ཚང་མ་འཆམ་པ་དང་ཨ་ནི་ཅིག་སྡུག་བསྔལ་གྱིས་གཉིད་མ་ཁུག་པ་ཡ། ཞལ་ལག་མཆོད་མ་ཐུབ་ཡ། ཨ་ནི་ཐ་ན་སོ་སོའི་རང་སྲོག་བཅད་ཡ་དེ་འདྲས་ཀྱི་སྡུག་བསྔལ། ད་དེ་ཚོའི་སྡུག་བསྔལ་དེ་ཚོ་ཨ་ནི་ཁོ་ཅིག་འགྱུར་ཡག་གི་དེ་འདྲས་ཀྱི་ངོ་བོ་ཅིག་ཡོད་ཙང་། ད་དེ་ཨ་ནི་འགྱུར་བའི་སྡུག་བསྔལ་ངོས་འཛིན་ཞུ་གི་ཡོད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་དེ་ག་རེ་རེད་ཞུས་པ་ཡིན་ན། ཨ་ནི་ཅིག་ང་ཚོ་ག་རེ་ཞུ་དགོས་རེད་ད། བདག་འཛིན་མ་རིག་པའི་རྐྱེན་གྱིས་ཨ་ནི་མ་ཚང་ད་བདག་ཡོད་བདག་མེད་ཟེར་དེ་ཨ་ནི་ཅིག་ཆོས་ལུགས་མ་འདྲ་དང་གྲུབ་མཐའ་མ་འདྲ་གི་གསུང་ཚུལ་སྣ་ཚོགས་ཡོད་རེད་ལས། ད་བྱས་ནས་ང་ཚོ་མི་ཕལ་པ་ཅིག་གི་ངོས་ནས་ཨ་ནི་བདག་དེ་ལིང་ལིང་ཅིག་སྣང་བ་ལིང་ལིང་ཅིག་ཡོད་པ་དང་རང་ཚུགས་འཕེར་བ། ཨ་ནི་གཞན་ལ་ཅིག་བརྟེན་མ་དགོས་པ། ཆ་ཤས་གཞན་དག་ལ་ལྟོས་མ་དགོས་པ། རང་ངོས་ལས་གྲུབ་པ། རང་བཞིན་གྱིས་གྲུབ་པ། དེ་འདྲས་ཀྱི་བདག་ཅིག་ལ་ངོས་འཛིན་དགོས་པ་རེད། ད་གྲུབ་མཐའི་ནང་ནས་མཆོག་ཏུ་གྱུར་པའི་གྲུབ་མཐའ་དབུ་མ་ཐལ་འགྱུར་བས་ཨ་ནི་བདག་ཟེར་དེ་ཨ་ནི་ཅིག་བཏགས་ཡོད་མིང་རྐྱང་ཙམ་ཡིན་ཟེར་དེ་འདྲས་གསུང་གི་ཡོད་རེད་ལས། བྱས་ནས་ད་ང་ཚོས་བློ་དེ་འདྲས་ཤར་མ་ཐུབ་པའི་རྐྱེན་གྱིས་ཨ་ནི་ད་ང་ཟེར་དེ་དོན་དག་ལ་ཨ་ནི་ཅིག་ལས་ཉོན་མང་པོ་ཅིག་བསགས་བྱས་བྱས་ཨ་ནི་འཁོར་བ་དེའི་ནང་ལ་གཞན་དབང་གིས་ཡང་ནས་ཡང་དུ་སྐྱེ་ཡག་དང་། ཨ་ནི་ཟག་བཅས་ཉེར་ལེན་གྱི་ཕུང་པོ་འདི་འདྲས་ཅིག་བླངས་བྱས་བྱས་ཨ་ནི་ད་ཁོ་རང་ཨ་ནི་ཅིག་སྡུག་བསྔལ་དང་ཉོན་མོངས་སྐྱེ་སའི་ཨ་ནི་གཏན་འཇགས་ཀྱི་གཞི་རྟེན་ཅིག་ཆགས། ཨ་ནི་ད་ཅིག་ཟག་བཅས་ཉེར་ལེན་ཕུང་པོ་དེ་ད་ང་ཟེར་དེ་ཨ་ནི་ཅིག་ཞེན་ཆགས་རེ་ཞེ་པོ་ཅིག་བྱས་བྱས་ད་གའི་དོན་དག་ལ་ཨ་ནི་ཅིག་རྦད་དེ་དཀའ་ལས་ཞེ་པོ་ཅིག་བརྒྱབ། འདི་ཉིན་མཚན་ཀུན་ཏུ་ཨ་ནི་ག་རེ་ཞུ་དགོས་རེད། དཀའ་སྡུག་དེ་འདྲ་མང་པོ་བྱས། ཨ་ནི་ཐ་ན་ད་ད་ག་རང་གི་བྲན་གཡོག་ཁོ་རང་ཆགས་བྱས་བྱས་ཨ་ནི་འཁོར་བ་གི་འདམ་རྙོག་འདི་ནང་ལ་ཡང་ནས་ཡང་དུ་སྐྱེ་ཡག་གི་དེ་འདྲ་ཅིག་བྱེད་དགོས་རེད། ཨ་ནི་འདི་ག་རེ་ཞུ་དགོས་རེད། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདི་ཅིག་མངོན་གསལ་དོད་པོ་མིན་པ་ཡིན་ནའི་བྱས་ནས་ད་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ། ཨ་ནི་སྡུག་བསྔལ་གཞན་དག་ཀུན་གྱི་ཨ་ནི་སྐྱེ་སའི་དེ་འདྲའི་ཡུལ་ཅིག་ཆགས་ཡོད་རེད། དེ་མ་ཟད་ཨ་ནི་ཕྱིའི་སྣོད་ཀྱི་འཇིག་རྟེན་དང་ནང་བཅུད་ཀྱི་སེམས་ཅན་ཐམས་ཅད་ལ་ཁྱབ་ཡག་གི་སྡུག་བསྔལ་ཅིག་ཨ་ནི་ད་སྟོན་པ་བཅོམ་ལྡན་འདས་ཀྱིས་དེ་དུས་སྡུག་བསྔལ་གྱི་བདེན་པ་གསུང་དུས་ཨ་ནི་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་གཙོ་བོ་གནང་བྱས་གསུངས་ཡིན་པ་ངོས་འཛིན་ཞུ་གི་ཡོད། ཨ་ནི་ད་དེ་འདྲས་དེ་བྱས་བྱས་ད་ འདི་ག་རེ་ཞུ་རེད། བདག་ཅག་སྟོན་པ་བཅོམ་ལྡན་འདས་ཀྱིས་གལ་ཆེན་པོ་ཅིག་གསུང་ཡ་འདི་ཨ་ནི་ཅིག་སྡུག་བསྔལ་ཤེས་པ་བྱ་ཟེར་འདི། ཨ་ནི་སྡུག་བསྔལ་ཤེས་པ་ཡིན་ན་ཨ་ནི་ང་ཚོ་མིའི་ག་རེ་ཞུ་རེད། ཅིག་སྤོབས་པ་དེ་ཚོ་མར་ཆག་ཨ་ནི་ཅིག་སེམས་ཅན་གཞན་ལ་སྙིང་རྗེ་སྐྱེ་ཡ་དང་། ཨ་ནི་འདི་ག་རེ་ཞུ་རེད། འཁོར་བ་ལ་སྐྱོ་ཤས་ག་ས་སྐྱོ་ཤས། ཨ་ནི་ངེས་འབྱུང་སྐྱེ་ཡ་དང་། ཨ་ནི་ཅིག་དམ་པའི་ཆོས་དྲན་ཡ། ཨ་ནི་འདི་ཐར་པ་ཐོབ་པའི་དོན་ལ་ཨ་ནི་ངེས་ཡ་གི་བློ་ཤུགས་དྲག་ཅན་སྐྱེ་ཡ་གི་དེ་འདྲས་ཀྱི་ཨ་ནི་དགེ་མཚན་དུ་མ་གསུངས་ནས་བྱེད་ཀྱི་ཡོད་རེད། ཨ་ནི་ད་མདོར་བསྡུས་ན་ཨ་ནི་བདག་ཅག་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་སྡུག་བསྔལ་གྱི་ཁྱད་ཆོས་བཞི་ལ་གཟིགས་བྱས། ཨ་ནི་འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། ཨ་ནི་མྱ་ངན་ལས་འདས་པ་ཞི་བ། ཨ་ནི་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཟིན་པའི་ཆོས་སྡོམ་དུ་སྐྱོན་གནང་ཡོད་པ་ངོས་འཛིན་ཞུ་གི་ཡོད། ད་དེ་ནོར་བ་འཁྲུལ་མང་པོ་ཡོད་རེད། ཨ་ནི་རྣམ་པ་ལྷན་རྒྱས་དེ་ག་ནོར་འཁྲུལ་ཡོད་པ་མཁྱེན་མཁྱེན། ད་འོ་མ་འགྲོ་བ་ལ་དངོས་གནས་དྲང་གནས་ད་སྐད་རིགས་མ་འདྲ་བ་གསུམ་གྱི་ཐོག་ལ་ཡང་དངོས་གནས་བདེན་པ་ཞིག་དེ། ད་འགྲེལ་བཤད་དངོས་གནས་ད་དེ་ལས་ལྷག་སྐྱོན་ཡང་མེད་ངེས་གོ་བདེ་པོ་ཅིག་ནམ་རྒྱུན་ང་ཚོ་མང་ཆེ་ཞིག་གིས་ད་དཔེར་ན་སོ་སོ་གི་ཅིག་སྡུག་བསྔལ་ཟེར་དེ་ཅིག་མངོན་སུམ་དོད་པོ་གི་ཅིག་དེ་འདྲ་མེད་པ་ན་སྡུག་བསྔལ་མེད་བསམ་བསྡད་པ་ཅིག་ཨ་ནི་དེ་འདྲ་བྱས་ན་ད་ང་ཚོ་ཅིག་སོ་སོ་སྣང་བ་འདྲ་པོ་དྭངས་བྱས་འགྲོ་བསྡད་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་སྡུག་བསྔལ་དེ་ངོས་འཛིན་བྱེད་ཀྱི་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ད་ལྟ་ང་ཚོ་ད་ཕྱི་རྒྱལ་སྐད་ལ་ཧོ་ལི་ཝུཌ་ཟེར་ར་གང་ཅི་ད་ལྟད་མོ་འཁྲབ་སྟོན་བྱེད་མཁན་དེ་ཚོ་དངོས་གནས་ང་ཕར་བལྟས་པ་ན་ད་ཁོང་ཚོ་ལ་དངོས་གནས་ད་བདེ་བ་བསམ་གྱིས་མི་ཁྱབ་པ་མི་ཡོད་ང་ཚོ་དྲན་གྱི་ཡོད་རེད་བ། ཡིན་པ་ན་ད་ཁོང་ཚོ་དྲང་པོ་ཞུ་བ་ཡིན་ན་ད་ཁྱི་དང་ཞི་མི་དང་མཉམ་དུ་བསྡད་དེ་རེད། ཁ་སང་ང་ཚོ་ང་དེ་ཁྱེད་རང་བཀའ་མོལ་དུ་སོང་བ་དེ་དྲན་སོང་། ད་ལྟ་ལེ་རི་ག་ག་གི་ད་ཁྱི་ཆུང་ཆུང་གཉིས་འདུག་བ། ཁྱི་ཆུང་ཆུང་གཉིས་དེ་ཨ་ནི་རྐུ་མ་གིས་འཕྲོག་བྱས། ད་དེ་ཁྱི་དེ་ཚུར་ཁྱེར་ཡིན་ར་ན་ཨ་ནི་ཌོ་ལར་500000་སྤྲད་ཀྱི་ཡིན་ཟེར། ད་དེ་འདྲའི་དེ་འདྲའི་ད་ཆེན་པོ་སོང་ད་ཤེས་ཙང་ད་ཞེ་དྲག་ད་ཡག་པོ་རེད། དངོས་གནས་སེམས་ཅན་ལ་དེ་འདྲའི་གི་ཅིག་ད་གུས་ཞབས་ཞུ་དགོས་ན་མི་འདུག་དེ་འདྲའི་གི་གནད་འགག་ཚུད་པ་ད་ཕྱོགས་གཉིས་ནས་ད་རོགས་པ་ཞིག་ལབ་པ་རེད་ག་ཅི། དེ་ཙང་ཨ་ནི་ཁྱེད་རང་དངོས་གནས་དྲང་གནས་ཅིག་བདེ་བ་ཟེར་དེ་དང་སྡུག་བསྔལ་ཟེར་དེ་སོ་སོའི་སེམས་ཀྱི་ཐོག་ནས་བསམ་བློ་བཏང་མ་ཐུབ་ན་ཨ་ནི་དེ་ག་དུས་ཡིན་ན་ཡ། སྡུག་བསྔལ་གྱི་རང་བཞིན་གནས་བསྡད་ཡོད་ས་དེ་དངོས་གནས་དཔེ་མི་སྲིད་པའི་གོ་བདེ་བོ་ཡག་པོ་གསུངས་གནང་སོང་། ཐུགས་རྗེ་ཆེ། ད་ལྟ་གསན་གཟིགས་གནང་མཁན་ཨ་ནི་མི་མང་པོ་ཞིག་སླེབས་བསྡད་ཤག་ད་ལྟ་ཡང་ཁྱེད་རང་ཚོ་འགྲེལ་བཤད་ཟེར་གི་རྣམ་པ་གསལ་བཤད་བྱས་ལ། ད་ང་ཚོའི་འདི་དེ་རིང་ད་ཐེངས་མ་གཉིས་པ་ཆགས་ཡོད་རེད། ཁོ་རང་རྣམ་པ་ཚོ་ཅིག་ནམ་རྒྱུན་ཨ་ནི་ཅིག་ད་ཅིག་མཚན་ཉིད་ཀྱི་གཞུང་ལ་ཡང་སློབ་སྦྱོང་ཤུགས་ཆེན་པོ་གནང་ཅིག་དེ་འདྲའི་བྱས་མྱོང་དེ་རེད་མ་རེད། ནམ་རྒྱུན་ད་མི་སྐྱ་ཕོ་མོ་གི་འཚོ་བ་རང་སྐྱེལ་བསྡད་མཁན་དེ་རེད་རྐྱང་རྐྱང་རེད། ཡིན་པ་ན་ད་ད་ལྟའི་སྐབས་ལ་ཅིག་ཨ་ནི་ཅིག་ད་བརྡ་འཕྲིན་གྱི་དུས་ཚོད་དེ་བྱས་ནས་ཅིག་ད་དྲ་རྒྱ་དང་ཨ་ནི་ཅིག་སྐད་འཕྲིན་དང་དེ་འདྲའི་ནང་ཆོས་མང་པོ་ཉན་ཅིག་ད་སོ་སོ་གང་སློབ་སྦྱོང་བྱས་བཞག་པ་དེ། ད་ནམ་རྒྱུན་སྐྱབས་མགོན་རིན་པོ་ཆེ་གིས་ང་ཚོ་མི་སྐྱ་ཕོ་མོ་ཚོ་ཡ་ཅིག་ནང་ཆོས་ལ་དོ་སྣང་བྱེད་དགོས་ཀྱི་འདུག་དེ་ལ་བགྲོ་གླེང་བྱེད་དགོས་ཀྱི་འདུག་ཆ་ཤས་ལེན་དགོས་ཀྱི་འདུག་ནང་པའི་བསྟན་པ་དེ་ཡུན་རིང་པོ་གནས་དགོས་ཀྱི་འདུག་ན་ཨ་ནི་ཅིག་མི་སྐྱ་ཕོ་མོ་གི་ཅིག་མི་ཚང་མི་སྐྱེ་དམན་ནང་ནས་ཅིག་རྒྱབ་སྐྱོར་དགོས་ཀྱི་འདུག་གསུངས་པ་དེ་གནད་འགག་ཤུགས་ཆགས་ཀྱི་འདུག་བ། དེ་ཁོ་རང་རྣམ་པ་ཚོའི་ངོས་ནས་དྲང་ནས་ཅིག་སེམས་ཤུགས་དང་ལྷག་བསམ་དེ་འདྲ་བྱས་ནས་ཅིག་འདི་མདུན་ལ་ཚུར་ཐོན་པ་རེད། ཐོན་ནས་གསུངས་པ་དེ་དངོས་གནས་དཔེ་མི་སྲིད་ང་རང་སྒེར་གྱི་ངོས་ནས་དཔེ་མི་སྲིད་དགའ་བོ་ཡིན། ཨ་ནི་ཁོ་རང་ནི་ནི་དེ་ང་ཁས་ལེན་བྱས་པ་དེ་ཡང་ཅིག་ད་ལྷག་བསམ་རང་གི་ག་རེ་ཞུ་ན་ཅིག་སོ་སོ་གང་ཤེས་པ་དེ་མ་ཅིག་ཞུས་བཞག་པ་ཡིན་ན་མི་ཚང་མ་ད་དེ་ངས་ཤེས་ཀྱི་ཡོད། ཨ་ལས་དེ་བོ་རེད་འདུག་ཡ། ད་ང་ཁ་སང་དེ་འདྲ་ཞིག་བྱུང་སོང་། མི་གཅིག་གིས་ཡ་ད་ང་སློབ་སྦྱོང་བྱེད་དགོས་འདུག་ག་རེ་བྱེད་དགོས་རེད་ཟེར། ཨ་ནི་སློབ་སྦྱོང་བྱེད་ན་ད་ཁྱེད་རང་མི་སྒེར་གཅིག་གི་ཡག་པོ་ཧ་གོ་བ་དེ་དེ་ངས་ཧ་གོ་གི་ཡོད་ཡ་ཟེར། བྱས་ཙང་མཚམས་མཚམས་ང་ཚོ་སོ་སོ་ཧ་གོ་བ་དེ་དེ་ནང་ཆོས་ཀྱི་ཅིག་སློབ་སྦྱོང་ཞིག་ཡིན་དང་མིན་ཧ་མ་གོ་བ་དེ་འདྲ་མང་པོ་སླེབས་ཀྱི་འདུག་བ། བྱས་ཙང་ནམ་རྒྱུན་བདེན་བཞིའི་སྐོར་ལ་ཡ་ཟེར་དང་ཅིག་འཆི་བ་མི་རྟག་པ་དང་ལས་འབྲས་སྐོར་ལ་ཅིག་ཏོག་ཙམ་ཧ་གོ་ངེས་ན་ད་ངས་ཧ་གོ་ཡོད་ན་མེད་ན་ངས་ཏག་ཏག་ཡོད་ན་མེད་ན་བསམ་དེ་གི་དེ་འདྲ་མང་པོ་རེད། དེ་ཁོ་ནམ་རྒྱུན་ང་ཚོ་བགྲོ་གླེང་བྱས་དེ་ངས་དེ་ཅིག་ད་ཅིག་བླ་མ་དགེ་འདུན་པ་དང་དེ་འདྲ་རྐྱང་རྐྱང་ད་ད་དུང་ང་ཚོ་ཅིག་དེའི་གི་ཅིག་རྣམ་པ་མི་འདྲ་བའི་ཐོག་ནས་ད་མི་སྐྱ་ཕོ་མོ་དེ་ཡང་དམིགས་བསལ་གྱི་སློབ་སྦྱོང་ཆོས་ལ་སློབ་སྦྱོང་ཅིག་འཛིན་གྲྭ་དང་སློབ་གྲྭ་ཅིག་ནས་བྱས་མ་མྱོང་བ་དེ་འདྲ་རྐྱང་རྐྱང་ཁོ་རང་ཚོ་བྱས་ཏེ་ད་གཙོ་བོ་ང་ཚོ་མི་མང་ཚང་མས་གི་ཅིག་སོ་སོའི་འགན་རེ་འཁུར་བ་ཡིན་ན་ཨ་ནི་ཅིག་བྱེད་ཡ་ཡོད་རེད་ཟེར་དེ་འདྲའི་ཚོར་འདྲ་བོ་རེད། དེ་ཙང་ཡང་ཁོ་རང་རྣམ་པ་ཚོ་ཅིག་ད་ཆུ་ཚོད་བེད་སྤྱད་བཏང་བའི་སྐབས་ལ་ཡང་མཚན་ཉིད་རིག་པའི་གཞུང་ནས་མར་གསུངས་པ་ནང་བཞིན་ཏག་ཏག་བེད་བཏང་ཐུབ་ཀྱི་མ་རེད། ག་རེ་ཟེར་ན་ཁོ་སྦྱངས་མ་མྱོང་བ་ཙང་ཡང་དེ་འདྲའི་སྐོར་ལ་གསན་གཟིགས་གནང་མཁན་རྣམ་པ་ཚོ་ཨ་ནི་ཐུགས་བཞེས་གནང་རོགས་གནང་ཞུ་བ་བྱེད་ཅེས། ད་དེའི་ཞོར་ལ་ཡ་ད་ངས་མང་པོ་ཞུ་ཞུ་སོང་། ད་དེ་རིང་སྐད་ཆ་བཤད་མཁན་ནི་ང་མེད་དེ་ལས་ཀྱི་མ་ཟེར་ད། ཨ་ནི་ད་སྡུག་བསྔལ་ཟེར་དེ་སྡུག་བསྔལ་ཤེས་དགོས་རེད། སྡུག་བསྔལ་ཧ་གོ་དགོས་རེད། སྡུག་བསྔལ་ངོ་འཕྲོད་དགོས་རེད་ཟེར་བ། སྡུག་བསྔལ་ཤེས་པ་བྱ་ཟེར། ད་དེ་འདྲའི་སྡུག་བསྔལ་དེ་ཤེས་པ་བྱས་ན་འོ་ན་ག་འདྲ་ཞིག་ཤེས་དགོས་རེད་ཟེར་ན་ག་བ་ནས་ཡོང་བ་རེད། འོ་ན་དེ་ཅིག་རྒྱུ་མེད་རྐྱེན་མེད་དེ་ནས་བྱུང་བ་རེད། གཅིག་གིས་བཟོས་བཞག་ད་རེད་པས། དེ་འདྲའི་བྱུང་བ་དེ་ང་ཚོ་ད་ཀུན་འབྱུང་སྤང་བར་བྱ་ཟེར་ད་ང་ཚོ་གནད་འགག་ཆེན་པོ་གསུང་དགོས་རེད། ད་དེའི་སྐོར་ལ་ཡ་ཨ་ནི་ཆོས་གྲོགས་བསྟན་འཛིན་དགེ་ལེགས་ལགས་ཀྱིས་ ཨ་ནི་ཀུན་འབྱུང་ཟེར་དེ་ག་འདྲ་ཅིག་ངོས་འཛིན་བྱེད་དགོས་ཡོད་མེད། ག་འདྲ་ཅིག་ལ་ཡ་ཀུན་འབྱུང་ཟེར་དེ་ལབ་དགོས་རེད། དེ་འདྲའི་སྐོར་ལ་ཡ་ཨ་ནི་འགྲེལ་བཤད་གནང་རོགས་གནང་། ལགས་སོ། དགེ་བཤེས་ལགས་བཀའ་དྲིན་ཆེ། རྣམ་པ་ལྷན་རྒྱས་ལ་ཡང་ང་ཚོ་ཆོ་འཕྲུལ་དུས་ཆེན་ལ་ཡ་འཚམས་འདྲི་ཡོད་དོ། དགེ་བཤེས་ལགས་དེ་ནས་མ་གོ་སྐབས་དེ་འདྲ་གནང་བྱས་བྱས་ད་དེ་ཡ་དེ་རིང་དེ་ཆོ་འཕྲུལ་དུས་ཆེན་ལ་ཡ་བདེན་པ་བཞིའི་སྐོར་ལ་ཡ་བགྲོ་གླེང་གནང་ཡ་གོ་སྐབས་གནང་དུས་ཙམ་པ་ཞེ་པོ་ཅིག་སྐལ་པ་བཟང་པོ་ཡིན་བསམ་བྱུང་། དེ་ཡིན་དུས་ཙམ་པ་ད་དེ་དགེ་བཤེས་ལགས་གོ་སྐབས་དེ་འདྲ་གནང་བ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་གོང་ཡ་ང་ཚོ་དེ་ཆོས་གྲོགས་ཅོག་རོ་ལགས་དང་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་རྣམ་ཐར་དང་མ་དྲངས་ནས་བདེན་བཞི་གི་ཅིག་ཐོག་མའི་བྱུང་རིམ། ཆོས་གྲོགས་བསྟན་འཛིན་ལགས་གསུང་དེ་ཆུང་ཆུང་འདུག་ལགས་སེ། འདི་གང་ཡ་ད་ལྟ་ཆོས་གྲོགས་ཨོ་མ་ལགས་འདི་གསུངས་འདུག་ང་ཚོ་ཅིག་བདེན་པ་བཞི་ནང་ནས་དང་པོ་དེ་ཡ་ནི་སྡུག་བསྔལ་བདེན་པ་ཟེར་ཡ་དེ་ག་འདྲས་རེད། སྡུག་བསྔལ་བདེན་པ་དེ་ངོ་མ་དེ་ཅིག་རྣམ་གྲངས་ཧ་ལས་པ་གསུངས་སོང་། ད་དགེ་བཤེས་ལགས་བཀའ་གནང་ནང་དུ་ངས་དེ་ཀུན་འབྱུང་བདེན་པ་མི་འདུག་ཀུན་འབྱུང་ཨ་ནི་དེ་རེད་ཟེར། ད་ང་རང་ཚོ་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ཐུན་མོང་མ་ཡིན་པ་དེ་བདེན་བཞི་དེ་ག་རེ་འདུག་ཟེར་ན་ཁོ་བདེན་པ་བཞི་ནང་ལ་ཡ་གཞུང་ཆ་ཚང་གཅིག་གི་གཞི་ལམ་འབྲས་བུ་དེ་ག་ཚང་བསྡད་ནས་ཟེར་འདུག་དེ་ཡིན་དུས་ཙམ་པ་ཅིག་གི་སྡུག་བསྔལ་བདེན་པ་ཤེས་པའི་སྒང་ལ་ད་སྡུག་བསྔལ་དེ་ག་འདྲས་བྱུང་བ་རེད་ཟེར་བ་ད་དེ་ནང་ལ་བསམ་བློ་སངས་རྒྱས་བཅོམ་ལྡན་འདས་ཀྱིས་ད་དགོངས་པ་ཞེ་པོ་ཅིག་བཞེས་འདུག་དེ་འདྲའི་ག་ཚོད་རེད། ང་རང་ཚོ་ཡིན་ན་དགོངས་པ་གཏིང་ཟབ་པོ་རྒྱ་ཆེན་པོ་བཞེས་བྱས་ད་སྡུག་བསྔལ་དེ་ག་ནས་བྱུང་བ་རེད་ཟེར་བ་དེ་སྡུག་བསྔལ་དེ་ནི་ཅིག་འཇིག་རྟེན་བཀོད་པ་པོ་གིས་ཨ་ནི་བསྐྲུན་བཞག་རྒྱུ་རེད་མི་འདུག་སྡུག་བསྔལ་དེ་ནི་དང་པོ་ནས་ཡོད་ཡོད་བྱས་བྱས་རྟག་པ་དེ་འདྲས་རེད་མི་འདུག་དེ་སྡུག་བསྔལ་དེ་གཞན་གྱིས་ཅིག་རང་ལ་སྤྲད་བཞག་རྒྱུ་དང་གཞན་གྱིས་ཅིག་ཕར་ཚུར་དེ་སྤོ་ཡ་ཡོད་དེ་འདྲས་རེད་མི་འདུག་སྡུག་བསྔལ་དེ་ག་རེ་ཟེར་ན་ང་རང་ཚོ་གི་ལས་ལ་ཐུག་བཞག་ནི་ལས་བསགས་པ་ལ་བརྟེན་ནས་ཨ་ནི་ལས་བཟང་ངན་གྱི་ད་བདེ་སྡུག་གཉིས་ཡོང་གི་འདུག་དེ་ཚོ་ཙམ་པ་དང་པོ་དེ་ཅིག་སྡུག་བསྔལ་དེ་ཅིག་ཁུངས་དེ་ཕར་ལས་ལ་རྩད་གཅོད་བྱས་ན་དེ་འདི་ཡིན་དུས་ཙམ་པ་ཨ་ནི་ང་རང་ཚོ་ནམ་རྒྱུན་ནས་ལས་རྒྱུ་འབྲས་གསུང་གི་རེད་བ། ཨ་ནི་ཅིག་ལས་དེ་ལ་བརྟེན་ནས་འབྲས་བུ་དེ་དེ་ཡོང་ཟེར་མཁན་དེ་ཅིག་འཇིག་རྟེན་ཕལ་པའི་མིའི་མདུན་ལ་དེ་དཔེ་ད་ང་རང་ཚོ་ཅིག་ཧ་གོ་ཡ་ཅིག་འདུག་དེ་རིང་ཁ་སང་གི་སྤྱི་ཚོགས་ནང་ལ་ཡ་ཅིག་གི་ལས་རྒྱུ་འབྲས་སྒང་ལ་བསམ་བློ་གཏིང་ཟབ་པོ་མ་བཏང་མིན་ན་ང་རང་ཚོ་ཅིག་གི་ཁ་ལག་ཟས་ཅིག་གི་གཟུགས་པོ་ལ་གནོད་མཁན་ཟས་རང་བཞིན་གྱི་ཁོ་གཟུགས་པོ་ལ་ན་ཚ་ཡོང་ཡ་འདུག་ད་ང་རང་ཚོ་ཁོ་ལས་དེ་བརྟེན་འབྲས་བུ་དེ་ཚང་མ་ལས་རྒྱུ་འབྲས་ཀྱི་རྣམ་གཞག་དེ་ཚན་རིག་པས་ཁས་ལེན་འདུག་འདི་ནས་མེད་ག་ནས་འདི་ལས་གཏིང་ཟབ་རུ་ཕེབས་ནས་ཚེ་འདི་ལ་མ་ཚད་ཚེ་སྔོན་མ་གི་ལས་དང་ཚེ་འདི་གི་ལས་གཉིས་འབྲེལ་བ་གནང་བྱས་བྱས་ཨ་ནི་གཏིང་ཟབ་པོ་ཞིག་གསུངས་འདུག་ད་འདི་ཁྱེད་རང་སྡུག་བསྔལ་དེ་ལས་ནས་བྱུང་རེད། ད་བྱས་ན་ལས་དེ་ག་འདྲས་བྱུང་རེད་ཟེར་ན་ལས་དེ་ཉོན་མོངས་ཀྱི་ད་དབང་སྒྱུར་བྱེད་པ་ཅིག་ཡོང་གི་འདུག་ཉོན་མོངས་དེ་འདོད་ཆགས་ཞེ་སྡང་གཏི་མུག་དེ་གསུངས། དེ་གསུངས་དུས་ཙམ་པ་ང་རང་ཚོ་ལས་དེ་ལ་སོ་སོས་རང་དབང་ཆེན་ནམ་རྒྱུན་ང་རང་ཚོ་འདི་འབྱོར་བ་སེམས་ན་ད་ཁོས་ནོར་འཁྲུལ་ཞེ་པོ་ཅིག་ཤོར་སོང་། མི་དེ་ཧ་ལམ་ཅིག་གི་དངོས་གནས་ཅིག་བསམ་བཞིན་དུ་བྱས་པ་ནང་ལྟར་བྱས་ནས་བསམ་ད་ཅིག་ང་ཚོ་ཁོང་ཁྲོ་ཟ་དགོས་པ། ཅིག་ང་རང་ཚོ་སོ་སོ་བཟའ་ཚང་ཡིན་ནི་དེ་འདྲས་ཅིག་གི་སོ་སོ་ལ་ཅིག་མ་འདོད་པའི་བྱ་བ་ཅིག་སུ་དེ་རྐང་བཙུགས་ནས་བྱས་པ་ང་བསམ་ནག་བྱས་སོང་། མི་དེ་རྦད་དེ་ང་ལ་རྦད་དེ་ཁོ་བསམ་རྒྱུ་དྲན་རྒྱུ་ཅིག་ཁྲིམས་ཁང་ནང་ལ་རྦད་དེ་རིགས་ཀྱི་དེ་བྱས་ན་ང་ཚོ་སྡུག་པོ་དེ་ཡོད་དང་ཁྲིམས་ཁང་ནང་ཕྱིན་ནས་ད་ཁོ་རྐང་བཙུགས་ནས་ད་མི་དེ་ལ་ཡ་གནོད་པ་བྱས་སོང་། ང་སྐྱིན་ཚབ་སྤྲད་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་མ་རེད། ང་རང་ཚོ་ལས་དེ་འདྲའི་བསགས་ཏེ་ང་རང་ཚོ་རང་དབང་ཡོད་མ་རེད། ག་རེ་ཟེར་ན་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ང་ཚོ་ཁ་ལོ་བསྒྱུར་བསྡད་ཡོད་རེད་གསུངས་དུས་ཙམ་པ་ད་དེ་ཞེ་པོ་ཅིག་གཏིང་ཟབ་པོ་རེད་འདུག་ཁོ་རེད་པ། ང་རང་ཚོ་ཅིག་ཁོང་ཁྲོའི་དབང་ལས་དེ་འདྲ་ལས་དེ་འདྲ་བསགས་པ་རེད། དེ་བྱས་ད་འདིའི་དེ་རིང་ཁ་སང་ག་རེ་ཟེར་ན་ལས་དེ་ཉོན་མོངས་ནས་འགྲུབ་ཡག་དེ་ག་རེ་ཟེར་ན་ངས་དེ་ནམ་རྒྱུན་ན་དུ་བ་ལས་ཨ་རིའི་ནང་གི་གནས་ཚུལ་འདྲ་དོ་སྣང་བྱེད་ཀྱི་ཡོད། ག་རེ་ཟེར་ན་འདི་བྱས་ན་ང་རང་ཚོ་འདི་ན་ཨ་རིའི་ནང་ལ་བཞུགས་མཁན་གཞོན་སྐྱེས་ཚོ་གི་གསན་དུས་ཙམ་པ་དེ་ང་ཚོ་འབྲེལ་ཐོགས་ཡོང་འདུག་བ། དཔེར་ན། ཨ་རིའི་ནང་ལ་སེམས་སྐྱོ་ཤོས་ག་རེ་ཡོད་རེད་ཟེར་ན་འཛམ་གླིང་ནང་ལ་ཡ་ད་ང་ཚོ་བྱིས་པའི་བཙོན་ཁང་ཆེ་ཤོས་དེ་ཨ་རིའི་ནང་བརྒྱབ་བཞག་རེད། ཁ་སང་ཁེ་ཉིན་རང་ཚོ་ད་ག་དྲ་རྒྱའི་སྒང་བསྟན་དུས་ཙམ་པ་ང་རང་ཚོ་ད་བྱིས་པ་ཟེར་བ་ལོ་13་ནས་18་བར་དུ་ལ་ཕྲུ་གུ་148,000་ད་ནི་བཙོན་ཁང་ནང་ལ་འདུག་ག་ཁ་སང་ཉིན་མོ་དེ་ཡ་ད་དེ་ཞེ་པོ་ཅིག་རེད་པ་དྲང་པོ། ད་དེ་གའི་གི་མ་འདུག་ཅེས་བལྟས་ཡིན་དུས་ཙམ་པ་མང་པོ་ཅིག་སྙིང་རྗེ་ད་ང་རང་ཚོ་དེང་གི་ཟེར་ཡ་ཅིག་ཉོན་མོངས་དང་འབྲེལ་བ་འདུག་དེ་ན་ཕྲུ་གུ་མང་པོ་ཅིག་དེ་འདྲས་འདུག་ཨ་ཡ་སེམས་ཕངས་པོ་ཅིག་ལ་ནམ་རྒྱུན་སྤྱོད་པ་ཡག་པོ། དཔེ་ཁྱིམ་ཚང་ལ་ཕ་མ་ལ་རོགས་པ་བྱེད་མཁན། སྐྱོ་པོ་ལ་དངུལ་སྟེར་མཁན། དུ་བ་ལས་ཅིག་གཡག་གི་དུ་བ་ལས་འདི་ཆུ་ངམ་དེ་འདྲ་བཙོང་དངུལ་བསགས་བྱས་བྱས་རྒན་གོག་དང་ཐབས་སྐྱོ་པོ་དེ་ཚོ་ལ་སྐྱེལ་ག་འགྲོ་མཁན་ཕྲུ་གུ་དེ་འདྲས་སྤྱོད་པ་ཡག་པོ་དེ་འདྲ་ཁ་ཤས་ཤིག་འདུག་བདུན་བརྒྱད་ཅིག་ངས་སྒྲུང་མཐོང་སོང་། ད་ནམ་རྒྱུན་ཡག་པོ་ཞེ་པོ་ཅིག་བྱས། དཔེ་བཤད་དགོས་ཡ་མེད། སློབ་སྦྱོང་ཡག་པོ་བྱས། ད་ཉོན་ལས་ང་རང་ཚོ་ཅིག་ད་འདོད་ཆགས་ཞེ་སྡང་སློབ་གྲྭ་དུ་བར་དུ་ཙམ་ལ་གཞན་གཅིག་ག་གནོད་སྐྱེལ། ལྷག་པར་དུ་ཅིག་གནོད་སྐྱེལ་དེ་འདོད་ཆགས་དང་འབྲེལ་བ་ཡོད་པ་ཞེ་སྡང་དང་འབྲེལ་བ་ཡོད་ན་ད་སོ་སོར་དགའ་རོགས་བུ་མོ་ཅིག་ཡོད་བྱས། ད་ཁོ་འདོད་ཆགས་བཟོ་བ་ད། བུ་མོ་ཅིག་ཞེ་པོ་ཅིག་དགའ་གི་ཡོད་ན་དེ་ལ་ཕྲུ་གུ་བུ་ཡང་དག་ཅིག་གིས་ཚེ་ཚད་བཏང་བ་ཡིན་ན་ད་ཁོ་འདོད་ཆགས་དེ་སྟེང་ཁོང་ཁྲོ་ཞེ་པོ་ཅིག་ཡོང་གི་འདུག་ཨ་ནི་དེ་འདྲ་ཅིག་བཟོས་པ་བྱས་ན་ད་རྦད་དེ་ཅིག་ཕ་ནང་ངོ་ལ་ཅིག་བརྒྱབ། བརྒྱབ་དུས་རྐང་བཙུགས་ནས་ད་འདི་བསད་མ་རེད་དེ་ལས་ཁོ་རྒྱག་སྙིང་ཤོར་བྱས་ཕ་ནང་ངོ་གྲོངས། ད་གྲོངས་དུས་ཙམ་པ་ཨ་ནི་བཙོན་ཁང་ནང་ཡར་བཅུག་དུས་ཙམ་པ་ད་རྦད་དེ་ལོ་25་30་དེ་འདྲ་བཙོན་ཁང་ནང་བཅུག་གི་འདུག་ཨ། སྙིང་རྗེ་ད་དེ། ནམ་རྒྱུན་སྤྱོད་པ་ཡག་པོ་ག་ཚོད་ཡོད་ནའི་ལས་ཅིག་ད་ད་རེས་གནས་ཚུལ་རྐྱེན་ཆུང་ཆུང་ཅིག་གིས་མི་ཚེ་ཁོ་རང་བཙོན་ཁང་ནང་བསྡད། བཙོན་ཁང་ནང་བསྡད་ཚར་ནས་མར་ཐོན་ཚར་སོང་ན་ད་འཚོ་བ་རྒྱུན་ནས་ཡག་པོ་ཡོང་གི་མི་འདུག་ཨ་རི་ལ་བཙོན་ཁང་ནང་ཅིག་ཕྱིན་ཚར་སོང་ན་ཁྱེད་རང་མི་ཚེ་མདུན་ལམ་ཤོར་ཚར་རེད། ཁྱེད་རང་བཙོན་ཁང་ནང་ལོགས་ལ་ཅིག་ང་རང་ཚོ་ཉེས་ཅན་པའི་ལོ་རྒྱུས་ཅིག་ཡོད་ཚར་སོང་ན་ད་ཁྱེད་རང་གི་མི་ཚེའི་ནང་ལོགས་ཀྱི་70%ཐམ་པ་གོ་སྐབས་ཤོར་ཚར་རེད། ལས་ཀ་མང་པོ་ཅིག་བྱེད་ཆོག་གི་མ་རེད། སློབ་གྲྭ་མང་པོ་ཅིག་ནས་ཁས་ལེན་བྱེད་ཀྱི་མ་རེད། ཨ་ནི་ལྷག་པར་དུ་ཅིག་ས་ཆ་ཁ་ཤས་ལ་བསྡད་ཆོག་མ་ཆོག་དེ་ཡོད་རེད། ཐོབ་ཐང་ཡོད་རེད། དེ་ཡིན་དུས་ད་དཔེ་སྡུག་བསྔལ་ཞེ་པོ་ཅིག་ཡོང་དུས་ད་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་དེ་ལ་ཉོན་མོངས་ཁོང་ཁྲོ་དེ་གི་རྐྱེན་བྱས་ནས་ད་ང་ཚོ་ལས་དེ་འདྲ་བསགས་པ། ད་དེ་སྡུག་བསྔལ་མང་པོ་ཅིག་འཕྲད། ད་དེའི་ཁོང་ཁྲོ་དེ་ག་ནས་ཡོང་གི་འདུག་གསུངས། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ཁོ་རྟག་པ་རེད་མི་འདུག་ཅིག་ང་རང་ཚོ་ཁོང་ཁྲོ་ཅིག་སྐྱེས་ཚར་ན་བཟོ་ཡ་མེད་པ། དེ་ག་རེ་ཟེར་ན་ང་རང་ཚོ་ཅིག་བསམ་བློ་བཏང་དང་མ་ཤེས་པ། རྨོངས་པ། མ་རིག་པ་དེ་འདྲས་ཅིག་ཡོང་གི་འདུག་མ་ཤེས་པ་དེ་ག་རེ་ཟེར་ན་ང་རང་ཚོ་དང་པོ་དེ་བདག་ཟེར་མཁན་ཅིག་ང་ང་ང་ཟེར་མཁན་དེ་རྟག་པ་དེ་རང་བཞིན་གྱིས་གྲུབ་པ་དེ་དཔེ་འགྱུར་བ་བཏང་མེད་པ་ཅིག་ལུས་པོ་དང་སེམས་ཆ་ཚང་ལ་དབང་སྒྱུར་མཁན་གྱི་བདག་ཅིག་ཡོད་བསམ། འདི་བསམ་བློ་སེམས་ནང་ལ་བསྐྲུན་ཚར་སོང་ན་ད་ཁོ་ཅིག་ལོག་ཤེས་རུ་གཏོང་བ་ཅིག་ང་རང་ཚོ། འདི་བསྐྲུན་ཚར་སོང་ན་འདི་ལ་ཡ་ཅིག་སེམས་ཆགས་དུས་ཙམ་པ་ཁོ་ལ་ཡ་དེ་ཕན་ཐོགས་མཁན་དེ་ཚོ་ལ་ཡ་ཆགས་སྡང་སྐྱེ། ཁོ་ལ་དེ་གནོད་སྐྱེལ་མཁན་དེ་ཚོ་དགྲ་བྱེད་དུས་ཨ་ནི་དཔེ་ཆགས་སྡང་ནང་ལ་ཡ་འཚོ་བ་སྐྱེལ་དགོས་འདུག་དེ་འདུག་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་འོ་ད་རྙོག་དྲ་གཙོ་བོ་དེ་བདག་ཟེར་མཁན་བདག་འཛིན་མ་རིག་པ་ཟེར་མཁན་དེ་གིས་བྱུང་འདུག་ཨ། ད་འདི་མེད་པ་བཟོ་ཡ་ཡོད་རེད་པས་ཟེར་ན་ཡོད་རེད། འདི་མེད་པ་བཟོ་ཡ་དེ་ལ་ག་རེ་ཟེར་ན་ང་ཚོ་སྡུག་སྦྱོང་བྱས་ན་ད་གིན་ང་ཚོ་རྒན་ཅོག་རོ་ལགས་ཀྱིས་གསུངས་འདུག་སངས་རྒྱས་བཅོམ་ལྡན་འདས་རྣམ་ཐར་དེ་ཚོ་ད་ཅིག་དེ་འདྲའི་ཐོག་མར་དཀའ་སྡུག་མང་པོ་མྱངས་གནང་བ་རེད། ད་དེ་ཡིན་དུས་ང་རང་ཚོ་ཅིག་བསམ་བློ་ཡག་པོ་བཏང་དུས་སངས་རྒྱས་ཆོས་དེ་བཀའ་དྲིན་ཆེན་པོ་ག་རེ་ཟེར་ན། ཆོས་དེ་འདྲའི་གཏིང་ཟབ་པོ་ཅིག་ལ་ཡ་ཅིག་ལུས་སྡུག་སྦྱོང་བཏང་དགོས་ཡ་བཟོ་འདྲ་ཅིག་སོ་སོའི་རྒྱུ་ནོར་བློས་བཏང་དགོས་ཡ་བཟོ་འདྲ་གཞན་གྱི་བྲན་གཡོག་དེ་འདྲའི་བརྒྱུད་བྱས་བྱས་ཅིག་གི་བདག་འཛིན་མ་རིག་དེ་སྤོང་ཡ་མེད་པ་སོ་སོ་རྣམ་ཤེས་རང་གི་ཐོས་བསམ་བྱས་ནས་སྒོམ་བརྒྱབ་བྱས་སོ་སོའི་རྣམ་དཔྱོད་སྤེལ་བྱས་བྱས་ཅིག་ཁང་པ་གྲུ་བཞི་ཅིག་ནང་བསྡད་ཟ་ཡ་འཐུང་ཡ་ཡག་པོ་བྱུང་དེ་འདྲའི་སྒོམ་བརྒྱབ་བྱས་ང་རང་ཚོ་བདག་འཛིན་དེ་མར་ཤེས་དགོས་འདུག་དེ་ཡིན་དུས་ཙམ་པ་ང་རང་ཚོ་ཐབས་ལམ་དེ་ལས་དཔེ་ག་ཚོད་རེད་འདི་རེད་ཤག་ཞི་བ་གཞན་ལ་གནོད་པ་སྐྱེལ་བྱས་ང་རང་སངས་རྒྱས་བཅོམ་ལྡན་འདས་ཀྱིས་གཞན་གྱི་གནོད་པ་སྐྱེལ་བའི་འབྲས་བུ་དེ་སྡུག་བསྔལ་ཡོང་གི་རེད་གསུངས་དུས་ཙམ་པ་ཆོས་དོན་དག་ལ་མི་བསད་ཡ་གཏུབ་ཡ་དེ་འདྲ་རྩ་བ་ཉིད་ནས་གསུང་གི་མི་འདུག་བ། ད་བཀའ་འགྱུར་ད་ལྟ་ང་རང་ཚོ་པོད་200ཙམ་རེད་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་བ། དེ་ནང་ལྟར་ཅིག་ཆོས་ལུགས་གཞན་པ་ནང་ལྟར་ཅིག་འཇིག་རྟེན་ག་འདྲ་ཅིག་གི་བཀོད་པ་པོ་འོག་ཡིན་དུས་འཇིག་རྟེན་བཀོད་པ་པོ་ལ་ཕར་མཆོད་པ་ཕུལ་བྱས་གཞི་ནས་ཚུར་སོ་སོའི་ཁེ་ཕན་དང་ར་དེ་འདྲའི་རྒྱུ་ནོར་གསུང་གི་མི་འདུག་རང་གི་རང་ཉིད་རང་གི་མགོན་བསམ་པ་སོ་སོ་རང་གི་མགོན་སྐྱབས་བྱས་ན་དེ་འདྲའི་ཅིག་བདག་འཛིན་དུ་མ་ཤེས་གསུངས་དུས་ད་ཆོས་དེ་ཞེ་པོ་ཅིག་དངོས་གནས་གཏིང་ཟབ་པོ་རེད་འདུག་དེ་ཡིན་དུས་ད་དེ་ཀུན་འབྱུང་གི་ད་འགྲོ་སྟངས་འདི་འདྲ་རེད་འདུག་ཨ་ནི་དེ་གཞུག་ག་ཡང་ང་རང་ཚོ་འདི་ག་ལ་ཡང་དུས་ཚོད་མང་པོ་བྱུང་སོང་ན་ཡང་རྒན་ལགས་རྣམ་གཉིས་དང་མུ་མཐུད་བགྲོ་གླེང་ཞུ་ཆོག་ཨ་ལས་དེ་བཞག་གི་ཡིན། ལགས་ཐུགས་རྗེ་གནང་། དགེ་བསྟན་འཛིན་རྒན་ལགས་ད་དེ་མ་ཅིག་དངོས་གནས་འདོད་ཆགས་ཞེ་སྡང་གཏི་མུག་གསུམ་ང་ཚོ་སྡུག་པོ་ག་ཚོད་བཏང་གི་ཡོད་མེད་སྐོར་ལ་ཡག་པོ་ཞིག་གསུངས་གནང་སོང་། བྱས་ཙང་ནམ་རྒྱུན་ང་ཚོ་འདོད་ཆགས་ཞེ་སྡང་གཏི་མུག་ཚོ་སླེབས་པ་ན་ཁོ་ཚོ་ག་རེ་ལབ་པ་ན་ད་ཅི་ཨ་ནི་ཅི་གསུང་བཀའ་སྒྲུབ་རང་བྱས་ཡོད་རེད་བ། བྱས་ཙང་ད་དེ་གི་སྡུག་པོ་བཏང་ནས་ད་འཛམ་བུ་གླིང་ལ་ཡང་འགྱུར་བ་ག་ཏོ་ད་འགྱུར་ལྡོག་ཞུ་དགོས་ན་མ་ཡིན་པ་ན་ཕྲུ་གུ་ཆུང་ཆུང་དེ་འདྲའི་སྐོར་ལ་དཔེ་བཞག་བྱས་ཨ་ནི་དཔེ། ད་ཉིན་རེ་གི་འཚོ་བ་འགྲོ་སྟངས་དང་ཡག་པོ་ཞིག་གསུངས་གནང་སོང་། ཐུགས་རྗེ་ཆེ་ཞུ་བ་ཡིན། ད་དེ་འདྲའི་གི་ད་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་དགོས་རེད། ད་སངས་རྒྱས་གསུངས་དགོས་རེད་བ། ད་དཔེར་ན་སྡུག་བསྔལ་ཟེར་དེ་ནད་ལྟ་བུ་རེད། རེད་བ། ཨ་ནི་ད་ཀུན་འབྱུང་ཟེར་དེ་ནད་ཡོང་ས་རྩ་བ་དེ་རེད། ད་དེ་ནི་ནད་དེ་ལ་བཅོས་ཡ་འདུག་དང་མི་འདུག་ད་ཡོད་ག་ལ་ད་ནད་དེ་ལ་དྲག་ཡོད་རེད་ཟེར། ནམ་རྒྱུན་དེ་ནི་སྨན་པ་ཚོས་ད་ཁྱེད་རང་གཤག་བཅོས་བཏང་ན་དྲག་འགྲོ་གི་ཟེར་ན་ད་ཁྱེད་རང་སྨན་བཅོས་ནས་བྱོས་མ་བྱོས་དྲག་ཡོད་མ་རེད་ཟེར། གང་ཅི་སྨན་པ་དེ་གིས་དྲག་ཡ་ཡོད་པ་ཅིག་ཧ་གོ་བ་ཡིན་ན་ཨ་ནི་ཁོ་ཤི་ནས་སྨན་སྤྲད་གི་འདུག་བ། ལུང་པ་འདི་ལ་དེ་ཚོ་མཚམས་མཚམས་ངས་དྲན་གི་འདུག་དཔེར་ན་ང་ཚོ་ནང་པ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ད་ལྟ་དེ་རིང་ཁ་སང་གི་དཔེར་ན་ཚན་རིག་གི་འགྲོ་སྟངས་དང་མཐུན་པོ་ཤུགས་ནས་དྲན་གི་འདུག་དཔེར་ན་གནད་འགག་དེ་ཧ་གོ་ན་ཨ་ནི་གཞི་ནས་ལས་ཀ་དེར་འཇུག་གི་འདུག་བ། དཔེར་ན་འདི་བ་ལ་ང་ཚོ་ན་ནས་ཉལ་ས་ན་རིལ་བསྡད་ཡོད་ན་སྨན་སྤྲད་གི་མི་འདུག་ཁོ་ཚོ་ན་ཚ་ནི་དངོས་གནས་ག་རེ་ཡིན་པ་ཧ་མ་གོ་བ་བྱས། བྱས་ཙང་ད་སྡུག་བསྔལ་ཤེས་པར་བྱ། ཀུན་འབྱུང་སྤང་དགོས་རེད་ཟེར་བ་ན་ཀུན་འབྱུང་སྤང་ཡ་ཡོད་རེད་ཡོད་མ་རེད་ཟེར་ན་འོ་དེ་ཡོད་རེད་ཟེར། ཨ་ནི་སངས་རྒྱས་བཅོམ་ལྡན་འགོག་པ་ཟེར་ཞིག་ཐོབ་ཀྱི་ཡོད་རེད་ད། ཀུན་འབྱུང་སྤང་བའི་སྤང་བ་ཟེར་ཞིག་ད་དེའི་སྐོར་ལ་ཡ་ཨ་ནི་འགོག་པ་ཟེར་ཞིག་ག་འདྲ་ཞིག་ལ་མངོན་དུ་བྱེད་དགོས་ཀྱི་ཡོད་མེད། ཨ་ནི་འགོག་པ་དེ་ཐོབ་ན་ག་འདྲ་ཞིག་ཡིན་པའི་སྐོར་ལ་ཡ་ཨ་ནི་སྲས་མོ་ཟླ་འོད་ལགས་ཀྱིས་ཡ་ཨ་ནི་དགོངས་སུ་གསུངས་གནང་རོགས་གནང་། ཨོ་ལྷན་རྒྱས་ཆོ་འཕྲུལ་དུས་ཆེན་གྱི་འཚམས་འདྲི་ཡོད། ཨོ་ཨ་ནི་དགེ་བཤེས་ལགས་ཐུགས་རྗེ་གནང་། ད་དེ་རིང་དངོས་འབྲེལ་སྐལ་བ་བཟང་པོ་ཞེ་པོ་ཅིག་བྱུང་སོང་། ད་རེས་ལོ་གསར་རིང་ག་ད་རེས་ཟབ་ཁྲིད་ཕེབས་པ་ཐེངས་དང་པོ་ཡིན། ཨ་ནི་དགའ་པོ་ཞེ་པོ་བྱུང་། ད་རེས་ཨ་ནི་ང་ཚོའི་ཆོས་གྲོགས་ཡོངས་དང་དེ་ནས་ཞལ་མཇལ་བྱས་ཨ་ནི་ཞལ་མཇལ་བྱས་མུ་མཐུད་ནས་ཨ་ནི་བདེན་བཞིའི་བགྲོ་གླེང་བྱེད་ཡག་གོ་སྐབས་གནང་བར་དགེ་བཤེས་ལགས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་གོང་དུ་ང་ཚོའི་རྒན་ད་ཆོས་གྲོགས་རྒན་ཅོག་རོ་ལགས་ཀྱིས་དེ་ནས་མར་དངོས་འབྲེལ་བདེན་བཞིའི་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་ཧང་སང་ངོ་སྤྲོད་གནང་སོང་། ཐུགས་རྗེ་ཆེ། ད་དེ་ཚོ་གང་ག་དངོས་འབྲེལ་བློ་སྐྱེད་ཡོད་ཡ་རྐྱང་རེད། ད་བདེན་བཞི་ཟེར་དེ་ཨ་ལས་རྒྱབ་ལྗོངས་ལོ་རྒྱུས་ཏོག་ཙམ་ཤེས་ན་ཨ་ནི་མར་ཁོ་ བདེན་བཞིའི་རག་སྒང་འགྲོ་དུས་ཙམ་པ་ཏོག་ཙམ་ཅིག་ལས་སླ་ཡོད་པའི་བཟོ་ཅིག་ཡང་ཅིག་རྒྱབ་ལྗོངས་ལོ་རྒྱུས་ཏོག་ཙམ་བཤད་ན་ཕན་ཐོགས་འདུག་ཨ། ད་ག་ནང་བཞིན་ང་ཚོའི་ཆོས་གྲོགས་དབུ་མ་འགྲོ་བ་ལགས་ཀྱིས་དངོས་འབྲེལ་སྡུག་བསྔལ་གྱི་རྣམ་པ་གསུམ་དེ་ཨ་ནི་སྐད་རིགས་མ་འདྲ་ཐོག་ནས་དང་ཨ་ནི་དེའི་ག་རེ་ཟེར་རེད་ད། དཔེ་དང་སྦྱར་བྱས་དེ་ནས་མར་ངོ་སྤྲོད་ཡག་པོ་ཞེ་པོ་ཅིག་གནང་སོང་ཟེར། ད་ག་ནང་བཞིན་སྡུག་བསྔལ་གྱི་རྣམ་པ་བཞི་དེ་དེ་ནས་མར་ཨ་ནི་དཔེ་མཇུག་སྡོམ་དང་བྱས་བྱས་ཨ་ནི་ཚིགས་བཅད་ཐོག་ནས་ཡག་པོ་ཞེ་པོ་ཅིག་དེ་ནས་མར་ངོ་སྤྲོད་གནང་སོང་། ཨ་ནི་ང་ཚོ་ཆོས་གྲོགས་རྒན་བསྟན་འཛིན་དགེ་ལེགས་ལགས་རྒན་ལགས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་རྒན་ལགས་ཀྱིས་དམིགས་བསལ་མ་འདྲ་བའི་ཐོག་ནས་ད་ག་རེ་ཟེར་ན་ང་ཚོས་སྔོན་བསགས་པའི་ལས་ཀྱི་དབང་གིས་ཨ་ནི་ང་ཚོ་ཡ་ད་སྡུག་བསྔལ་དེ་གའི་ག་འདྲ་ཡོང་གི་ཡོད་མེད་སྐོར་ད་ཆོས་ལུགས་གཞན་དང་མ་འདྲ་བའི་ཐོག་ནས་དེ་ནས་མར་ངོ་སྤྲོད་གནང་སོང་ལབ་ན། ཨ་ནི་ད་ལྟ་ཨ་ནི་ཨ་རིའི་སྤྱི་ཚོགས་ནང་ལ་ཡོང་དང་ཡོང་བཞིན་པའི་ད་ག་ནས་ག་རེ་ཕྱི་ད་ལོ་ཆུང་གི་ཨ་ནི་བཙོན་ཁང་གི་གནས་ཚུལ་ངོ་སྤྲོད་གནང་བྱས་ད་ག་རེ་ཟེར་ན་སྡུག་བསྔལ་མང་པོ་ཅིག་མིས་བཟོས་ཀྱོག་མ་རེད། ང་ཚོ་དཀོན་མཆོག་ལ་བཅོལ་ཡ་ཡོད་མ་རེད། སྡུག་བསྔལ་མང་པོ་ཅིག་སོ་སོས་བཟོས་པ་རེད། ད་བདག་ཉིད་བདག་དགོས་ཡིན་ས་དེ་ཡ་ཨ་ནི་དངོས་འབྲེལ་དཔེ་དང་སྦྱར་བྱས་དངོས་འབྲེལ་དེ་ནས་མར་ངོ་སྤྲོད་ཡག་པོ་ཞེ་པོ་ཅིག་གནང་སོང་། ཨ་ནི་རྒན་ལགས་ལ་སྙིང་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་ད་ང་ཚོ་ཤེས་གསལ་རེད་ད་ག་རེ་ཟེར་རེད། ངའི་ངོས་ནས་ཆ་བཞག་ན་ད་མཁྱེན་རྒྱ་ཡངས་པའི་ཆོས་གྲོགས་དང་མཉམ་དུ་དེ་ནས་མར་བདེན་བཞི་ཡ་བགྲོ་གླེང་བྱས། ཨ་ནི་འགོག་བདེན་དེ་ནས་མར་འགྲེལ་བཤད་རྒྱབ་བྱས་དེ་ད་དངོས་འབྲེལ་ཅིག་སྤོབས་པ་ཆེན་པོ་དང་ཧམ་པ་ཚ་པོ་ཅིག་འདྲ་ཅིག་མཐོང་གི་འདུག་ང་རེ། ཨ་ནི་ག་རེ་ཟེར་ན་ད་ང་ར་ཆོས་དེ་ཚོ་མང་པོ་ཅིག་དྲ་ཐོག་ནས་སློབ་སྦྱོང་བྱས་ཡོད་རེད་ལ་ནི་ཨ་ནི་དམིགས་བསལ་འདྲ་ཅིག་ཉམས་མྱོང་གང་ཡང་ཡོད་མ་རེད། ད་བྱས་ནས་ད་རེས་དགེ་བཤེས་ལགས་ཀྱིས་དེ་འདྲའི་གོ་སྐབས་གནང་དེ་ཅིག་བསོད་ནམས་འདྲ་ཅིག་ཡིན་བསམ། ཨ་ད་ག་ནང་བཞིན་ཅིག་སློབ་སྦྱོང་གི་འདུ་ཤེས་རང་བྱས་བྱས་ཨ་ནི་ཆོས་གྲོགས་ཡོངས་དང་ཨ་ནི་དེ་ནས་མར་དེ་བགྲོ་གླེང་བྱས་པ་ཡིན་ན་གལ་སྲིད་ནོར་དང་འཁྲུལ་བྱུང་ན་ཨ་ནི་ལྷན་རྒྱས་ཀྱིས་དེ་ནས་མར་ཡོ་བསྲང་གནང་གི་རེད་བ། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་ཅིག་ད་དེ་ནས་ག་རེ་ཟེར་ན་ང་ཚོ་ནམ་རྒྱུན་ཅིག་ག་རེ་ཟེར་རེད། བདེ་བ་འདོད་པ་སྡུག་བསྔལ་མ་འདོད་པ་འདི་ད་ག་རེ་མིའི་རིགས་ཀྱི་སྤྱི་མཚུངས་ཀྱི་ད་རེ་སྨོན་ཅིག་ཆགས་བསྡད་པ་རེད། ད་ད་ལྟ་ང་ཚོས་བགྲོ་གླེང་གནང་བཞིན་པའི་ད་ལྟའི་བདེན་བཞིའི་ནང་ལོགས་ལ་ང་ཚོས་མི་འདོད་པའི་ཨ་ནི་སྡུག་བསྔལ་གྱི་རྒྱུ་དང་འབྲས་བུ། ང་ཚོས་འདོད་པའི་ཨ་ནི་སྡུག་བསྔལ་གྱི་རྒྱུ་དང་འབྲས་བུ་ཆ་ཚང་འདི་ན་ཚུད་ཡོང་དུས་ཙམ་པ་འདི་དཔེ་དོན་དག་འདི་རྒྱ་ཆེན་པོ་ཞེ་པོ་ཅིག་རེད་དོ། ད་བདེན་བཞི་ཟེར་དུས་ལས་སླ་པོ་རྩ་བ་ཉིད་ནས་རེད་མི་འདུག་ཨ་ནི་ད་ད་ལྟ་ག་རེ་ཟེར་ད་རེད། འགོག་བདེན་ལ་མར་འགྲེལ་བཤད་མ་བྱས་གོང་དེ་ཡང་ང་མགོན་པོ་ཀླུ་སྒྲུབ་ཀྱི་རྩ་བའི་ཤེས་རབ་ནང་གི་ཚིགས་བཅད་ཅིག་བེད་སྤྱོད་བྱེད་ཆོག་པ་ཅིག་ད་འདི་ག་རེ་ཟེར་ན། ལས་དང་ཉོན་མོངས་ཟད་པའི་མཐར་ཟེར་རེད་དོ། ཨ་འདི་ནས་ལས་དང་ཉོན་མོངས་རྣམ་རྟོག་གིས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཅེས། ཨ་ད་ནང་བཞིན་འཇམ་པའི་དབྱངས་ཀྱི་གསུང་མཆིམས་མཛོད་ནང་ལོགས་ལ་ག་རེ་ཟེར་ན་ད། ཉོན་སྒྲིབ་སྤངས་པའི་འགོག་བདེན་དེ་ཨ་ནི་ཐར་པ་ཡིན་གསུངས་འདུག་བ། ད་འདི་བྱེད་དུས་ཙམ་པ་ཨ་ནི་ཚིག་དེ་གཉིས་ཚིགས་བཅད་འདི་དང་དེ་ཚིག་དེ་གཉིས་མཉམ་དུ་ཚུར་རུག་རུག་བྱེད་བྱེད་ཡ། ཨ་ནི་ད་ལྟའི་མགོན་པོ་ཀླུ་སྒྲུབ་ཚིགས་བཅད་དེ་ཡ་འགྲེལ་བཤད་རྒྱག་པ་བྱེད་ན་ཨ་ཏོག་ཙམ་ལས་སླ་ཡོང་གི་ཡོད་ཟེར་ཞུ་འདུག་བ། གོ་ལེ་ཡ། ད་ག་རེ་ཟེར་ན་ང་ཚོ་ལས་དང་ཉོན་མོངས་དེ་ག་འདྲས་ཡོང་གི་རེད་ཟེར་ན་ད་ལས་དང་ཉོན་མོངས་དེ་ད་ག་རེ་ཟེར་ན། ང་ཚོ་ལས་དང་ཉོན་མོངས་ཨ་ནི་བས་ལམ་བསྒོམ་པ་ལ་བརྟེན་བྱས་ཨ་ནི་དེ་བསྒོམ་པའི་སྟོབས་ཀྱིས་ཨ་ནི་དེ་ཟད་བྱས་ཐར་པ་དེ་ཡ་ཨ་ནི་ཚིགས་བཅད་དང་པོ་བྱས། དེ་ལས་ཨ་ནི་འགོག་བདེན་གྱི་དོན་ཡོད་བྱས། ད་ཚིགས་བཅད་གཉིས་པ་དེ་ད་ལས་ཉོན་དེ་ག་འདྲས་བྱུང་བ་རེད་ཟེར་ན། ང་ཚོ་བསམ་བཏང་ད་གིན་ནས་རྒན་ལགས་ཁོ་རང་ཚོ་མང་པོ་གསུངས་སོང་། ད་ལས་ཉོན་ག་འདྲ་བྱུང་མེད་སྐོར་ད་ལྟ་རྒན་བསྟན་འཛིན་དགེ་ལེགས་ལགས་ཀྱིས་དེ་ནས་མར་གསལ་བཤད་གནང་སོང་། ད་ལས་ཉོན་དེ་མང་པོ་ཅིག་ང་ཚོས་ཚུལ་བཞིན་མིན་པའི་རྣམ་རྟོག་ལས། ད་ཚུལ་བཞིན་མིན་པའི་རྣམ་རྟོག་དེ་ག་རེ་ཟེར་ན་ད་ནམ་རྒྱུན་ཁོ་རང་ཚོ་གསུང་ཡ་དེ་འདྲ་འདུག་བ། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཟེར་གསུང་གི་འདུག་བ། ད་ད་གིན་ད་ལྟའི་རྒན་བསྟན་འཛིན་ལགས་ཀྱིས་རྒན་བསྟན་འཛིན་དགེ་ལེགས་ལགས་ཀྱིས་དེ་ནས་མར་གསུངས་སོང་བ། ད་མི་གཅིག་ལ་དགའ་ན་ཨ་འདི་ཡ་གཅིག་ཡང་སྒྲོ་བཏགས་བྱས་མི་དེ་དཔེ་ཞེ་པོ་ཡག་པོ་བཟོས། མི་གཅིག་ལ་མ་དགའ་ན་སྒྲོ་བཏགས་བྱས་མར་ཞེ་པོ་ཅིག་མར་སྡུག་ཅག་བཟོས་སོང་། འོ་དེ་ཚོ་གང་ག་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་རེད་འདུག་བ། ད་རྣམ་རྟོག་དེ་གས་ག་ནས་བྱུང་བ་རེད་ཟེར་ན་སྤྲོས་པ་ལས་བྱུང་བ་ཟེར། ད་སྤྲོས་པ་དེ་ག་པར་གོ་ལེན་དགོས་རེད་ཟེར་ན་སྤྲོས་པ་དེ་ད་ང་ཚོས་བདེན་འཛིན། བདག་འཛིན་མ་རིག་པ། ཨ་ནི་ད་ལྟའི་ང་ཚོས་བཤད་པ་ནང་བཞིན་རེད། ད་མི་དེ་དཔེ་བཞག་ད་མི་དེ་དངོས་འབྲེལ་བཤད་ན་ཨེ་འདྲ་སྡུག་ཅག་ཡོད་མ་རེད། དེ་ལས་ཡང་ང་ཚོས་འདི་སྡུག་ཅག་ཞེ་པོ་བཟོས་བྱས་འདི་དཔེ་སྡུག་ཅག་ཡིན་པ་སོ་སོས་བདེན་པ་འཛིན། ཡང་མིན་ན་གཅིག་ག་རེ་ཟེར་ན་ད་གིན་སེམས་དབུ་མ་འགྲོ་ལ་ངས་ད་ང་ཟེར་དུས་ཙམ་པ་དེ་ཡང་ཞེ་པོ་ཅིག་གཅེས་པོ་བྱེད་དུས་ད་ངའི་དོན་དག་མི་ཕར་སྡུག་ཅག་བཟོ་ར་འོ་དེ་རྣམ་རྟོག་དེ་མང་པོ་ཅིག་སླེབས་དུས་ཙམ་པ་དེ་སྤྲོས་པ་དེ་ནས་ཡོང་གི་འདུག་ག་རྣམ་རྟོག་དེ། ད་སྤྲོས་པ་དེ་ག་འདྲ་ཟེར་ཨ་ནི་བཀག་དགོས་རེད་ཟེར་དུས་ཙམ་པ་ད་དེ་ང་ཚོས་དཔེ་ག་རེ་ཟེར་རེད། སྙིང་རྗེ་སྒོམ། བྱང་ཆུབ་སེམས་སྒོམ་པས་ཕན་ཐོགས་མི་འདུག་བ། ད་དེ་ལམ་སྟོང་ཉིད་རྟོགས་པའི་ཤེས་རབ་སྒོམ་བྱས་དེའི་སྟོབས་ཀྱིས་ཨ་ནི་ཐར་པ་བྱེད་པ། དེའི་ཐོབ་བྱེད་ག་རེ་འགོག་བདེན་དེ་ག་རེ་ཟེར་ན་ད་ང་ཚོ་ཐར་པ་ཐོབ་ཡ་དེ་རེད་འདུག་བ། འོ་འདུག་སེ་བྱས། ད་དེ་ནས་ག་རེ་ཟེར་ན་ང་ཚོས་ཤེས་གསལ་རེད། ད་ང་ཚོ་འཁོར་བ་ལ་བཅིངས་མཁན་དེ་སུ་རེད་ཟེར་ན་ལས་ཉོན་དེ་རེད། དེའི་དབང་གིས་ད་ང་ཚོ་ཡང་ནས་ཡང་དུ་འཁོར་བའི་ནང་འཁོར་བྱས། ཨ་ནི་འཁོར་བ་ནང་འཁོར་ཡ་དེ་ད་ད་གིན་ང་ཚོའི་སེམས་དབུ་མ་འགྲོ་བ་ལགས་ཀྱིས་དེ་ནས་མར་གསལ་བཤད་གནང་སོང་། འཁོར་བ་ཡང་སེ་འཁོར་ཡ་དེ་ཨ་ནི་ མཁས་པ་རྡོ་རྗེ་གིས་སྡུག་བསྔལ་གྱི་ཐོག་ནས་དེ་ནས་མར་གསལ་བཤད་ཡག་པོ་ཞེ་པོ་ཅིག་གནང་སོང་། ད་རང་རེད་དོ། ད་འཁོར་བསྡད་འདུག་ད་དེ་ང་ཚོས་དེ་ག་འདྲས་དགག་དགོས་རེད་ཟེར་ན། ད་ང་ཚོ་ལམ་གཞན་དག་དེ་ཡང་མི་འདུག་ད་སྟོང་ཉིད་རྟོགས་པ་ཁོ་ན་རེད་འདུག་དེ་རྟོགས་བྱས་ཨ་ནི་མཐར་ཕྱིན་པ་ཕར་བཀག་པ་དེ། བཀག་ཨ་ནི་འགོག་པ། འོ་འདྲ་ཅིག་གིས་ད་དེ་ནས་མར་དེ་ད་ཚིགས་བཅད་དེ་བྱས་བྱས་འགོག་བདེན་གྱི་དོན་དག་ཅིག་བྱས། ད་ནང་བཞིན་ད་ལྟ་ང་ཚོའི་ཆོས་གྲོགས་རྒན་ལྕོག་རོ་ལགས་ཀྱིས་ད་ད་ལྟ་བདེན་བཞིའི་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་ནས་མར་ངོ་སྤྲོད་གནང་དུས་ཙམ་པ། ད་བདེན་བཞི་དེ་ཐེག་པ་ཆེ་ཆུང་ཚང་མས་ཁས་ལེན་ཡག་གི་ཨ་ནི་དེ་རེད་འདུག་ག་ལ་ག་རེ་ཟེར། ད་བདེན་བཞིའི་ཆོས་འཁོར་དེ་རེད་བ། དེ་འདྲ་བྱེད་དུས་ཙམ་པ་ད་ང་ཚོ་ཐུན་མོང་ཐེག་པའི་ངོས་ནས་བྱས་པ་ཡིན་ན་ཡང་འགོག་བདེན་ལ་ཕྲ་རབ་ཁ་ཤས་ཅིག་འདི་བྱས་འདུག་ག་ལ་ག་རེ་ཟེར། དབྱེ་ཡག་འདུག་ག་ལ། ད་དང་པོ་དེ་ག་རེ་ཟེར་ན། དང་པོ་དེ་ང་ཚོས་སངས་རྒྱས་སའི་ངོ་བོ་ཉིད་སྐུ་ལྟ་བུ་འདྲ་ཅིག་ལ་འདི་བྱས་ན་འགྲིག་གི་འདུག་ག་ལ། ད་དེ་ག་རེ་ཟེར་ན། ད་ང་ཚོས་ཉོན་མོངས་ཀྱི་སྒྲིབ་པ། ཤེས་བྱའི་སྒྲིབ་པ་དེ་ཨ་ནི་ལམ་སྟོང་ཉིད་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ། ཨ་ནི་དེ་ཐབས་ག་འདྲ་ཅིག་རེད་ཟེར་ན། ཡང་ནས་ཡང་དུ་བསྒོམ་པ། ཤུགས་ཀྱིས་བསྒོམ་པ། ཨ་འདྲ་ཅིག་གི་སྟོབས་ཀྱིས་མཐར་ཕྱིན་པ། སྒྲིབ་པ་གཉིས་དེ་བཀག་པ། ཕར་རྩ་བ་ནས་འགག་པ། མཐར་ཕྱིན་པ། ཐར་པ་ཐོབ་པ། ཨ་འདྲ་ཅིག་ལ་ག་རེ་རྫོགས་སངས་རྒྱས་ཀྱི་གོ་འཕང་ཐོབ་པ། ཨ་འདྲ་ཅིག་ལ་ངོས་འཛིན་བྱས་པ་ཡིན་ན། འདི་ལམ་གྱི་རིམ་པའི་ཐོག་ནས་བཤད་པ་ཡིན་ན། ཨ་ནི་མི་སློབ་ལམ་སྐོར་འདི་རེད་དོ། ད་དེ་འགོག་བདེན་གྱི་ད་ཚད་མཐོ་ཤོས་ཅིག་ཆགས་ཀྱི་ཡོད་ས་རེད། དེ་ནས་གཉིས་པ་དེ་ག་རེ་རེད་ཟེར་ན། རང་སངས་རྒྱས་དགྲ་བཅོམ་པའི་འགོག་བདེན། ད་དེ་ག་པར་གོ་བ་ལེན་དགོས་རེད་ཟེར་ན། དགྲ་བཅོམ་པ་དེ་ཉོན་མོངས་ཀྱི་སྒྲིབ་པ་དེ་གའི་གཙང་མ་ཕར་སྤང་ཐུབ། བྱས་ནས་ཤེས་པའི་སྒྲིབ་པ་དེ་རགས་པ་ཅིག་ལས་སྤང་མ་ཐུབ་ཡ་དེ་ངོས་འཛིན་བྱེད་འདུག་བ། ད་གསུམ་པ་དེ་ཨ་ནི་དེ་ནས་མར་བྱས་ན་ཉན་ཐོས་རང་རྒྱལ་དགྲ་བཅོམ་པའི་ཨ་ནི་འགོག་བདེན་དེ། ད་འདི་ཉོན་སྒྲིབ་དེ་མཐར་ཕྱིན་པ་སྤངས་པ་རེད། བྱས་ནས་ལས་ཨ་ནི་འདི་ག་རེ་ཟེར་རེད། ཤེས་སྒྲིབ་དེ་སྤངས་མི་འདུག་བ། འོ་འདུག་སེ་བྱས། ད་དེ་ནས་མར་ག་རེ་ཟེར་ན། འགོག་བདེན་ལ་ཡང་ནམ་རྒྱུན་དེ་ནས་མར་འགྲེལ་བཤད་རྒྱབ་བྱེད་དུས་ཙམ་པ། འགག་པ། ཞི་བ། གྱ་ནོམ་པ། ངེས་འབྱུང་ཟེར། ཨ་ནི་རྣམ་པ་བཞི་ཡིས་བྱས་དེ་ནས་མར་ངོ་སྤྲོད་གནང་གི་འདུག་ཨ། ད་དེ་འདྲས་ངོ་སྤྲོད་གནང་བྱེད་དུས་ཙམ་པ་འདུག་སེ་ན་ཚིག་དེ་གའི་ཨ་ནི་དོན་གཅིག་མིང་གི་རྣམ་གྲངས་འདྲ་འདྲ་བྱེད་ཡོད་དེ་ལས། ད་དེ་ཡ་ཨ་ནི་ཁོ་ཚིག་བཞིའི་ཐོག་ནས་འགྲེལ་བཤད་བརྒྱབ་པ་དེ་དགོས་པ་འབྱོར་བ། དེ་ནས་མར་འགྲེལ་བཤད་ཆུང་ཆུང་ཞིག་བརྒྱབ་ཆོག་ཅིག་ད་འགག་པ་ཟེར་དེ་ག་རེ་ཟེར་ན། ད་ང་ཚོས་སྡུག་བསྔལ་གྱི་རྒྱུ་ཉོན་མོངས། ད་གཙོ་བོ་ད་ཡང་མིན་ན་གཙོ་བོ་དེ་ག་རེ་ཟེར་ན། སྒྲིབ་པ་གཉིས་ཕར་འགོག་བྱས་འགག་པ་བྱས། འོ་དེ་འགག་པ་བྱས། ད་ཞི་བ་དེ་ག་རེ་ཟེར་ན། ད་ང་ཚོས་ཉོན་སྒྲིབ་གཉིས་ཕར་ཞི་བས་ཞི་བ་བྱས་པ་དེ། ཨ་ནི་ང་ཚོའི་སེམས་ནང་ལོགས་ལ་དུས་རྟག་ཏུ་ཕར་ཅིག་ག་རེ་ཟེར་རེད། ཞི་བ་ཅིག་བྱས། དགའ་བ་ཅིག་བྱས། ཨ་ནི་ག་རེ་ཟེར་རེད། ཕར་ཞི་བདེ་ཡོང་ཡ་ཅིག་འོ་འདྲ་བྱེད་ར་དེ་ཞི་བ་བྱས། ད་གྱ་ནོམ་པ་ཟེར་དུས་ཙམ་པ་ད་ང་ཚོས་ག་རེ་ཟེར་ན། ང་ཚོ་གསོལ་ཚིགས་ཕྱིན་པ་དེ་གྱ་ནོམ་པ་ཟེར་དུས་ད་ཡིན་ན་ཕུན་སུམ་ཚོགས་པ། རྫོགས་རྒྱུ་མེད་པ་མཆོག་ཏུ་གྱུར་པ་འདྲ་ཅིག་ངོས་འཛིན་བྱེད་ར། ད་དེ་ཡང་ག་འདྲ་ངོས་འཛིན་བྱེད་པ། ང་ཚོའི་ཕན་དང་བདེ་བ་མ་ལུས་མཆོག་ཏུ་གྱུར་པ་འདྲ་ཅིག་ལ་ངོས་འཛིན་བྱས་པ་ཡིན་ན་དེ་གྱ་ནོམ་པ་བྱས། ཨ་ནི་དེ་ནས་ངེས་པ་བྱུང་བ་ཟེར། ངེས་འབྱུང་ཟེར་དེ་དེ་ག་འདྲ་བྱེད་པ་ཟེར་ན། ད་ང་ཚོས་སྤང་བྱ་ཐམས་ཅད་མཐར་ཕྱིན་པ་སྤངས་པའི་ངེས་པ་བྱུང་བ། ང་ཚོ་སྤྱི་ཡོངས་ལས་གྲོལ་བའི་ཨ་ནི་བའི་ངེས་པ་བྱུང་བ། འོ་འདྲ་ཟེར་བྱས་ཨ་ནི་འགྲེལ་བཤད་བརྒྱབ་པ་ཡིན་ན། ད་ད་ལྟ་ངས་དེ་ནས་མར་ག་རེ་ཟེར་རེད། བདེན་བཞིའི་སྒྲོམ་གཞི་ར་བྱས་ཏེ་ཡ་ད་འདུག་སེ་འགྲེལ་བཤད་བརྒྱབ་བྱེད་དུས་ཙམ་པ། ད་དེའི་འདུག་སེ་གོ་བ་ལེན་ག་འགྲོ་དུས་སོ་སོ་དཀའ་ལས་ཞེ་པོ་ཅིག་འདུག་ང་རས་འདུག་སེ་བྱས་བྱས་ཡང་ཅིག་ཏིག་ཙམ་མར་སླར་བཏང་བ་ཡིན་ན། ད་ང་ཚོའི་འགོག་བདེན་གྱི་འགོག་བྱེད་ག་རེ་ཟེར་བ་ཡིན་ན། ད་དེ་ང་ཚོ་དེ་རེད་དོ། ང་ཚོ་འཚོ་བའི་ནང་ལོགས་ལ་བཟོད་བསྲན་མ་ཐུབ་པའི་ཨ་ནི་སྡུག་བསྔལ་གྱི་རྒྱུ་ཉོན་མོངས་དེ། ད་དེ་ཕར་གཙང་མ་བཟོ་ཡ་དེ་རེད་དོ། ད་རྩ་བ་བཀོག་ནས་ཅིག་བཀོག་ཡ། ད་ག་རེ་ཟེར་ན་ང་ཚོ་ནམ་རྒྱུན་ཅིག་སྡོང་པོ་ཅིག་བཀོག་པ་ཡིན་ན། ཤིང་གི་ཨ་ནི་ཡལ་ག་བཀོག་པ་ཡིན་ན་ཁོ་རྩ་བ་ནས་གཙང་མ་བཟོ་ཐུབ་མ་རེད། ད་ང་ཚོ་རྩ་བ་བཏང་པ་ཡིན་ན་ཨ་ནི་ཡལ་ག་དེ་ཡང་བསྐྱར་སྐྱེ་ཐུབ་མ་རེད། བྱས་ཙང་ཉོན་མོངས་ལས་གྱུར་བའི་རྒྱུ་དེ་ལས་བྱུང་བའི་འབྲས་བུ་དེ་གའི་ཕར་གཙང་མ་བྱས་བྱས་ཡང་བསྐྱར་ཡོང་མི་སྲིད་ཅིག་དེ་ལས་རྡོག་རྡོག་ཚར་ཅིག་ཞུས་པ་ཡིན་ན། ད་ང་ཚོས་དངོས་པོའི་གནས་ལུགས་ལ་རྨོངས་བསྡད་པའི་རྨོངས་པ་བརྗོད་ར། ད་དེ་བས་ཕར་བཀག་པ། མེད་པ་བཟོས་པ། དེ་འདྲས་བཟོས་པ་ཡིན་ན་དེ་ལས་བྱུང་བའི་ད་གནས་ཚུལ་མང་པོ་ཅིག་གནད་དོན་མང་པོ་ཅིག་གཙང་མ་ཆགས་པ། ཨ་ནི་ང་ཚོའི་ད་བདེན་བཞིའི་ཨ་ནི་ཐོབ་བྱ་གཙོ་བོ་དེ་འགོག་བདེན་གཏན་དུ་བདེ་བ་ཅིག་ཨ་ནི་ཨེ་འདྲ་ཅིག་སེམས་ལ་ཐོབ་ཡ། ཨེ་འདྲ་བྱས་ཨ་ནི་བདེན་བཞིའི་འགྲེལ་བཤད་བྱས་ན་ཡོང་གི་ཡོད་ན་ཡོང་གི་མེད། ཨ་ནི་ལྷན་རྒྱས་ཀྱིས་དེ་ནས་མར་སྐུ་མཁྱེན། དངོས་གནས་ཡོ་བསྲང་གནང་རོགས་ཞུ་ཡ་ཡིན་ད། ཡག་གོ་ལགས་ཀྱི་འགྲེལ་བཤད་དེ་ཚོ་དངོས་གནས་དྲང་གནས་ང་ཚོ་དཔེར་ན་ཁ་ལག་འདྲ་བོ་ནས་ད་མགྱོགས་པོ་ཟ་འགྲོ་ཟེར་ནས། ད་དངོས་གནས་ང་ཚོ་འགོག་པ་ཅིག་ཐོབ་ཡག་གི་ཐབས་ཤེས་མ་བྱས་ན་ཅིག་བྱེད་ཡ་མི་འདུག་བསམ་པ་དངོས་གནས་ཅིག་འགོག་བདེན་ད་ལྟ་རང་ཐོབ་ན་བསམ་ས་རེད་འདུག་ད་རང་ཐོབ་ན་ཧང་སང་ཡ་འདྲ། དངོས་གནས་དྲང་གནས་ཅིག་ཚིག་འགྲེལ་དང་དོན་འགྲེལ་དང་ཉམས་མྱོང་དང་། ད་ང་ཚོ་དཔེར་ན་ནམ་རྒྱུན་ང་ཚོ་འགོག་བདེན་ཟེར་ད་ཐག་རིང་པོ་ཞིག་ལ་ཡོད་པ་ཅིག་ང་ཚོ་འབྲེལ་བ་མེད་པའི་བཟོ་འདྲ་བོ་ང་ཚོ་དྲན་གི་རེད། ད་གཙོ་བོ་དཔེར་ན་ག་རེ་འགོག་དགོས་རེད། སོ་སོའི་གི་འདོད་ཆགས་ཞེ་སྡང་གཏི་མུག་དེའི་ནང་ནས་དཔེར་ན་ཁོང་ཁྲོ་དེ་ཕར་འགོག་ཁོང་ཁྲོ་དེ་མེད་པ་བཟོས་ན་ཨ་ནི་སོ་ལ་འགོག་པ་ཞི་བ་གྱ་ནོམ་དེ་ཐོབ་གི་རེད་ཟེར་ཙང་། དངོས་གནས་དྲང་གནས་ད་ཅིག་ཁ་ལག་འདྲ་བོ་ན་ཕ་གི་ཅིག་ཟ་སྔ་ཤོས་ཀྱི་ཅིག་ཆེ་བ་འདྲ་བོ་སླེབས་ཀྱི་འདུག་ད་གང་ལྟར་ཁྱེད་རང་ཚོ་དངོས་གནས་འགྲེལ་བཤད་རྒྱབ་སྟངས་དེ་ད་ང་ཚོ་ཅིག་ཁ་ནས་ང་དགེ་བཤེས་ཡིན་ལབ་དགོས་ཡོད་རེད། སློབ་སྦྱོང་ཤུགས་ཆེ་ལབ་དགོས། ད་གང་ཅི་མི་ལོ་མང་པོ་ཅིག་ལ་དཀའ་ལས་བརྒྱབ་པའི་སྐད་ཆ་རེད་ན། ཁྱེད་རང་ཚོ་མདུན་ལ་ད་དངོས་གནས་ངོ་ཚ་དགོས་འདྲ་བོ་ཞིག་འདུག་ང་ཚོ་ཁྱེད་རང་ཚོ་དངོས་གནས་ཡིན་གི་གཞུང་ནས་མར་སྦྱར་སྟངས་གཅིག་སོང་། དེ་ནས་མར་ཅིག་ཉམས་ལེན་དང་སྦྱར་ཅིག་གོ་བ་ལེན་སོང་། དངོས་གནས་ཧང་སང་རེད་ཤག་དཔེ་མི་སྲིད་པའི་དངོས་གནས་ད་ཞུ་ཤེས་མི་འདུག་བྱས་ནས་ད་དེའི་མཇུག་ལ་ཡ་ད་དེ་འདྲའི་འགོག་པ་དེ་འདྲ་ཡག་པོ་ཅིག་ཐོབ་ཡ་ཡོད་པ་ཡིན་ན། ད་ཁོ་ད་སྨོན་ལམ་བརྒྱབ་ན་ཐོབ་ཀྱི་རེད་པས། ཨ་ནི་དུས་ཕྱིན་ན་བསྡད་དེ་ན་ཐོབ་ཀྱི་རེད་པས། ཨ་ན། ད་ཐོབ་པ་མྱུར་བ་འདྲ་ན་མྱུར་བ་འདྲ་ན་ཐོབ་ཀྱི་ཡོད་རེད་ཟེར་བ། ད་དེ་ལམ་སྒོམ་དགོས་ཀྱི་རེད་ཟེར། ད་ང་ནམ་རྒྱུན་སངས་རྒྱས་ཆོས་མདོ་གསུངས་པ་རེད་བ། བྱས་ཙང་དེ་འདྲའི་ལམ་ཟེར་དེ་ག་འདྲ་ཅིག་ཡིན་མིན། ཨ་ནི་དེ་སྒོམ་སྟངས་ག་འདྲ་ཡིན་མིན། ཕན་ཐོགས་ག་རེ་ཡིན་མིན། དེ་འདྲའི་སྐོར་ལ་ཡ་ཨ་ནི་སྐུ་ནོམ་ལགས་ཀྱིས་ཨ་ནི་འགྲེལ་བཤད་གསུངས་གནང་རོགས་གནང་། སྐད་དེ་བཀག་ཤག་སྐད་དེ་གློད་གནང་དང་། འོ་ད་འགྲིག་སོང་། ད་འགྲིག་ཡ་ལགས་ལགས། ལྷན་རྒྱས་ཚོས་གོང་དུ་མ་དེ་ག་ཅིག་ཉན་བསྡད་དུས་ཙམ་པ་ད་ང་ད་ག་རེ་ཞུ་དགོས་བསམ་ས་ཞིག་འདུག་ཨ། ཨ་ནི་རྩ་བའི་མི་དེ་རིང་ལོ་གསར་ཨ་ནི་བྱས་པའི་མ་ཚད་ཆོ་འཕྲུལ་གྱི་ཚེས་པ་15འི་དུས་ཆེན་ཁྱད་པར་ཅན་དེ་འདྲ་ལ་ཡ་ཆོས་གྲོགས་ཚོ་རྣམ་པ་ཚོ་འཛོམས། འདི་ནང་ཚན་འདི་ང་ཚོ་དྲ་རྒྱའི་ནང་ལ་ཡ་དེ་འདྲའི་བདེན་པ་བཞིའི་སྐོར་ལ་ཡ་ཕར་ཚུར་ཅིག་གི་གྲོས་གླེང་བྱེད་ཡ་གོ་སྐབས་བྱུང་བ་དེ་དངོས་གནས་སྐལ་པ་བཟང་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་གང་ཡིན་ཞུས་པ་ཡིན་ན་ང་ཚོས་དྲ་རྒྱ་འདི་དྲ་རྒྱ་ཡག་པོ་ཅིག་ལ་བེད་སྤྱོད་བཏང་རྗེས་ང་རང་ཚོས་ད་ལྟ་འདིའི་ནང་འཛོམས་ཡ་འདི་དྲ་རྒྱ་གཞན་པའི་ཅིག་ནང་འཛོམས་རྗེས་ང་རང་ཚོའི་དགེ་བའི་བཤེས་གཉེན་མང་པོ་ཅིག་གིས་དངོས་གནས་འདི་དྲ་རྒྱའི་ནང་ལ་ཕེབས་རྗེས་མིང་གི་དོན་དག་མ་རེད། ཕྱག་དངུལ་གྱི་དོན་དག་མ་རེད། ག་གེའི་དོན་དག་མ་རེད། ང་རང་ཚོ་ཡ་ཅིག་རྒྱལ་བའི་བཀའ་སྒྲུབ་ཅིག་ང་རང་ཚོ་མ་ཆོས་ཀྱི་སློབ་སྦྱོང་ཅིག་དུས་རབས་21་པའི་ནང་པ་བྱེད་དགོས་རེད་ཟེར་དུས་ཙམ་པ་ནང་པའི་ཅིག་ཤེས་དགོས། སོ་སོས་ཆོས་བྱེད་ཡག་གི་ཆོས་དེ་ཤེས་དགོས་ཡ་ཅིག་དུས་ཙམ་པ་དགེ་བའི་བཤེས་གཉེན་རྣམ་པ་ཚོས་དེའི་ནང་ལ་མར་བཀའ་སློབ་གནང་། ང་རང་ཚོས་འདི་ནང་ལ་སློབ་སྦྱོང་བྱས། དེ་ཡིན་དུས་ཙམ་པ་ང་ཚོ་ཆོས་གྲོགས་ཆགས་རྗེས་ད་དེ་རིང་ང་རང་ཚོས་འདི་རྒན་ལགས་རྣམ་པ་ཚོས་ད་ལྟ་བར་དུ་སློབ་ཁྲིད་གནང་བ་དེ་ཨ་ནི་ཐུགས་རྗེ་ལེགས་འབུལ་ཟེར་ཡ་མི་འདུག་ཨ་ནི་ཅིག་གི་ཆུད་ཟོས་སུ་ཕྱིན་མ་སོང་། ང་ཚོས་སློབ་སྦྱོང་འདི་ག་ཅིག་བྱས་ཡོད་ཅེས་ཞུས་པའི་སོང་བྱས་རྗེས་འདི་ནང་ལ་ཡ་དྲ་རྒྱའི་ནང་ལ་ཞུ་ཡ་གཅིག་དང་ལྷག་པར་དུ་འདི་འཛམ་བུ་གླིང་འདི་སྒང་ལ་ཡ་དྲ་རྒྱ་ང་ཚོས་ད་ལྟ་བེད་སྤྱོད་ཞེ་པོ་ཅིག་བཏང་བསྡད་དུས་མཚམས་མཚམས་བེད་སྤྱོད་བཏང་སྟངས་ནོར་བ་ཡིན་ན་ད་དུང་སྡུག་བསྔལ་གྱི་རྒྱུར་འགྲུབ་ཞུ་ནས་སོང་། གཅིག་གི་བསྟན་པ་སྤྱི་ལ་ཡིན་ནའི་རེད། དེ་ལྷག་པར་དུ་ང་ཚོ་བོད་གངས་ཅན་སུ་ལ་ཡ་ཕན་གནོད་ཀྱི་འདི་རྩད་གཅོད་ཅིག་མ་བཏང་བ་ཡིན་ན་འདི་ཉེན་ཁ་ཆེན་པོ་ཞེ་པོ་ཡོད་པ་དེ་ཚོ་ཚང་མ་ལོག་ག་ནས་ཧ་གོ་གི་འདུག་ཟེར་ན་བདེན་པ་བཞི་ཟེར་ཡ་འདི་རྩ་ཆེན་པོ་ཞེ་པོ་ཅིག་རེད་འདུག་ག་འདི་ལ་སློབ་སྦྱོང་བྱས་པ་ཡིན་ན་ད་དེ་ནས་བདེན་པ་བཞི་སློབ་སྦྱོང་ཡག་པོ་ཅིག་བྱས་པ་ཡིན་ན་དེའི་ཐོག་ནས་སྐྱབས་འགྲོ་བརྟན་པོར་འགྲོ་ཡ། ད་ག་ནང་བཞིན་ལས་འབྲས་ཀྱི་རྣམ་གཞག་དེ་ཚོ་ལ་གོ་བ་ཡག་རུ་འགྲོ་ཡ། ད་ག་ནང་བཞིན་པའི་གཅིག་གི་སོ་སོའི་བྱ་སྤྱོད་དེ་ལ་ཡ་སྐྱོན་ལྟ་སའི་ལྟ་ས་དེ་མ་ནོར་བ་བྱས་རྗེས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། དེ་འདྲ་ཡིན་དུས་ཙམ་པ་གོང་ལ་ཡ་རྣམ་པ་ཚོས་རྩ་བའི་མི་ང་རང་ཚོའི་སྟོན་པ་བཀའ་དྲིན་ཅན་གྱི་དང་པོ་ག་འདྲས་སུ་གསུངས་ཡོད་མེད་སྐོར་ལ་ཡ་དེ་ཚོ་གལ་ཆེན་པོ་ཡིན་དུས་ཙམ་པ་རྒན་ཅོག་རོ་ལགས་ཀྱིས་དེ་ནས་མ་རྒྱས་ཤིང་རྒྱས་པ་བཀའ་གནང་རྗེས་བྱས་ཙང་ཅིག་གི་ག་ཞུ་རེད་ཟེར་སྟོན་པ་དང་པོ་རྒྱལ་རིགས་ཅིག་ལ་འཁྲུངས་པ་རེད་བ། ད་ལྟ་ང་ཚོའི་ད་ལྟའི་དུས་རབས་21་པའི་ད་ལྟའི་དུས་ཚོད་རུ་ཆ་བཞག་ན་ང་ཚོ་མི་ཚང་ཡག་པོ་དཔལ་འབྱོར་ཚགས་ཚུད་པོ་ཧྲ་ཏག་ཏག་ཅིག་བལྟས་ན་ཆོས་བྱས་ཟེར་ཏེ་ཁག་པོ་རེད་འདུག་བ། ཆོས་ཟེར་འདི་དཀའ་ངལ་ཅིག་འཕྲད་རྗེས་གཞི་ནས་སོ་སོའི་མི་ཚེ་ནང་ཆ་བཞག་ནས་དཀའ་ངལ་ཅིག་འཕྲད་ཡོང་དུས་གཞི་ནས་ཆོས་ཀྱི་ནུས་པ་འདི་ཐོན་ཡོད་ཟེར། ཅིག་བཀྲ་ཤིས་ལོ་ལེགས་རེ་བརྗོད་ན་ཨ་ནི་དེ་གའི་གང་ག་བརྗེད་ནས་དཀའ་ངལ་འཕྲད་པ་དང་ལམ་སང་བླ་མ་མཇལ་ག་ཕྱིན་ཨ་ནི་དགོན་པ་བཅར་བྱས་འདི་དཀའ་ངལ་འདི་དང་འབྲེལ་བ་འདུག་བ། ད་སྔ་མོ་དུས་ཀྱི་སྔ་མོ་མི་སངས་རྒྱས་བཅོམ་ལྡན་འདས་རྒྱལ་རིགས་ཅིག་ལ་འཁྲུངས་ཡོད་རེད། དཔེ་དེ་བདེ་སྐྱིད་ང་རང་ཚོའི་ཅིག་འཁོར་བའི་བདེ་སྐྱིད་ཕུན་སུམ་ཚོགས་པ་ལོངས་སྤྱད་ཡོད་རེད། དེ་རེད་དུ་མདོ་བདེ་བ་འདི་ལ་ཡང་བདེ་བ་མ་ཚིམ་བྱས་བྱས་བདེ་བ་དེ་ཚད་ཁ་ཐད་བྱས་བདེ་བ་ཅིག་རྙེད་པ་ན་བྱས་ཐུགས་ལ་དགྱེས་ཚོར་ཞེ་པོ་ཅིག་བྱུང་བྱས་འདི་ཡིན་དུས་ཙམ་པ་བྱས་ཙང་ད་ལྟ་རྒན་ཅོག་རོ་ལགས་ཀྱིས་གོང་ལ་གསུངས་པ་ནང་བཞིན་རེད་བ། བྱས་ཙང་ང་བདུད་རྩི་ལྟ་བུའི་ཆོས་ཤིག་བདག་ཡོད་ནི། བྱས་ཙང་དེ་འདྲས་ཀྱི་ད་ཆོས་རྩ་ཆེན་པོ་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་སོགས་དེ་འདྲས་དེ་སྐུ་ལས་བསྐྱོན་བྱས་འདི་ཐོབ་བྱས་ད་འདི་མ་ཅིག་གསུང་ཁ་ཐད་པ་ཡིན་ན། དེའི་ཁོ་སྤྱི་ཚོགས་ཀྱི་གནས་སྟངས་དང་བྱས་ཙང་སངས་རྒྱས་ཀྱིས་ཆོས་མ་གསུངས་ཟེར་དེ་གདུལ་བྱའི་ཁམས་དང་མོས་པ་ལ་བལྟས་གསུང་གི་ཡོད་པ་སོང་ཙང་ངས་འདི་ཤེས་སོང་ལམ་སང་མ་མེད་པ་བྱས་བྱས་འདི་སྤྱི་ཚོགས་འདི་ལ་འགྲོ་མིན་གྱི་གོ་བ་ཅིག་བཞེས་བྱས་ལམ་སང་མ་གསུངས་པ་བྱས་བཞུགས། འདི་ཡིན་དུས་ད་ད་མ་ཆོས་ཀྱི་དང་པོ་རེད་དེ་བདེན་པ་བཞི་ཟེར་དེ་བཀའ་གནང་དུས་ད་འདི་རྩ་ཆེན་པོ་ཞེ་པོ་ཅིག་བྱས་བྱས་ང་རང་ཚོ་ནང་པ་ཡི་ཚང་མས་གོ་ཅིག་ཁས་ལེན་ཡག་ཅིག་དང་ལྷག་པར་དུ་ས་སྐྱ་དགེ་ལུགས་རྙིང་མ་བཀའ་བརྒྱུད་ཟེར་མ་དགོས་ང་ཚོ་ཚང་མས་དད་པ་མོས་པ་བྱེད་སའི་རྩ་བ་ཅིག་ཡིན་དུས་ཙམ་པ་ད་འདི་ང་ཚོ་ཚང་མས་སློབ་སྦྱོང་བྱེད་དགོས་ཅིག་དང་གལ་ཆེན་པོ་ཞིག་དུས་ང་རང་ཚོས་སློབ་སྦྱོང་ག་ལ་ག་ཚོད་བྱས་བྱས་སེར་སྨད་སྐུ་ཞབས་རྣམ་པ་ཚོ་རེད། རྒན་ལགས་རྣམ་པ་ཚོས་ད་དུ་མ་རྒྱས་ཤིང་རྒྱས་པ་གསུངས་སོང་བ། ད་ད་ལྟ་ང་རའི་དེ་ཞུ་སའི་ཟེར་ནས་མི་འདུག་འདི་མཚམས་རེད་དེ། ཨ་ནི་ལམ་གྱི་བདེན་པ་ཟེར་ཏེ་ད་ལམ་གྱི་བདེན་པ་བྱས་ཙང་འདི་ཡིན་དུས་ཙམ་པ་ད་ལྟ་གོང་དེ་ཡ་རྒྱུ་འབྲས་ཀྱི་རྣམ་གཞག་བྱས་བྱས་དཔེར་ན་སྡུག་བསྔལ་བདེན་པ་འདི་ག་ནས་བྱུང་བ་རེད། སྡུག་བསྔལ་བཙལ་བྱས་བྱས་འདིའི་རྒྱུ་དེ་ག་ནས་བྱུང་ཟེར་ན་ཀུན་འབྱུང་དེ་ནས་བྱུང་ཤག་བྱས་ད་རྒྱུ་དེ་བཀག་པ་ཡིན་ན་འབྲས་བུ་དེ་ཡོང་གི་ཡོད་མ་རེད་པ། དེ་རྒྱུ་འབྲས་ཀྱི་རྣམ་གཞག་རེད་པ། ད་ད་ལྟ་ང་ཚོ་དེ་འགོག་བདེན་ཟེར་དེ་ནང་པ་གཅིག་གིས་འགོག་བདེན་ཟེར་དེ་རྟག་པ་ཞེས་ཞིག་ཡོད་རེད། འགོག་བདེན་རྟག་པ་རེད། དེ་ཡིན་པ་དེ་ང་རང་ཚོས་ད་ལྟ་འདི་འགོག་པ་ཞི་བ་གྱ་ནོམ་ངེས་འབྱུང་ཟེར་འདི་ནང་ནས་གོ་ཐུབ་ཀྱི་འདུག་བ། གཏན་དུ་བདེ་བ་ཐོབ་ཡ་ཅིག་འགྱུར་བ་མེད་པའི་བདེ་བ་ཐོབ་ཡ་ཅིག་འགྱུར་བ་འགྲོ་ཡ་མེད་པ་ཅིག་ཟེར་དེ་ཡིན་དུས་ཙམ་པ་ད་ད་ལྟ་ང་ཚོ་ལམ་བདེན་ལ་བརྟེན་བྱས་འགོག་པ་ཐོབ་དགོས་ཡ་ཡིན་པ་སོང་ཙང་རྒྱུ་འབྲས་འདྲ་པོ་ཡིན་པ་སོང་ཙང་དེ་འདྲས་ཀྱི་ཆ་ནས་ རྒྱུ་འབྲས་འདྲ་བའི་ཆ་ནས་ཨ་ནི་ལམ་བདེན་ཉམས་སུ་མ་ལེན་པར་འགོག་བདེན་ཐོབ་ཡ་མེད་པ། བྱས་དེ་འདྲ་ཡིན་དུས་ཙམ་པ་ད་ལམ་བདེན་ཟེར་དུས་ཙམ་པ་ང་ཚོ་དངོས་གནས་ཆ་བཞག་ན་དཔེ་ཅིག་ད་ལྟ་གོང་ལ་ཡ་སྲས་མོ་དབུ་མ་སྒྲོལ་དཀར་ལགས་ཀྱིས་དངོས་གནས་ཅིག་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་རེད། ད་ག་ནང་བཞིན་པའི་ཅིག་ལམ་5་3་15། ད་ག་ནང་བཞིན་པའི་ཅིག་བདེན་བཞི་མི་རྟག་16་ཟེར་དེ་ཚོ་ནང་པའི་རྨང་གཞི་དུམ་བུ་གསུམ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་བ། བྱས་དེ་ཡིན་དུས་ཙམ་པ་ད་ད་ལྟ་ང་ཚོས་དེ་ལམ་བདེན་ཟེར་དུས་ཙམ་པ་ལམ་བདེན་གྱི་ཟེར་རྩ་བའི་མི་ལམ་བདེན་ཟེར་དེ་གོ་བ་ཐོབ་དགོས་རེད་ཞུས་པ་ཡིན་ན། བྱས་ཙང་ལམ་5་3་15་ནས་ཚོགས་ལམ་སྦྱོར་ལམ་སྒོམ་ལམ་མཐོང་ལམ་ལ་སླེབས་ནས་མི་འདུག་ལམ་དེ་གའི་ཐོབ་དགོས་ཡོད་མ་རེད་བ། ད་ལྟ་ང་ཚོ་གང་ག་ལོ་ལམ་མ་ཞུགས། ང་ཚོ་གང་ལ་ལམ་ཨ་ལས་ཞུགས་ཡོད་མ་རེད་བ། ད་ང་ཚོ་ཚང་མ་ལོ། དེ་ད་ལམ་ལ་ཞུགས་མ་ཡིན་པ་འདི་ད་འགོག་ཅིག་གི་འདི་འདྲས་ཀྱི་བདེ་བ་ཐོབ་ཡས་ཀྱི་རྒྱུ་འདི་དང་འདྲ་བ་ཅིག་ག་རེ་འདུག་ཞུ་དགོས་ཡ་ཅིག་ཡ་ང་ཚོས་ཉམས་ལེན་ཉིན་རེའི་བྱ་གཞག་ནང་ལ་ཡ་ཉམས་ལེན་བྱེད་དགོས་ཡ་ཅིག་སོ་སོས་ཐུབ་པ་ཅིག་ག་རེ་འདུག་ཟེར་འདི་གལ་ཆེན་པོ་ཞེ་པོ་རེད་འདུག་བ། ཟེར་འདི་ཡིན་དུས་ཙམ་པ་དཔེར་ན་ཆ་བཞག་ན་ད་ལྟ་དཔེར་ན་གྲུབ་མཐའ་བཞིའི་ངོས་ནས་སོ་སོ་སོའི་འདོད་ཚུལ་མ་འདྲ་ཟེར་ནས་མི་འདུག་འདིར་དགོངས་པ་བཞེས་ཕྱོགས་མ་འདྲ་ཡོད་རེད། དཔེར་ན་བྱེ་བྲག་སྨྲ་བ་དང་མདོ་སྡེ་པས་ནི་ལམ་བདེན་འདི་ཟག་མེད་བཞག་གནང་གི་འདུག་བ། ད་ད་ལྟ་ང་ཚོ་ཡ་སེམས་ཙམ་པ་དང་དབུ་མ་པའི་ནང་ལོགས་ལ་ཡ་འདི་ལམ་བདེན་ལ་ཡ་འཁྲུལ་གཞི་དང་འཁྲུལ་གཞི་མ་ཡིན་པ་གཉིས་ཀ་ཡོད་རེད་ཟེར་དུས་ཙམ་པ། ད་འདིའི་སྐོར་ནས་འཁྲུལ་གཞི་དང་འཁྲུལ་གཞི་མ་ཡིན་པའི་ངོས་ནས་ང་ཚོ་བསམ་བློ་དང་དེ་གཅིག་གི་བྱང་ཆུབ་ཀྱི་སེམས་ཡང་དག་པའི་གཅིག་གི་ངེས་འབྱུང་གི་བསམ་པ་ཟེར་ཡ་དེ་ཚོ་གལ་ཆེན་པོ་ཞེ་པོ་རེད་འདུག་བ། དེ་བྱས་ཙང་དེ་ཡིན་དུས་ཙམ་པ་བྱས་ཙང་ད་ལམ་བདེན་གྱི་ཡ་གཅིག་གི་ཨ་ལས་ཉར་ཡི་གེ་སྟོང་པ་ཉིད་ཀྱི་ད་འདི་སྲས་མོ་ཟླ་འོད་ལགས་བཀའ་གནང་བ་བཞིན་འགོག་བདེན་ཐོབ་པ་ལ་ཨ་ནི་རྩ་བ་མི་གི་བཅས་པ་བྱས་ལ་སྟོང་པ་ཉིད་ཀྱི་ལྟ་བ་དང་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད། དངོས་གནས་ཧང་སང་ད་འདི་ང་ཚོས་ཐུབ་ཀྱི་མི་འདུག་ནས་འདི་ལས་ཐུབ་པ་དེ་ག་རེ་འདུག་ཟེར་ན་ད་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཟེར་དེ་ཚོ་འཕགས་ལམ་ཡན་ལག་བརྒྱད་ཟེར་དེ་ཚོ་ང་རང་ཚོ་འཚོ་བ་དང་འབྲེལ་བ་ཡོད་རེད་བ། དེ་ཚོ་དང་པོ་སངས་རྒྱས་མར་བཀའ་གནང་དུས་དེ་ཚོ་དང་འབྲེལ་བ་དེ་ཙང་འདི་ཡིན་དུས་ཙམ་པ་ད་སོ་སོས་ག་རེ་ཐུབ་པ་དེ་ནམ་རྒྱུན་བླ་མ་ཚོས་མར་དཔེར་ན་རྒྱལ་བ་བསྟན་འཛིན་རྒྱལ་བ་ཐམས་ཅད་མཁྱེན་པའི་ཅིག་གི་དུས་འཁོར་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་བཅས་རྩ་ཆེན་པོ་ཞེ་པོ་རེད། དེ་ཚོ་གནང་པའི་ཁ་ཐུག་ལས་སྔོན་འགྲོའི་གསུང་ཆོས་ཟེར་དེ་གལ་ཆེན་པོ་ཞེ་པོ་གནང་རྗེས་འདི་ལ་ཡ་ད་མི་ཚོགས་མང་པོ་ཞེ་པོ་ཅིག་ཁོ་རང་རྟགས་དང་རྟེན་འབྲེལ་དང་འབྲེལ་བ་ཡོད་པ་བྱས་ཏེ་མི་ཚོགས་མང་པོ་ཞེ་པོ་ད་འདི་ལ་ཡ་དངོས་ཡོད་གནས་ཚུལ་གྱི་མར་ཕན་བསྡད་དེ་བྱས་ཙང་ད་སྤྱོད་འཇུག་དང་ད་མར་བྱས་བཀང་བྱས་བྱས་བཀའ་གནང་གི་འདུག་བ། ཟེར་འདི་ཡིན་དུས་ཙམ་པ་ད་ང་རང་ཚོས་ད་ལྟ་འདིའི་ནང་ནས་འགོག་བདེན་གྱི་ཨ་ནི་ཡིན་དུས་རྩ་བའི་མི་གཅིག་གི་ཡོད་པ་གཅིག་ག་ཚོད་རེད། དེ་ཚོ་རྩ་ཆེན་པོ་ཞེ་པོ་བྱས་སྟོང་པ་ཉིད་ད་ཞེ་པོ་ཅིག་རེད། ཡིན་ནའི་ལས་འདི་དང་འབྲེལ་བ་གཅིག་གི་ང་རང་ཚོའི་ངོས་ནས་ད་ལྟ་གཅིག་གི་སྡུག་བསྔལ་སེལ་ཡག་གི་རྒྱུ་གཅིག་ག་རེ་བྱེད་ཐུབ་དགོས་རེད་ཟེར་ན། གཅིག་གི་སྡིག་པའི་ལས་དེ་བཀག་ཐུབ་པ་ཡིན་ན། ད་འདི་སྡིག་པའི་ལས་དེ་ག་ནས་ཡོང་གི་འདུག་ཟེར་ན། ལུས་ངག་ཡིད་གསུམ་གྱི་སྤྱོད་ཚུལ་ངོས་ནས་སྡིག་པའི་ལས། ལུས་ངག་ཡིད་གསུམ་གྱི་སྤྱོད་ཚུལ་འདི་ངོས་ནས་ཨ་ནི་ཡིན་ན་དགེ་བའི་ལས་ལ་འགྲོ་དུས་ཙམ་པ་བྱས་ཙང་སྔ་མོ་ཆོས་རྒྱལ་ཚོའི་སྐབས་ནས་ལྷ་ཆོས་དགེ་བ་བཅུ་དང་མི་ཆོས་གཙང་མ་བཅུ་དྲུག་བྱས་པ་རེད་བ། བྱས་དེ་ཡིན་དུས་ཙམ་པ་ད་ལྷ་ཆོས་ཀྱི་ང་ཚོ་ནང་པ་ཅིག་ཡིན་གསུངས་ན་ལྷ་ཆོས་དགེ་བ་བཅུའི་ནང་ཚན་གྱི་བྱས་ཙང་འདི་གས་ཀྱི་བྱ་སྤྱོད་འདི་གས་ལ་ཡ་སོ་སོས་འདི་མ་ཐུབ་པ་བྱས་མི་འདུག་བ། ང་རང་ཚོས་བྱས་མ་བྱས་མི་འདུག་ངོས་ཟིན་མ་ཟིན། བྱས་ཙང་དང་པོ་ཐོས་པ་བྱེད་དགོས་དེ་ཤེས་དགོས་དེ་གལ་ཆེན་པོ་ཞིག་ཡིན་དུས་ང་རང་ཚོས་ད་ལྟ་གླེང་བརྗོད་འདི་དགེ་བའི་བཤེས་གཉེན་རྣམས་ཀྱིས་བཀའ་སློབ་གནང་། ང་རང་ཚོས་གླེང་སྟེགས་འདི་ཡག་པོ་ཅིག་བེད་སྤྱོད་བཏང་རྗེས་ཨ་ནི་གཅིག་གི་འདི་བྱེད་ས་གཅིག་གི་མ་ནོར་བ་བྱས་རྗེས་ཤེས། ནམ་རྒྱུན་ང་ཚོས་འཛམ་ཐང་ཆོས་བྱེད་ཀྱི་ཡོད་ལབ་རྗེས་བྱས་ཙང་ཆོས་ལ་འགྲོ་མ་འགྲོ་ཟེར་དེ་ཐེ་ཚོམ་རེད་འདུག་བ། ཁོ་བྱ་སྤྱོད་ཡག་པོ་ཅིག་བྱེད་སྟངས་ཇི་མ་ཇི་བཞིན་ཅིག་མ་ཤེས་པ་ཡིན་ན། ད་ག་ནང་བཞིན་གཅིག་གི་སྤྱི་པའི་ལས་ཀ་ཡིན་ནའི་ལས་སེམས་ཤུགས་བྱས་མ་བྱས་ཚུལ་དང་སྤྱི་ཚོགས་ལ་གནོད་མ་གནོད་ཟེར་དེ་བརྟག་དཔྱད་ཞིབ་འཇུག་ཡག་པོ་ཅིག་མ་བྱས་པ་ཡིན་ན་དེ་གང་ག་ལོ་ད་དེ་རླབས་ཆེན་རེད་འདུག་བ། བྱས་ཙང་དེ་ཡིན་དུས་ཙམ་པ་བདེན་པ་བཞི་ཟེར་དེ་རྩ་ཆེན་པོ་ཞིག་འདུག་ད་གཙོ་ཆེན་ཁོ་རྒྱུ་འབྲས་ཀྱི་རྣམ་གཞག་ཞེས་བཤད་ཡོད་དུས་ཙམ་པ། བྱས་ཙང་ད་ད་ལྟ་ང་རང་ཚོས་སྐྱེ་བ་ཕྱི་མ་འདི་ཁས་ལེན་གྱི་ཡོད་རེད། བདེ་བ་ཟེར་ཡ་དེ། བྱས་ཙང་ང་རང་ཚོ་ཐམས་ཅད་ལ་འདོད་པ་བདེ་བ་རེད། མི་འདོད་པ་སྡུག་བསྔལ་རེད། བྱས་ཙང་ད་བདེ་བའི་རྒྱུ་འདི་མ་ནོར་བ་བྱེད་དགོས་ཡ་ལ་ཡ། འདིའི་རྩ་བ་འདི་ག་པར་ཐུག་འདུག་ཟེར་ན་ད་བདག་འཛིན་མ་རིག་པ་ཟེར་ཡ་དེ། བྱས་ཙང་བདག་འཛིན་མ་རིག་པས་འདིའི་འགལ་ཟླ་སྟོང་པ་ཉིད་ཀྱི་སློབ་སྦྱོང་བྱེད་དགོས་དེ་ཚོ་གལ་ཆེན་པོ་ཞེ་པོ་རེད། ཡིན་ནའི་ལས་ཨ་ལས་འདིའི་མ་ལས་ཟེར་ནས་མི་འདུག་འདིའི་ལམ་ལ་འགྲོ་མཁན་གྱི་གཅིག་ག་ཤུགས་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས། ད་གཅིག་གི་ཚུལ་ཁྲིམས་སྲུང་ཟེར་དེ་ཚོ་ཚུལ་ཁྲིམས་བལྟས་ཏེ་འདི་གས་སྡིག་པ་སྤང་དགེ་བ་སྒྲུབ་ཟེར་དེ་གལ་ཆེན་པོ་ཞེ་པོ་རེད་འདུག་བ། ཟེར་འདི་འདྲས་ཞུས་པ་ཡིན་ན་བསམ། ཐུགས་རྗེ་གནང་། ཁོང་རྣམ་རྒྱལ། ཁོང་རྣམ་རྒྱལ་དེ་ནས་དངོས་གནས་ད་ཅིག་གནད་འགག་ཆ་ཚང་དུ་རུག་རུག་བྱེད་ཅིག་སྡོམ་བརྒྱབ་ཅིག་ད་གང་ལྟར་ད་ཚོད་ཚོད་ཅིག་དངོས་ཡོད་གནས་ཚུལ་དེ་གནས་ལུགས་དེ་ཏག་ཏག་ཧ་གོ་བ་ཅིག་དགོས་རེད། གནས་ལུགས་དེ་ཏག་ཏག་ཧ་གོ་བ་ན་ཨ་ནི་དེའི་གི་སྟེང་ནས་གང་ཅི་སོ་སོ་གི་བདེ་སྐྱིད་ཨ་ནི་འགོག་བདེ་ཟེར་དེ་ཐོབ་ཡ་ཡོད་རེད་ཟེར་དེ་མ། ད་གང་ལྟར་དཔེ་མི་སྲིད་ཡག་པོ་གསུངས་གནང་སོང་། ད་ང་ཚོ་བགྲོ་གླེང་བྱས་ནས་ཆུ་ཚོད་1་ཏག་ཏག་འགྲོ་སོང་། ད་ང་ཚོ་ཆུ་ཚོད་ཕྱེད་ཀ་རིང་ལ་ཡ། ད་ཁྱེད་རང་ཚོ་ཡང་ཅིག་ད་བདེ་སྐྱིད་སྐོར་ལ་ད་བགྲོ་གླེང་གི་རྣམ་པ་བྱས་ནས་དེ་འདྲའི་བགྲོ་གླེང་ཞིག་གནང་རོགས་གནང་། ཨ་ནི་དགེ་བསྟན་འཛིན་དགེ་ལེགས་ཀྱིས་ཡ་དེ་ཨ་ནི་ད་སྟངས་འཛིན་ཞུ་དགོས་ན་མི་འདུག་འགོ་ཁྲིད་གནང་རོགས་གནང་། ཐུགས་རྗེ་ཆེ། དགེ་བསྟན་འཛིན་དགེ་ལེགས་སྐད་དེ་བཀག་བཞག་ལགས་སོ། དགེ་བཤེས་ལགས་བཀའ་དྲིན་ཆེ། ད་གོང་ལ་ཡང་ང་ཚོ་ཆོས་གྲོགས་རྣམ་པ་ཚོ་དཔེ་གཅིག་ལས་གཅིག་རྒྱལ་བ་དེ་འདྲ་ཅིག་ཧང་སང་ཡ་རེད། ཧ་ལས་པ་ད་ད་ལྟ་དེ་ནས་མ་ཅིག་བདེན་བཞི་གི་ཅིག་གོ་རིམ་བྱས་བྱས་ཅིག་གཞུང་རང་ཡང་སྦྱར་བྱས་གནང་དུས་ཙམ་པ་དངོས་གནས་ཅིག་གསུང་ཆོས་ཞུ་དུས་ཙམ་པ་དེ་འདྲ་ཅིག་ང་ཚོ་དགེ་སློང་མ་དེ་འདྲ་དང་དགེ་བཤེས་ལགས་དེ་འདྲ་གསུང་ཆོས་གནང་གི་ཡོད་པའི་ཚོར་སྣང་ཡོང་གི་འདུག་ཅིག་གཞུང་ཚིག་དེ་ཚོ་བེད་སྤྱོད་བཏང་སྟངས་དང་ལུང་དྲངས་སྟངས་དང་དེ་ཚོ་དངོས་གནས་ཅིག་བློ་སྐྱེད་ཞེ་པོ་ཅིག་བྱུང་། རྣམ་པ་ཚོ་ལ་ཡིན། ད་ད་ནི་དགེ་བཤེས་ལགས་བཀའ་གནང་ནང་ལྟར་བྱས་ང་ཚོ་ད་གོང་ལ་ཡ་བདེན་པ་བཞི་གི་ད་གང་ལྟར་རྒྱབ་ལྗོངས་དང་བཅས་བྱས་བྱས་དེ་མིན་གཞུང་ནང་ལ་ག་རེ་ཡོད་པ་དེ་མ་གཏོགས་ག་ཚད་ཐུབ་ཐུབ་ཅིག་ང་ཚོས་དེ་དགེ་བཤེས་ལགས་ལ་བརྒྱུད་སྐུལ་ཞུས་པ་གཙོ་བོ་དེ། ད་ང་རང་ཚོ་གང་ལ་ཅིག་ད་མཁྱེན་པོ་བྱས། ཕར་རྒན་མར་རྒན་རྐྱང་ཡིན་དུས་ཙམ་པ་ཅིག་ད་བདེན་པ་བཞི་དེ་ང་རང་ཚོས་ཉིན་རེའི་འཚོ་བའི་ནང་ལ་སྦྱར་བྱས་བྱས་ཉམས་ལེན་བྱས་པ་ཡིན་ན་དེ་འདྲའི་ག་ང་རང་སོ་སོ་སོས་ད་མྱོང་བ་དང་དེ་འདྲས་ཅིག་བལྟས་གསུང་རོགས་བྱེད་ཞུ་ཡ་བྱས། དང་པོ་དེ་ཡ་ད་ནི་དེ་ང་ཚོ་རྒན་ཅོག་རོ་ལགས་ལ་ཕུལ་བྱས་བྱས། དེ་སྔོན་སྔོན་ལ་ཡང་ང་རང་ཚོ་འདི་གསུངས་སོང་བ། བདེན་པ་བཞིའི་སྐོར་འདི་ནང་ལ་ཡ་ད་སངས་རྒྱས་བཅོམ་ལྡན་འདས་ཀྱི་མཛད་རྣམ་འདི་ག་རེད་བ། ད་འདི་ཚུར་ཡང་ང་རང་ཚོ་ཐག་ཉེ་ས་ཅིག་ལ་སྦྱར་ནས་ང་རང་ཚོ་བོད་ཀྱི་བོད་བརྒྱུད་ནང་བསྟན་ནང་ལ་ཡ་བདེན་པ་བཞི་དང་འབྲེལ་བ་ཡོད་པའི་ད་ང་རང་ཚོ་ཅིག་འདི་ཡོད་རེད་བ། དུས་ཆེན་འདི་འདྲ་ཡོད་རེད་བ། མདོ་རྩ་བརྩི་སྲོལ་ཞུ་ཡ་དང་མདོ་རྩ་གནད་འགག་འདི་འདྲ་ག་འདྲ་ཡིན་མིན་སྐོར་ཅིག་ངོ་སྤྲོད་གནང་རོགས་ཞུ་ཡ་ཡིན། ལགས་སོ། རྒན་བསྟན་འཛིན་ལགས། ག་ཚོད་ཨ་ལས་དང་པོ་ད་ང་ཚོ་དེ་རིང་བདེན་པ་བཞིའི་ད་གཙོ་བོ་བརྗོད་གཞི་རང་དེ་རང་སོང་ཙང་། ཨ་ལས་དང་པོ་ག་ཚོད་བདེན་བཞི་ནི་མ་འགྲེལ་བཤད་བསྐྱོན་ན་དེ་བཟུང་ནས་ཧང་སང་ད་སློབ་ཚན་ཡག་པོ་ཞེ་པོ་རག་སོང་། ད་དང་པོ་བདེན་བཞི་གསུངས་དེ་བྱུང་དེ་ཟེར་ས། སྡུག་བསྔལ་ཤེས་པར་བྱ་ཟེར་དེ་དངོས་གནས་དྲང་གནས་ཨུམ་འགྲོ་ལ་སྡུག་བསྔལ་བས་ད་ངོ་འཕྲོད་པས་ཟེར་བས་དེ་དངོས་གནས་རང་ད་རང་སྡུག་བསྔལ་ཇི་མ་ཇི་བཞིན་མཁྱེན་ཡོད་ན་ཞིག་པས་གསུངས་གནང་སོང་། སྡུག་བསྔལ་ཟེར་ག་འདྲ་ཡིན་མིན། ཨ་ནི་རྦད་དེ་དེ་ཚོ་བོད་སྐད་གཙང་མ་ཨ་ད་ནང་བཞིན་སྐད་ཡིག་ཕུན་སུམ་ཚོགས་པའི་ཡན་ལག་རེད་བ། ད་དེ་ཚོ་དང་པོ་ཁོ་ར་བོད་སྐད་གཙང་མ་ཞིག་ཨ་འདི་ག་ལ་ད་རྒྱ་སྐད་དང་བཅས་བྱས། ཨ་ནི་འདི་སྡུག་བསྔལ་དེ་ཚོ་འགྲེལ་བཤད་དཔེ་རེ་ཞིག་ནས་ཧང་སང་བརྗོད་སོང་། ཨ་འདི་ད་དང་པོ་སྡུག་བསྔལ་སོང་ལ་སྡུག་བསྔལ་ཤེས་པར་བྱ་གསུངས་པ་རེད་བ། དེ་ཟེར་ད་ཀུན་འབྱུང་སྤང་བར་བྱ་ཟེར་ད་ཀུན་འབྱུང་ཟེར་ད་རྒྱུ་དེ་རེད་དོ། ཨ་ལས་དེ་ཞུས་ཆོག་ཟེར་བ་ད་ང་ཚོ་ལ་དེ་རིང་དམིགས་བསལ་དེ་རེད་བ། ད་དེ་བཞིན་དེ་ཡང་གལ་ཆེན་པོ་འདུག་ཨ་ལས་གསལ་བཤད་ད་ང་རང་ཡིན་ན་བློ་སྐྱེད་འདྲ་རག་སོང་། དེ་བཞིན་རྒན་བསྟན་འཛིན་རྒན་ལགས་ཀྱིས་དེ་རྒྱུ་དེ་ག་འདྲ་ཟེར་ན་ཀུན་འབྱུང་ཟེར་དེ་ལས་དང་ཉོན་མོངས། ཨ་ནི་རྩ་བ་བདག་འཛིན་གཏི་མུག་བདག་འཛིན་ཐུག་ཡོད། དེ་ཚོ་ད་ད་ལྟའི་དེ་རིང་ཁ་སང་སྤྱི་ཚོགས་ནང་ལ་ག་འདྲའི་རྙོག་དྲ་ག་འདྲའི་ཡོད་མེད་དེ་ཚོ་བདེན་བཞི་ལ་སྦྱར་ན་ཧང་སང་ཅིག་ད་ཨ་ལས་རྒྱུ་འབྲས་འགྲོ་སྟངས་ཅིག་རང་ང་ཚོ་འཁོར་བར་མར་འཇུག་སྟངས། འཁོར་བ་ཟེར་ཏེ་ད་ང་ཚོ་འཇུག་ལྡོག་ཟེར་དོ། འཁོར་བ་འཇུག་སྟངས། ད་འཁོར་བར་འཇུག་པ་བྱུང་བ་ད་ཡང་འཁོར་བར་ལྡོག་སྟངས་དེ་བར་བ་ད་ག་འདྲས་གྲོལ་དགོས་ཡོད་རེད། གྲོལ་ན་ག་འདྲས་ཟེར་དེ་ག་ལ་ཨ་ནི་ཆོས་གྲོགས་ཟླ་བ་ལགས་ཀྱིས་དངོས་གནས་འགོག་བདེན་ཟེར་ད་ལྟ་རང་ཐོབ་ཉེ་གྲོགས་དགེ་བཤེས་ལགས་གསུངས་ནང་བཞིན་པས་དེ་དུས་ནི་ད་ཞལ་ལག་བཞག་ནང་བཞིན་ད་ལྟ་རང་པའི་དངངས་སྐྲག་ང་འགྲོ་བྱས་པས་འགོག་བདེན་དངོས་གནས་རང་གནས་ཀྱི་ཟེར་བསམ་རེ་འདྲ་ཟེར་ང་ཚོ་ག་ཚོད་རེད། དང་པོ་འགོག་བདེན་དེ་གསུངས། དེ་ནས་སྡུག་བསྔལ་མ་གསུངས་འདྲ་གསུང་དགོས་ཡ་བཟོས་བྱས་འདྲ་ཆེ་འདུག་དེ་འགྲོ་སྟངས་རེད་བྱས་འདྲ་དངངས་སྐྲག་འགྲོ་བྱས་ལས་སོ་སོ་པས་དེ་ག་ཚོད་དབྱིངས་འགྲོ་བྱས་ལ་ད་བྲོ་བ་འགྲོ་བྱས། ཨ་ནི་ཡོ་དེ་ད་འགོག་བདེན་དེ་ཚོ་ག་འདྲ་ག་འདྲ་ཡིན་མིན་གསལ་པོ་ཞུས་སོང་། ད་དེ་ཡོང་ཡ་ལ་མིན་ང་ཚོས་སྨོན་ལམ་རྒྱག་པ་དང་གཅིག་གཅིག་པོ་གི་འགྲིག་མི་འདུག་དེ་ལ་གོ་རིམ་གྱི་ཏག་ཏག་པོ་དེ་ཐོབ་ཡག་གི་ལམ་ཡང་དག་ཞུ་བ་ད་དེ་རྒན་ཀུན་སྣང་ལགས་ཀྱི་ལམ་དེ་ཚོ་འགྲོ་སྟངས་དེ་ཚོ་གི་དེང་དུས་ད་འཚོ་བ་དངོས་དང་ནི་ཆོས་སྐོར་རེད་ཏག་ཏག་ཁོ་རང་ཨ་ལེ་བ་བདེན་བཞིའི་འགྲོ་སྟངས་ཞུ་ར་རྣམ་གཞག་འགྲོ་སྟངས་ཞུ་ར་དེ་གཙང་མ་ཞུ་གསལ་པོ་ཞུ་རྒྱུ་ཅིག་གསུངས་གནང་སོང་། དེ་ལ་ཡ་དེ་དང་པོ་ཐུགས་རྗེ་གནང་ཞུ་གི་ཡོད། ད་ང་ལ་ཡ་དེ་རེད་བ་ག་ཚོད་རེད། ད་ངས་དེ་གོང་དུ་ལོ་རྒྱུས་རེད་བི་ཙི་ཞུས་ར་ད་དེ་རྩ་བའི་ད་ཚོད་ཁྱབ་ཆེན་པོ་ཞུ་རྒྱུ་རེད་བ། ཨ་ནི་ང་ཚོ་དུས་ཚོད་ཐུང་ཐུང་ཞིག་ནས་ཞུ་ཐུབ་ཀྱི་མི་འདུག་ད་གཙོ་བོ་དེ་ང་རང་ཚོ་བོད་ཀྱི་སྲོལ་རྒྱུན་དང་དམངས་ཁྲོད་ནང་ལོགས་ལ་ཡ་བདེན་པ་བཞི་དང་འབྲེལ་བ་ཡོད་པའི་དུས་ཆེན་དེ་འདྲ་དང་དེ་འདྲ་བརྩི་སྲོལ་ཞུ་དགོས་ཡ་རྒྱབ་ལྗོངས་ཤིག་འོ་ད་ད་ནས་ནས་འོ་ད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 པེ་ཞིག་དེ་རིང་ང་ཚོ་དེ་རུ་བ་ད་ཆོ་འཕྲུལ་དུས་ཆེན་ལྷ་སའི་སྨོན་ལམ་ཆེན་མོ་ར་བ་ཆོ་འཕྲུལ་དུས་ཆེན་ཟེར་དེར་ཆགས་ཀྱི་ཡོད་ར། ཨ་ད་ཆོ་འཕྲུལ་དུས་ཆེན་ཟེར་དེ་སྟོན་པ་བཅོམ་ལྡན་འདས་ཀྱི་དཔེར་ན་མཛད་ཆེན་དེ་གའི་ནང་ལོགས་ཀྱི་མཛད་པ་གཅིག་ཆགས་ཀྱི་ཡོད་རེད། ད་ཆོ་འཕྲུལ་དུས་ཆེན་དེ། ད་ག་ནང་བཞིན་ཆོས་འཁོར་དུས་ཆེན། ཨ་ནི་ད་ག་ནང་བཞིན་ང་ཚོའི་ལྷ་བབས་དུས་ཆེན། འོ། ད་དཔེ་ཆ་ཁ་སང་སྔོན་མ་ང་ཚོ་ལྷ་བབས་དུས་ཆེན་དེ་ཚོ་ད་ཨ་ནི་དེ་ཚོ་རིགས་ལ་ཡ་དེ་རེད་བ་ད། ཡུམ་གྱི་དྲིན་ལན་གསོ་ཡག་གི་མདོ་ཟེར་གྱི་འདུག་བ། བཅོམ་ལྡན་འདས་ཡུམ་སྒྱུ་མ་ལྷས་བྱིན་ལ་ཡ་ཨ་ནི་ག་ཚོད་དྲིན་ལན་གསོ་ཡག་གི་ཆེད་དུ་གསུངས་བཞག་པའི་དེ་རེད་བ། དེ་བྱས་དུས་ང་ཚོ་ལས་ང་ཚོ་ཚང་མ་ཕ་མ་ཡོད་རེད། ཨ་མ་རྩ་ཆེན་པོ་རེད། ཚང་མ་ཡོངས་གྲགས་རེད། དེ་བྱས་དུས་འདིའི་དུས་ཆེན་དེ་འཛམ་གླིང་གཞན་དག་རྒྱལ་ཁབ་གཞན་དག་ལ་ཡོད་རེད། ང་ཚོ་ལས་འདི་བརྒྱུད་བྱས་སྤྱི་ཚོགས་ནང་ལོགས་ལ་ཡ་ཨ་མའི་དུས་ཆེན་ཟེར་དེ་བཏང་པས་ན་ཞོགས་པའི་ཆོས་ཕྱོགས་རང་བྱས་ག་ཚོད་རེད། ལྷ་བབས་དུས་ཆེན་ད་ག་རང་དང་། ཉིན་གུང་འོ་ན་ནས་སོ་སོའི་ཕ་མ་སར་ཕེབས་ཚེ་ལ་ནི་ཞལ་ལག་ཕུལ་ཡ་རེད། ཨ་ནི་དེ་འདྲ་དེ་ཚེ་དྲིན་ལན་གསོ་ཡག་གི་དེ་སྤྱི་ཚོགས་སྒང་ལ་མ་བསྡད་པ་ཡིན་ན། ང་ཚོ་དུས་ཆེན་དེ་ཚོ། འོ་ད་ད་ལྟ་དེ་བདེན་པ་དཔེར་ན་ང་ཚོའི་དྲུག་པ་ཚེས་བཞི་ཟེར་དེ། ད་ང་ཚོ་བོད་དེ་དེ་ད་དཔེ་ཞེ་པོ་ཅིག་ད་ང་ཚོ་ཆོས་ནང་དོན་ད་དེ་འདྲ་གི་ཤེས་ཀྱི་ཡོད་མ་རེད་ད། ཐ་ན་བཅོམ་ལྡན་འདས་ཀྱི་ལོ་རྒྱུས་ཡག་པོ་ཤེས་ཀྱི་ཡོད་མ་རེད། ཡིན་ནའི། སོ་སོའི་ཁྱིམ་ཚང་སྐོར་ལ་ནང་པ་སངས་རྒྱས་ཀྱི་ཆོས་བྱེད་མཁན་གྱི་ཁྱིམ་ཚང་ཅིག་ནས་སྐྱེས་བསྡད་ཙང་ཆུང་ཆུང་སྒང་ནས་བག་ཆགས་ཤིག་ཡོད་དོ། དེ་བཞིན་ད་ང་ཚོ་ཤེས་ན་མ་ཤེས་ན་ན་རྦད་དེ། རྒྱལ་པོ་དབུ་རྩེ་འཛེག་ཡ་ད་དེ་ནས་སེ་ར་དབུ་རྩེ་འགྲོ་གི་རེད། དེ་ནས་དེ་གཡས་གཡོན་གྱི་ལྷ་སའི་གཡས་གཡོན་དགོན་པ་ཁག་ལ་མཆོད་མཇལ་འགྲོ་གི་རེད། དངོས་གནས་ཡིན་པས་དེ་དེའི་ཉིན་མོ་དེ་ནི་དཔེ་ཀུན་སློང་ཟེར་དེ་གཙོ་བོ་ཞིག་རེད་བ། ནང་པའི་ཆོས་གཙོ་བོ་ཀུན་སློང་བ་དང་པོ། ཀུན་སློང་དེ་ཞོགས་པ་ཡར་ལངས་ནས་དགོང་དག་བར་དུ་ཀུན་སློང་ཆོས་ཕྱོགས་རང་བསམ་ན་ཅིག་འགྲོ་གི་རེད། དེ་ཆོས་ལ་འགྲོ་གི་ཡོད་རེད་ད། གཅིག་བྱས། གཉིས་ནས་དུས་ཆེན་དེ་ཚོའི་རིགས་དེ་ཧོབ་སྟེ་ད་གའི་ཆོས་དང་དམིགས་བསལ་གྱི་ཞེ་པོ་ཅིག་ད་ལྟ་ང་ཚོས་ཞུས་བསྡད་ཀྱི་ཉོན་མོངས་མེད་པ་བཟོ་ཡ་དང་བདག་མེད་རྟོགས་ཡ་ཟེར་འདྲ་ད་མ་རེད། དེ་ལས་ཁོ་རིམ་པ་ཅིག་རེད་བ། ཁོ་བརྒྱུད་རིམ་ཅིག་རེད་བ། དེ་ང་ཚོའི་སྤྱི་ཚོགས་ནང་ལོགས་བསྡད་པ་ཡིན་ན་ཡ་གང་གི་སློབ་སྦྱོང་ཡོད་མེད་ལ་མ་ལྟོས་པར་བ། མི་ཆེ་ཆུང་ལ་མ་ལྟོས་པར་ལ། ནང་པ་སངས་རྒྱས་པའི་རྗེས་འཇུག་པ་ཅིག་ཡིན་པ་ཡིན་ན། ཚང་མས་དུས་ཆེན་ལ་སྲུང་བརྩི་བྱེད་ཐུབ་ཀྱི་རེད། ཚང་མས་ལོངས་སྤྱོད་བྱེད་ཐུབ་ཀྱི་རེད། ཚང་མས་རྒྱུན་འཛིན་བྱེད་ཐུབ་ཀྱི་རེད། བྱས་ཙང་འདི་བྱས་ཏེ་ང་ཚོས་དུས་ཆེན་དེ་ཚོ་ཞེ་པོ་ཅིག་གི་ད་གལ་ཆེན་པོ་རྩ་ཆེན་པོ་དེ་དཔེ་གཙིགས་ཆེན་པོ་བྱེད་དགོས་རེད་བསམ་གྱི་འདུག་ང་འདྲ་བ་ཡིན་ན། དེ་ཚོ་དེ་བརྒྱུད་བྱས་ལ་ང་ཚོས་རིག་གཞུང་མང་པོ་ཅིག་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། ཆོས་ལུགས་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། སྐད་ཡིག་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། མི་རིགས་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། དེ་གང་ཞིག་དེ་ཐུན་མོང་གི་དེ་བྱེད་ཐུབ་ཡ་དེ་ལོངས་སྤྱོད་བྱེད་ཐུབ་ཡ་དང་ཐུན་མོང་གི་ཨ་ནི་ག་ཚོད་རེད། བི་ག་ལོངས་སུ་སྤྱད་ཐུབ་ཡ་ཅིག་རེད་བ། འབད་བརྩོན་བྱེད་ཐུབ་ཡ་ཅིག་རེད་དེ། ཨ་ནི་ཁོ་དེ་གཅིག་པོ་མ་བྱས་ཁོ་རིམ་པས་རིམ་པས་ཁོ་ཡར་རྒྱས་ས་ད་ཁོ་ནང་པའི་ཆོས་མཐའ་ཡས་པ་རེད། གཏིང་ཟབ་པོ་རེད། ཁོ་ཡར་སྦྱང་གིན་སྦྱང་གིན་ཡར་ཡར་འགྲོ་རེད། ཨ་ནི་དང་པོ་དེ་འདྲ་ཆུང་ས་ནས་ཟེར་དེ་འདྲ་ཟིན་ཡ་ཅིག་རེད་བ། དུས་ཆེན་དེ་ཚོ་ཞེ་པོ་ཅིག་རྩ་ཆེན་པོ་རེད། སྡེ་སྲིད་སངས་རྒྱས་རྒྱ་མཚོ་དང་ཞེ་པོ་ཅིག་རྩ་ཆེན་པོ་བརྩི་གི་རེད། དཔེར་ན་ང་ཚོའི་ད་ལྟ་དེ་ཡོད་རེད་བ། དགའ་ལྡན་ལྔ་མཆོད་རེད། ད་ལྟ་ག་འདི་ཞིག་ཆོས་བརྒྱུད་ཚང་མའི་དེ་ཡོད་རེད་བ། ཅིག་ག་ཚོད་རེད། ལོ་མཆོད། ད་འདི་དཔེར་ན་རྗེ་རིན་པོ་ཆེ་གི་དུས་ཆེན་ཞིག་རང་ཚོའི་བཞི་མཆོད་དང་ལྔ་མཆོད་ཟེར་ཚུལ། ད་དེ་ཚོ་ནི་རྒྱ་བོད་ཧོར་གསུམ་ཟེར་ཡ་ཡོད་མ་རེད། བོད་གཞིས་བྱེས་གཉིས་ཟེར་ཡ་ཡོད་མ་རེད། དེ་ནང་གི་མང་ཆེ་བ་གིས་དེ་དུས་ཆེན་དེ་བཏང་གི་ཡོད་རེད་བ། བཏང་ཐུབ་ཀྱི་ཡོད་རེད། དེ་དང་འདི་ག་ལ་དེ་རྒྱབ་ལོགས་ཀྱི་དཔེར་ན་རྗེ་རིན་པོ་ཆེ་ནི་ཙོང་ཁ་པ་ག་རེ་རེད། ག་རེ་བྱས་ནས་བཏང་དགོས་དེ་ག་འདྲ་ག་འདྲ་རེད་ཟེར་གྱི་རེད་བ། དཔེར་ན་ད་རེས་ཆོ་འཕྲུལ་སྨོན་ལམ་ཆེན་མོ་དེ་བཀའ་བརྒྱུད་པའི་མར་པ་ལོ་ཙཱ་བའི་འདས་མཆོད་རེད་བ། ཁ་སང་14་ལ་ཨ་ནི་གྲུབ་པའི་གཙུག་རྒྱན་རྗེ་བཙུན་མི་ལ་རས་པའི་དགོངས་རྫོགས་རེད་དོ། དེ་རྣམ་ཐར་དེ་ཚོ་དུས་ཆེན་བཏང་པ་ཡིན་ན་དུས་ཆེན་དེ་ག་རེ་རེད་ཟེར་བ་འདུག་དུས་ཆེན་དེ་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་ཟེར་ཡོད་རེད་ད། རྗེ་བཙུན་མི་ལ་རས་པ་ཡོད་རེད་ད། ས་སྐྱ་པཎྜི་ཏ་ཡོད་རེད་ད་ཟེར་ནས་དེ་འདྲ་ཡ་ཟེར་ཆོས་བརྒྱུད་སོ་སོའི་དགོངས་རྫོགས་ནི་དེ་བརྒྱུད་བྱས་རིག་གཞུང་མང་པོ་ཅིག་ལོ་རྒྱུས་མང་པོ་ཅིག་སྐད་ཡིག་མང་པོ་ཅིག་ཞེ་པོ་ཅིག་གི་ད་དགེ་མཚན་ཆེན་པོ། ཞེ་པོ་ཅིག་གི་ད་དོན་དག་ཆེན་པོ་རེད་བསམ་གྱི་འདུག་དེ་ཚོའི་རིགས་དེ། འདྲ་མིན་འགྲོ་མཁན་ཟིག་ལ། རྒན་ཇོ་རོ་ལགས་ད་ལྟ་གསུངས་གནད་འགག་འབྱོར་བ། དུས་ཆེན་གྱི། དེ་ཡི་དོན་དུས་ཡང་བསྐྱར་ང་ཁྱེད་རང་ལ་ཕར་ཡང་བཀའ་འདྲི་ཞུ་ཡ་ཡོད། དེའི་གཞུག་གུ་དེ་ཁོ་ཅིག་ད་ལྟ་རྒན་ཇོ་རོ་ལགས་གསུང་དུས་ཙམ་པ་དུས་ཆེན་དེ་གལ་ཆེན་པོ་ཞེ་པོ་ཅིག་རེད་གསུང་གི་ཡོད་རེད་པ། ཁོ་ཅིག་ང་རང་ཚོ་རིག་གནས་ཡིན་ན་རེད། ཆོས་ལུགས་ཡིན་ན་རེད། གང་ཅིའི་ཐོག་ལ་ཁོ་ཅིག་མང་པོ་ཅིག་མཚོན་ཡོང་གི་དེ་ཡིན་དུས་འདིའི་སྒང་ལ་དོན་དུས་གཞུག་གུ་ང་ཡང་བསྐྱར་ཕར་ཡང་བཅར་བྱས་འདིའི་སྒང་ལ་དུས་ཆེན་ ལགས་ལགས་ཡིན་དུས་ད་དེ་ཚོ་བས་དེ་རིང་ས་བས་དེ་ཞེ་པོ་ཅིག་རེད་ཤག་ང་ཚོས་ད་དྲ་རྒྱ་ནང་དེ་ཅིག་ད་བོད་ཆོལ་ཁ་གསུམ་ད་མདོ་དབུས་ཁམས་གསུམ་ནང་ལ་ད་ཆོ་འཕྲུལ་སྨོན་ལམ་ད་དེ་རིང་དེ་ཆོ་འཕྲུལ་སྨོན་ལམ་ར། ཆོ་འཕྲུལ་སྨོན་ལམ་ཟེར་དེ་ཚོ་བྱུང་དེ་དེ་བས་ཟེར་ཇེ་ཇེ་ཁེལ་གྱི་ཡོད་ར། ད་དེ་ཚོ་ཚང་མས་བས་དེ་ལོངས་སྤྱོད་བྱེད་ཐུབ་ཡ། ཚང་མས་སྲུང་བརྩི་བྱེད་ཐུབ་ཡ། ཁོ་ཅིག་དུས་ཚོད་ཡང་བསྐྱར་འདི་སྒང་ལ་དུས་ལས་འདི་རྒྱས་གསུང་རོགས་བྱེད། ང་ཞུ་ཡང་ཚུར་བཅར་ཆོག་ཅིག་རེད་བ། དེ་བྱས་གཤམ་ལ་ང་ད་ལྟ་ལས་ཉལ་ལས་ཤོ་ར་ཨོ་མི་ཏྲོ་ག་ལགས་ལ་དེང་གི་ཅིག་དངོས་གནས། སྡུག་བསྔལ་བདེན་པའི་སྐོར་ལ་དཔེ་དེ་ནས་མ་རྒྱས་པོ་གསུངས་བྱས་གཞུང་རང་གི་འགྲོ་སྟངས་བྱས་གོ་རིམ་འདི་རྣམ་དག་ཅིག་གསུང་གི་འདུག་ཨ། ད་རིང་འདི་སྡུག་བསྔལ་བདེན་པ་དེ་ག་ཚོད་རེད། ཚུར་སོ་སོའི་ཁྱིམ་ཚང་དང་མི་ཚེ་ནང་ལ་སྦྱར་ན་ཅིག་ང་རང་ཚོ་ཅིག་འཚོ་བ་དངོས་ནང་ལ་སྡུག་བསྔལ་བདེན་པ་དེ་སྒང་ལ་དགོངས་བཞེས་དང་འདི་བརྒྱུད་ནས་ཅིག་ད་སོ་སོ་ཉམས་ལེན་ཡིན་ནའི་གནང་ཕྱོགས་དེ་འདྲའི་ཉམས་མྱོང་གསུང་རོགས་ཞུ་བ་ཡིན། ཨོ་ཡ། ཨོ་ལགས་སོ། ཨ་ནི་ཨོ་ད་སྔོན་ལ་ནི་རྒན་ཅོག་རོ་ལགས་ཨ་ནི་དེའི་བདེན་བཞིའི་ལོ་རྒྱུས་དང་ཨ་ནི་གནད་འགག་ཆེ་ཆུང་དེ་ཚོ་དེ་ནས་མ་འདི་ཡག་པོ་ཅིག་ངོ་སྤྲོད་གནང་སོང་ལ། ཨ་ནི་རྒན་བསྟན་འཛིན་དགེ་ལེགས་ལགས་ཀྱིས་ཨ་ནི་ཀུན་འབྱུང་བདེན་པ། ཨ་ཅག་ཟླ་འོད་ལགས་ཀྱིས་འགོག་པའི་བདེན་པ། རྒན་ཀུན་རྣམ་ལགས་ཀྱིས་ཨ་ནི་ལམ་གྱི་བདེན་པ། དེ་གའི་སྒང་ལོག་རྦད་དེ་གསལ་བཤད་ཡག་པོ་ཞེ་པོ་ཅིག་གནང་སོང་། དངོས་གནས་ཡིན། ད་ཧོན་ཐོར་ཡ་ཀླད་པ་ཡ་ཁ་ཕྱེ་བའི་བཟོ་ཆགས་སོང་། ཨ་ནི་རྣམ་པ་ཚོ་ངལ་བཀའ་དྲིན་ཆེ་ཞུ་ད་བྱས། ཨ་ནི་ད་གིན་རྒན་ཅོག་རོ་ལགས་ཀྱིས་ཨོ་མ་ཏྲོ་ག་གིས་ད་སྡུག་བསྔལ་བདེན་པ་དེ་ཧ་གོ་བའི་བཟོ་བྱས་བཞག་སོང་རེད། དེ་ད་ཧ་གོ་མི་འདུག་ད་ལྟ་ན་ཟེར། ད་བྱས་ད་བྱས་ནས་སྐུ་ཚེ་ཞུ། ངས་རྦད་དེ་ངོ་འཕྲོད་འགྲོ་ད་ངོ་རྦད་རང་ད་ངོ་འཕྲོད་འགྲོ་བྱས་ད་བཟོ་བྱེད་འགྲོ་བྱས་བཞག་སོང་རེད་ས་བྱས། སྐུ་ཚེ་ཞུ། ཨ་ནི་ད་དངོས་བྱུང་ནང་བཞིན་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སྡུག་བསྔལ་བདེན་པ་དེ་དང་ཐོག་ཁོ་རང་གསུངས་བྱས་བྱས་ཨ་ནི་བདེན་པ་གཞན་དག་གསུམ་ད་ག་རང་ལ་དམིགས་བྱས་བྱས་ཨ་ནི་ཆོས་འཁོར་དེ་བསྐོར་གནང་བ་དང་བྱས། ཨ་ནི་ད་འཁོར་བ་གང་དུ་གནས་ཡང་ད་སྡུག་བསྔལ་ཟེར་དེ་ད་དེ་ང་རའི་ངོས་ནས་བྱས་ན་གསལ་པོ་རེད་ངོ་འཕྲོད་པའི་བཟོ་བྱས་སོང་། ཨ་ནི་རྒན་བསྟན་འཛིན་དགེ་ལེགས་ལགས་ཞུ་ཡ་ད་དེ་འཚོ་བ་དངོས་ལ་སྦྱར་ཟིན་ན་ད་ང་ཚོ་འཁོར་བ་ད་ག་ནང་ལ་སོང་ཙང་ཅིག་སོ་སོའི་ཁྱིམ་ཚང་གི་ཇ་ཚྭ་མར་བུལ་ཏོག་རྩམ་པ་ལ་སོགས་པ་དང་ཨ་ནི་ཅིག་བཟའ་མི་བུ་ཕྲུག་ ཐད་ལ་ཨ་ནི་ཅིག་སེམས་ཁྲལ་དང་སྡུག་བསྔལ་མི་འདུག་ཞུས་ན་ནི་ཨ་ནི་ཅིག་མེད་པའི་བཤད་པ་སོགས་ཅིག་ཆགས་རེད། བྱས་ནས་ད་ང་རང་སོ་སོ་ཅིག་འུ་ལག་རྒྱུག་ས་ཐེབས་ཆག་ར་ཅིག་བྱས། ཨ་ནི་ལྟོ་གོས་དང་འཛུམ་འདུག་ལ། ཨ་ནི་སྤུ་གུ་དེ་ཚོ་སློབ་གྲྭ་ར་ཞིག་བཏང་ཅིག་བྱས་བྱས། ཨ་ནི་གཙོ་བོ་ད་རྒྱལ་ཁབ་ཡག་པོ་དེ་འདྲ་ཅིག་ནང་གནས་ཡོད་ཙང་ཨ་ནི་ཅིག་ལྟོ་གོས་མ་ཕྱིད་པ་ར་ཅིག་ཆགས་མ་རེད་བསམ་པའི་ད་སྡུག་བསྔལ་དེ་ཚོའི་གྲས་ལ་ཅིག་བསམ་བློ་བཏང་ཆོག་ར་ཅིག་རེད་ཤག་ཨ་ནི་ད་what really keeps me awake at night ཞུས་པ་ཡིན་ན། ཨ་ནི་ཅིག་ང་ཚོའི་མེས་པོ་ཚོས་ད་སྐུ་ལས་ཚད་མེད་བསྐྱོན། ཨ་ནི་ལུས་སྲོག་ལོངས་སྤྱོད་ཡོངས་སུ་བློས་བཏང་གནང་བྱས། ཨ་ནི་ང་ཚོར་བཞག་གནང་པའི་འོད་སྟོང་འཕྲོ་བའི་རིག་གཞུང་འདི་ད་ད་ལྟའི་དུས་ཚོད་ལ་གནས་ཐུབ་ཀྱི་ཡོད་དམ་མེད། ཨ་ནི་ག་ཚད་གནས་ཐུབ་ཀྱི་ཡོད་མེད། ད་དེའི་ཐོག་ལ་ཨ་ནི་སེམས་གཏིང་དུ་བ་ཅིག་ནས་སེམས་ཁྲལ་ཅིག་དང་ཨ་ནི་སྡུག་བསྔལ་བཟོད་དཀའ་བ་ཅིག་འདུག་ཞུ་ཡ་ཡིན། ཨ་ནི་ཅིག་ད་ང་ཚོའི་ག་རེ་ཞུ་དགོས་རེད། གཙོ་བོ་ནང་ཆོས་གྱུར་པའི་ཨ་ནི་རིག་གཞུང་འདི། དེ་ཡང་ད་སྤྱོད་པ་འཚེ་བ་མེད་པ། ལྟ་བ་རྟེན་འབྱུང་བྱམས་སྙིང་གིས་ཕྱུག་པའི་རིག་གཞུང་འདི་ད་ལྟ་ད་འཛམ་བུ་གླིང་འདིའི་སྒང་ལ་ཨ་ནི་ཆོས་ལ་དད་པ་ཡོད་ནའི་རེད། མེད་ནའི་རེད། ཨ་ནི་ཅིག་མིའི་རིགས་མཐའ་དག་གི་ཨ་ནི་སེམས་ཁམས་ཀྱི་སྡུག་བསྔལ་སེལ་ཡག་ད་འདི་ལས་ལྷག་པ་ཡོད་མ་རེད་ཞུ་ཆོག་པ་རེད། ཨ་ནི་འདི་ཅིག་ཚན་རིག་མཁས་ཅན་ཡིན་ནའི་རེད། སེམས་ཁམས་མཁས་ཅན་ཡིན་ནའི་རེད། ཨ་ནི་མང་པོ་ཅིག་གིས་ད་འདི་ཁས་ལེན་གནང་བྱས། ཨ་ནི་ཉམས་ལེན་གནང་དང་གནང་བཞིན་པའི་སྒང་རེད། བྱས་ནས་ད་འདི་ཅིག་ག་རེ་ཟེར་དགོས་རེད། ཁྱབ་ཆེན་པོ་རེ་ཅིག་དང་ཨ་ནི་ཅིག་ནུས་པ་ཆེན་པོ་རེ་ཅིག་མ་ཐོན་གོང་ལ་ཨ་ནི་འདི་མེད་པ་དང་བརླག་པ་དོར་བ་དེ་འདྲ་བྱས་པ་ཡིན་ན། ཨ་ནི་ང་ཚོ་བོད་མི་ཙམ་མ་ཡིན་པའི་ཨ་ནི་འགྲོ་བ་མིའི་རིགས་ཀྱི་གྱོང་གུན་ཚབས་ཆེན་པོ་ཅིག་རེད་བསམ་གྱི། ཨ་ནི་ད་ག་རེ་ཞུ་དགོས་རེད། ད་དེ་སྲུང་སྐྱོབ་བྱེད་ཡ་ད་དེ་འདྲའི་ཐོག་ལ་ད་ང་རང་སོ་སོས་ཅིག་ནུས་ཤུགས་རེ་ཅིག་འདོན་མ་ཐུབ་པ་དེ། ཨ་ནི་ད་བོད་མི་ཅིག་ངོས་ནས་དངོས་གནས་ད་ངོ་གནོང་ཡ་ད་ཨ་ནི་བློ་འགྱོད་ཆེན་པོ་འདུག་བྱས་ནས་ད་དེ་གདོང་ལེན་ག་འདྲ་བྱེད་ཀྱི་ཡོད་ཞུས་པ་ཡིན་ན། ད་ང་རང་ཅིག་ད་ཧ་ཉིད་གོ་ཡ་ཕྱི་པོ་རེ་ཅིག་རེད། ད་མི་ཚེ་ཕྱེད་ཀ་ལྷག་ཙམ་ཕྱིན་ཚར་སོང་ལས། ད་ད་ཆ་ང་རང་སོ་སོ་མ་ཡིན་སྤུ་གུ་ད་གང་ག་ལོག་ཅིག་རང་མི་རིགས་ཀྱི་སྐད་ཡིག་སྦྱང་ཡ། ཨ་ནི་ནང་ཆོས་སློབ་སྦྱོང་བྱེད་ཡ། ལོ་རྒྱུས་དོ་སྣང་བྱེད་ཡ་དེ་འདྲས་ཧུར་ཐག་འབད་ཐག་ཞུ་གི་ཡོད། ཨ་ནི་ཅིག་ད་ཅིག་ང་ཚོའི་ད་རིན་ཐང་བྲལ་བའི་རིག་གཞུང་འདི་བདག་པོ་འདི་ནི་ད་ང་ཚོ་བོད་མི་རང་རེད། ཨ་ནི་འདི་ནང་བཞིན་ཨ་ནི་འདི་མ་ཉམས་གོང་འཕེལ་བཏང་ཡག་དང་ཉམས་པ་སླར་གསོ་བྱེད་ཡག་གི་འགན་འཁྲི་དེ་ཨ་ནི་ང་ཚོའི་ཡིན་པ་སྨོས་མེད་རེད། འདི་སོང་ཙང་ད་ད་བར་ད་བོད་མི་ཕྱི་ནང་བཞུགས་མཁན་ཚང་མས་ད་འདིའི་དོན་དག་ལ་ཅིག་ག་རེ་ཞུ་དགོས་རེད། ཧུར་ཐག་འབད་ཐག་གནང་གི་ཡོད་རེད་ལས། ཨ་ནི་སླད་ཕྱིན་ལས་འདི་ག་རེ་ཞུ་དགོས་རེད། འབད་བརྩོན་ལྷོད་མེད་གནང་རོགས་གནང་། ཨ་ནི་དེ་འདྲས་སྐྱབས་འཇུག་ཞུ་ཆོག་ཅིག་ལགས་སོ་ལགས་སོ། ཐུགས་རྗེ་ཆེ། ནི་མ་ད་ང་རང་ཚོ་ཅིག་སྡུག་བསྔལ་བདེན་པ་དང་འབྲེལ་བ་ཡོད་པའི་ཐོག་ནས་ང་རང་ཚོ་ཅིག་ད་ནང་ཆོས་ནང་ལ་ཡ་བདེན་པ་བཞི་གིས་གཙོས་པའི་ད་དངོས་གནས་ཅིག་གི་ཆོས་ཕུང་84000་འདི་ཚོ་ལ་ཡ་ད་མེས་པོ་རྣམས་དཀའ་ལས་མང་པོ་ཞེ་པོ་ཅིག་བསྐྱོན་བྱས་བྱས། ད་ང་རང་ཚོ་ལོ་ཙཱ་བ་སྒང་ལ་ཡ་ད་འགྲོ་སོང་འདི་ཅིག་བཀའ་འགྱུར་བསྟན་འགྱུར་ཚུར་ཅིག་བསྒྱུར་ཡག་ཁོ་རང་ལ་ཡ་ད་འགྲོ་སོང་ཞེ་པོ་ཅིག་རེད་པ། ད་དངུལ་ཐོག་ནས་འདི་སྒང་ལ་ཡ་དངོས་གནས་ཚེ་སྲོག་ག་ཚོད། དེ་ཡིན་དུས་འདི་ཡིས་ཅིག་ང་རང་ཚོ་ད་ད་ནི་མི་རིགས་འདི་གའི་དྲང་པོ་ཞུ་ན་བལྟས་བཀྱག་བསྡད་འདུག་ག་ཡིན་དུས་ཁོ་ཅིག་འཛམ་བུ་གླིང་འདི་ནང་ལ་དེ་འདྲས་རེད་ཤག་སྔོན་མ་འདྲ་བ་ཅིག་ལ་ད་ནི་འདི་ཅིག་འདུག་འཇར་མན་གྱི་ད་ནི་འདི་ཚན་རིག་པ་ཞིག་ཁོང་གིས་འདི་གསུངས་སོང་། ང་རང་ཚོ་འཛམ་བུ་གླིང་འདི་ན་མི་རིགས་གང་ག་འདྲ་མཉམ་རེད། དེའི་ནང་ནས་ཨ་ནི་འདྲ་མཉམ་ཡིན་པའི་སྒང་ལ་ད་དུང་མི་རིགས་ཁག་ཅིག་ཕུལ་བྱུང་མི་རིགས་རེད། འདི་ཁས་ལེན་དགོས་རེད། ཕུལ་བྱུང་མི་རིགས་དེ་ག་རེ་རེད་ཟེར་ན་འགྲོ་བ་མི་རིགས་ཚང་མ་ལོག་ལ་ཞབས་འདེགས་ཞུ་ཐུབ་མཁན། དེ་གི་ཅིག་མི་རིགས་འདི་གི་དཀའ་ལས་རྒྱབ་སྐྱོར་འདི་མི་རིགས་གཞན་ཚང་མ་ལོག་ལོངས་སྤྱོད་བྱེད་ཡ་བྱུང་ན་ཨ་མི་འདི་དགོས་རེད་པ། ང་རང་ཚོ་འདི་ཡོད་རེད་པ། བྱས་པ་ཅན་ལ་ཡ་གཟེངས་བསྟོད་བྱེད་དགོས་རེད་པ། དེ་ཡིན་དུས་ངས་བལྟས་ན་ང་རང་ཚོ་ད་ལྟའི་སྤྱི་ཚོགས་ནང་དཀའ་ངལ་མང་པོ་ཅིག་འཕྲད་ཡ་དེ་ད་ཉོན་མོངས་དང་འབྲེལ་བ་འདུག་ག་དེ་ཡིན་དུས་ཅིག་འདི་ལ་ཡང་ང་ཚོ་བྱམས་སྙིང་རྗེ་ཟེར་མཁན་གོ་འདུག་ཚུར་བོད་མི་རིགས་སྤེལ་དུས་རྗེས་མ་ང་རང་ཚོ་ཅིག་ཏན་ཏན་ཅིག་ཕུལ་བྱུང་གི་མི་རིགས་ཅིག་ནང་ལ་སླེབས་རེད་བསམ་གྱི་འདུག་ད་ལྟ་ད་ག་ལེ་ག་ལེ། ད་ལྟ་སྤོབས་པ་ཡོད་ལ། ཡིན་དུས་ད་དེའི་ཐོག་ལ་ད་ནི་དབུ་མ་སྒྲོལ་དཀར་ལགས་ཨ་ལས་སོ་སོ་ཅིག་ཁྱིམ་ཚང་ནང་སྤུ་གུ་ལ་བོད་ཡིག་བསླབ་ཡག་ད་དེ་འདྲ་གནང་དགོས་རེད། ཞེ་པོ་ཅིག་རེད་འདུག་བཀའ་དྲིན་ཆེ། དེ་ནས་རྒན་ཀུན་རྣམ་ལགས་ལ་ད་ང་ཚོ་དེ་ཀུན་འབྱུང་བདེན་པའི་སྐོར་ལ་དེ་ནས་མར་འཚོ་བ་དངོས་དང་སྦྱར་བྱས་བྱས་སྐུ་ཅིག་ངོ་སྤྲོད་ཞིག་གནང་རོགས་ཞུ་བ་ཡིན། ད་ད་གིན་ང་ཚོ་ཅིག་ཀུན་འབྱུང་བདེན་པ་དེ་ཚོ་གཞུང་ནང་ལ་ཡང་མར་གསུང་ཡག་བྱུང་སོང་། ད་དངོས་གནས་ཀུན་འབྱུང་བདེན་པ་དེ་འཚོ་བ་དངོས་ནང་ལ་སྦྱར་ཡོང་དུས་ཙམ་པ་ག་འདྲས་ཅིག་དགོངས་པ་བཞེས་ཀྱི་ཡོད་ན། རྒན་ལགས་ཁྱེད་རང་གིས་ག་འདྲས་དགོངས་པ་བཞེས་ཀྱི་ཡོད་ན། འོ་འདི་འདྲའི་སྒང་ལ་སྐུ་ཅིག་དེ་ཉམས་མྱོང་ཅིག་སྤེལ་རེས་གནང་རོགས་ཞུ། ཐུགས་རྗེ་ཆེ། དེ་གོང་དེ་ཡང་སྲས་མོ་དབུ་མ་སྒྲོལ་དཀར་ལགས་ཡང་དངོས་གནས་སྡུག་བསྔལ་བདེན་པའི་སྐོར་ལ་ཡང་དེ་མ་དེ་འཚོ་བ་དངོས་ལ་སྦྱར་བྱས་ཨ་ནི་དེ་བཀའ་སློབ་ཡག་པོ་ཞེ་པོ་ཅིག་གནང་སོང་། ཐུགས་རྗེ་ཆེ་ཞུ། ཨ་ནི་ད་ལྟ་དེ་ཀུན་འབྱུང་བདེན་པ་དེ་གིན་སྲས་མོ་ཟླ་འོད་ལགས་ཀྱིས་དེ་མ་གསུངས་སོང་ང་། ལས་དང་ཉོན་མོངས་ཟད་པའི་མཐར་ཟེར། ད་ ད་ལྟ་ང་ཚོ་ཐར་པ་ཐོབ་སྟངས་འདི་སྒོ་དེ་ཡ་ལས་དང་ཉོན་མོངས་ཟེར་འདི་ཟད་དགོས་ཟེར། ད་ལས་དང་ཉོན་མོངས་ཟད་ཡ་འདི་ཨ་ནི་ད་ལྟ་ཀུན་འབྱུང་བདེན་པའི་ནང་ལ་ཡ་ཉོན་མོངས་དང་ཨ་ནི་གསུང་དུས་ཙམ་པ་ཅི་ད་ཉོན་མོངས་ཀྱི་རྩ་བ་བདག་འཛིན་གསུང་ཡ་གི་ད་གང་ཅི་རྡོག་རྡོག་དེ་འདི་ག་འདི་ཐུག་བསྡད་འདུག་བ། ད་འདི་ཡིན་དུས་ཙམ་པ་འདིའི་སྐོར་ལ་ཡ་འདི་གའི་རྣམ་པ་ཚོས་འགྲེལ་བཤད་ཡག་པོ་ཞིག་བསྐྱོན། ད་འདི་སོ་སོའི་འཚོ་བ་ནང་ལ་ཚུར་བསྐྱལ་དུས་དེ་ནས་གོ་ཡ་ལ་གཙོ་བོ་དེ་ག་རེ་གོ་གི་འདུག་ཟེར་ན། རྒྱུ་འབྲས་ཀྱི་རྣམ་གཞག་གསལ་པོ་ཞེ་པོ་ཅིག་གོ་ཐུབ་ཀྱི་འདུག་ད་རྒྱུ་འདི་བསགས་ནས་འབྲས་བུ་འདི་ཡོང་བ་རེད། བྱས་ཙང་ད་རྒྱུ་འབྲས་ཀྱི་རྣམ་གཞག་གསལ་པོ་ཞེ་པོ་ཅིག་གོ་དུས་ཙམ་པ་ད་ལྷག་པར་དུ་ང་རང་ཚོ་ཅིག་གི་ག་ཚོད་རེད། དེ་ཅིག་འཚོ་བའི་ནང་ལ་སྦྱར་བ་ཡིན་ན་འཚོ་བའི་ནང་ལ་ད་བདེ་སྡུག་སྣ་ཚོགས་ང་རང་ཚོ་ཚང་མ་ལ་འདོད་པ་བདེ་བ་མི་འདོད་པ་སྡུག་བསྔལ་ཆེད་དུ་ང་རང་ཚོ་བདེ་བ་གི་ཆེད་དུ་ད་གང་ཅི་ཆུ་ཚོད་24བདེ་བའི་ཆེད་དུ་རྒྱུག་བསྡད་པ་རེད། ད་ང་ཚང་མ་རྒྱུག་ཡག་གོ་དམིགས་ཡུལ་བཅངས་ས་ཁོ་ཡ་ད་ག་རེད་ལ་བསྒྲུབ་བྱ་ཁོ་ཡ་ད་ག་རེད། ཡིན་ནའི་ལས་ཅིག་གི་ག་ཤུགས་རེད། སྤྱོད་འཇུག་ནང་ལ་ཡ་ག་འདྲ་གསུངས་འདུག་ཟེར། སྡུག་བསྔལ་འདོར་འདོད་བློ་ཡོད་ཀྱང་སེམས་ཡོད་སྡུག་བསྔལ་རྒྱུ་ལ་མངོན་པར་རྒྱུག་རྒྱུ་ལ་ཡ། རྒྱུ་དེ་སྡུག་བསྔལ་ཁོ་འདོར་འདོད་ཡོད་ནའི་ཁོའི་རྒྱུ་ལ་ཡང་མ་འཛེམ་པ་ཡིན་ན་སྡུག་བསྔལ་ཁོ་ཡོང་བསྡད་རེད་བ། ཁོ་ཆོས་ཉིད་རེད་བ། རྒྱུ་འབྲས་ཀྱི་རྣམ་གཞག་ཟེར་ཏེ། ཙང་བདེ་བ་འདོད་ཀྱང་གཏི་མུག་མེད་དེ་རང་གི་བདེ་བ་དགྲ་ལྟར་འཇོམས་ཟེར་དུས་ཙམ་པ་ཙང་གཏི་མུག་གི་མི་ཤེས་པའི་དབང་གིས་བྱས་པ་རེད་ཟེར་ཚིག་འདི་འདི་ལ་ཡང་ཅིག་ཨ་ལས་མི་ཤེས་པའི་ཚིག་འདི་སྟོང་པ་ཉིད་ཀྱི་དོན་དག་བསམ་བློ་བཏང་མ་ཐུབ་ནས་མི་ཤེས་པའི་དབང་གིས་བྱས་པ་རེད་ཟེར་དེ་ལ་ཡང་བློ་སྦྱོང་རེ་ཅིག་བྱས་པ་ཡིན་ན་བསམ་བློ་ཕར་བཏང་བ་ཡིན་ན་སོ་སོའི་སྤྱི་ཚོགས་ནང་ལ་ཡང་སོ་སོའི་མི་ཚེའི་ནང་ལ་ཡང་མི་གཞན་པ་ཅིག་གིས་དཔེར་ན་ཚིག་རྩུབ་རེ་ཅིག་ལབ་པའི་དབང་དུ་བཏང་ན། ཅིག་གི་ཚིག་རྩུབ་དེ་གི་རྒན་བསྟན་འཛིན་རྒྱལ་ལགས་ཀྱིས་འདི་སྐོར་གསུངས་སོང་། ཚིག་རྩུབ་རེ་ཅིག་ལབ། ཅིག་གི་དགྲ་ཟེར་དུས་ཙམ་པ་གཉེན་ཟེར་དུས་ཙམ་ཅིག་ང་རང་ཚོ་མིའི་སྤྱི་ཚོགས་ནང་ཤི་དུས་དགྲ་གཉེན་ཟེར་ཡག་གི་འདི་ང་རང་ཚོ་ཁྱིམ་པོ་མི་ནག་ཟེར་དེ་ཅིག་ཁོ་ཅིག་འཚོ་བ་ནང་ལ་ཡ་ཁོ་ཡོང་བསྡད་ཡོད་སོང་འབྱོར་བ་དེ་དུས་ད་མ་མཉེས་པའི་བློ་ཅིག་དང་མ་དགའ་བའི་ཅིག་གི་བློ་ཅིག་ཡོང་དུས་ཙམ་པ་འདིས་སོ་སོ་མ་སྐྱིད་པ་ཆགས་བྱས་ཉོན་མོངས་ཡོད་པ་སོང་ཙང་སེམས་འཁྲུག་བྱས་མ་སྐྱིད་པ་ཆགས་ཡག་གི་རྒྱུ་ཆགས་ཡག་འདི་ལ་ཡ་ཕར་བསམ་བློ་བཏང་སྟངས་ཅིག་ངོས་ནས་ཨོ་ཁོ་མི་ཤེས་པས་བྱས་པ་རེད་ཟེར་ན་ཁོ་དཔེ་ཆུང་ཆུང་ཆགས་འགྲོ་གི་འདུག་བ། ད་ཁོས་རྐང་བསྟན་ནས་བྱས་པ་རེད་ཟེར་དུས་ཙམ་པ་ཨ་ནི་ཁོ་ལ་དཔེ་འཁོན་འཛིན་བྱས་བསམ་བློ་ཞིབ་བཏང་ནམ་རྒྱུན་ང་ཚོ་དུ་སྒོམ་རྒྱབ་ཟེར་དུས་ཙམ་པ་སྒོམ་ཟེར་དུས་ཙམ་པ་ཉོན་མོངས་ཀྱི་ཅིག་མར་ཆག་ཡག་གི་ཐབས་ཤེས་མ་སྒོམ་པ་བྱས་ཁོས་ང་ག་རེ་བྱས་བྱས་པ་ཡིན་ཟེར་དུས་དེ་བསམ་བློ་བཏང་བྱས་དོན་དངོས་ཁོ་ཁེ་བཟང་མི་འདུག་ག་ད་མ་སྐྱིད་པ་ཆགས་ཀྱི་འདུག་ག་ད་རྡོག་རྡོག་རེད། ད་ང་ཚོ་ད་ལྟ་མ་སྐྱིད་པ་ཟེར་ཡ་དེ་སྡུག་བསྔལ་བྱས། ད་འདིའི་རྒྱུ་དེ་ལ་ཡ་རྩད་གཅོད་བྱེད་དགོས་དུས་ཙམ་པ་ད་བཟའ་མི་བཟའ་ཚང་ཅིག་ནས་ད་ག་རང་རེད་བ། ནང་ཅིག་ལ་བཟའ་མི་བཟའ་ད་རེས་ཀྱི་ཅིག་གི་སྡུག་བསྔལ་ཅིག་བྱས་ཏེ་བཀྲ་མ་ཤིས་པའི་བྱ་བ་རེད། བཟའ་མི་བཟའ་ཚང་ནང་བྱུང་སོང་ན་ཁོ་རྐྱེན་མེད་པ་རྒྱུ་མེད་པ་ལ་མ་ཡོང་བ་མ་རེད་བ། རྐྱེན་མེད་རྒྱུ་ལ་ལྟོས་པ་ཡིན་དུས་ཙམ་པ་རྒྱུ་ལ་ལྟོས་པ་ཡིན་དུས་ཙམ་པ་ད་འདིའི་རྒྱུ་དེ་ག་རེ་བྱས་འདུག་ཟེར་འདིའི་བསམ་བློ་བཏང་ཡ་འདི་བདེན་པ་བཞི། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཟེར་ཡག་འདིའི་བསམ་བློ་བཏང་དུས་སྡུག་བསྔལ་མི་འདོད་པ་ཡིན་ཙང་ད་ལྟ་བཟའ་མི་བཟའ་ཚང་གཉིས་རྒྱག་རེས་ཤོར་བཀྲ་མ་ཤིས་པ་འབྱུང་གི་འདུག་འདི་འདོད་ཀྱི་ཡོད་མ་རེད་བ། འདི་མ་འདོད་པ་ཡིན་དུས་ད་འདི་ག་འདྲས་བྱུང་འདུག་ཨོ་ཁ་སང་ངས་སྐད་ཆ་བཤད་སྟངས་འདི་ནོར་བྱས། ངས་སྤྱོད་པ་བྱེད་སྟངས་འདི་ནས་བྱུང་ན་ད་འདི་ཕྱིས་འབྱུང་མ་བྱས་པ་ཡིན་ན་ཕྱིས་འབྱུང་འདི་འདྲ་བའི་སྡུག་བསྔལ་འདི་མ་ཡོང་ཡང་བཀག་ཐུབ་ཀྱི་རེད་བ། ཟེར་འདི་ཡིན་དུས་ཙམ་པ་འདི་སོ་སོའི་མི་ཚེ་ནང་སྦྱར་བ་ཡིན་ན་བྱས་ཙང་ནམ་རྒྱུན་འདི་གསུང་གི་འདུག་བ། གཅིག་གི་ག་ཤུགས་རེད་ཟེར་ན་དཔེར་ན་ཆ་བཞག་ན་གཅིག་གི་འདི་ག་ཤུགས་རེད། ཁོང་ཁྲོའི་བློ་ཅིག་ཤུགས་ཆེན་པོ་ཅིག་ཡོད་ན་ཁོང་ཁྲོ་ཟེར་ཡས་འདི་སོ་སོ་ཨ་ལས་ཁོང་ཁྲོ་ཉེས་པ་ཆེན་པོ་ཡིན་པ་དེ་ཧ་ཅང་ཅང་ཁོས་དཔེ་དགེ་བ་མང་པོ་འབྱུང་གི་ཡོད་རེད། གཅིག་གི་ཞེ་སྡང་ལྟ་བུའི་སྡིག་པ་མེད་བྱས་པ་རེད། སྡིག་པ་ཆེན་པོ་ཞེ་པོ་ཅིག་རེད། ཡིན་ནའི་སྡིག་པ་ཙམ་མ་ཡིན་པའི་ད་ལྟ་ཨ་ལས་ད་ལྟ་བསྡད་ཤུལ་བ་ར་སྐྱིད་པོ་རེ་བྱུང་ན་སྡིག་པའི་ཨ་ལས་མི་རེ་བཙུགས་དགོས་བྱུང་ནའི་ཨོ་ཟེར་བ་ད། ཡིན་ནའི་སོ་སོ་ཁོང་ཁྲོ་ཡོད་པར་བལྟས་ཚེ་སོ་སོ་ཞི་བདེ་མེད་པ་ཆགས་པ་རེད། སོ་སོ་བདེ་བ་མེད་པ། ཟེར་ད་འདི་བྱས་དུས་ཁོང་ཁྲོ་ཁོའི་ཁ་གཏད་ཟེར་ནས་མི་འདུག་ཁོས་ཅིག་དངོས་འགལ་གྱི་བྱམས་པ་བསྒོམས་པ་ཡིན་ན་བྱམས་པ་གི་ཚད་ཀྱི་སྟོབས་ཆེ་རུ་ཕྱིན་པ་ཡིན་ནའི་ཁོང་ཁྲོ་མར་འཇགས་བྱས། ཡིན་ནའི་ལས་ད་ལྟའི་སྐབས་འཕྲལ་གྱི་བྱམས་པ་ཡར་བསྒོམས་པ་ལ་བལྟས་ཚེ་ཁོང་ཁྲོ་མར་འཇགས་ཐུབ་ཀྱི་དེ་ལས་ཁོང་ཁྲོ་རྩ་བ་མེད་པ་དེ་བཟོ་ཐུབ་མ་རེད་བ། ད་ཁོང་ཁྲོ་རྩ་བ་མེད་པ་བཟོ་དུས་ཙམ་པ་བྱས་ཙང་ད་བདག་འཛིན་ཟེར། བདག་ཏུ་འཛིན་པ་ཟེར་འདི་སྒང་ལ་ཡང་མར་སླེབས་བསྡད་ཀྱི་འདུག་བ། ད་འདི་ཡིན་དུས་ཙམ་པ་ཨ་ལས་ཉེར་ཆོས་ཚོ་འདིའི་སྐོར་ལ་ཡང་རྣམ་པ་ཚོས་རྒྱས་རྒྱས་གསུངས་པ་དེ་རེད། ད་ཡིན་ནའི་ཅིག་གི་འཚོ་བ་དངོས་ནང་ལ་མཇལ་དུས་ཙམ་པ་བྱས་ཙང་ཀ་གཞན་ལ་ཡང་འདི་བདེན་བཞིའི་སློབ་སྦྱོང་བྱས་པ་ཡིན་ན་གཞན་ཅིག་གིས་དཔེར་ན་སོ་སོ་གནོད་པ་འདི་དངོས་སུ་ཁོ་ཉོན་མོངས་ཀྱིས་མ་བཞག་པ་རེད་ཟེར་ཅིག་བསམ་བློ་ཅིག་དོན་དག་གཉིས་པ་ཅིག་ལ་ཡང་ཨོ་ཁོས་ང་སྡུག་པོ་བྱེད་པ་དེ་ངས་བྱས་པ་རེད་ཟེར་ཙམ་པ་ལེ་ལན་སོ་སོའི་སྒང་ལ་གོན་པ་ཡིན་ན་ཁོ་ཡང་ཁོ་ཁོང་ཁྲོ་ལངས་ཡག་གི་རྐྱེན་ད་ག་ཆུང་རུ་འགྲོ་གི་འདུག་བ། བྱས་ཙང་ཁོས་ད་རེས་ངས་ཁོ་སྡིག་པ་བསགས་དགོས་ཡག་གི་དཔེར་ན་ཆ་བཞག་ན་ཁོས་ང་ཚིག་རྩུབ་ལབ་དགོས་ཡག་དེ་སྡིག་མི་དགེ་བའི་བྱ་བ་ཅིག་རེད། འདི་ལབ་དགོས་ཡག་དེ་ཁོས་ད་རེས་ང་གོ་ལན་སློག་པ་རེད། ངས་སྔོན་མ་ཁོ་ཕར་ལབ་པ་སོང་ཙང་འདིས་ད་རེས་ཁོ་ལབ་རེད། ཁོ་སྡིག་པ་བསགས་ཡག་དེ་ངས་བྱས་ཤག་ཟེར་ཙམ་པ་ལེ་ལན་ཚང་མ་སོ་སོའི་སྒང་སླེབས་པ་ཡིན་ན་ཨ་ནི་གང་ག་ལོ་འདི་བྱེད་བྱས་ཙང་བདེ་སྐྱིད་ཟེར་ནམ་རྒྱུན་ཁ་སང་ནས་ང་ཚོ་གླེང་སྟེགས་ནང་བདེ་སྐྱིད་སྐོར་བྲོ་བའི་ལུས་ཡིན་དུས་ཙམ་པ་ཁས་ལེན་བྱེད་ཐུབ། སོ་སོའི་སྐྱིད་སྡུག་ལ་ཡང་ག་རེ་ཡོང་གི་འདུག་ད་ལྟ་ང་ཚོ་གང་ལོ་ཁས་ལེན་མ་ཐུབ་བྱས། བྱས་ཙང་དུ་གཅིག་གི་རང་ཤི་རྒྱབ་བྱས་གཅིག་བྱས་ཟེར་སྡུག་བསྔལ་དེ་གའི་ཁས་སོ་སོའི་འདི་ང་ག་རེ་བྱས་བྱུང་བ་རེད་ཟེར་ཁོ་བསམ་བློ་བཏང་བསམ་བློ་བཏང་ཁོ་ཆེན་པོ་ཞིག་ཆགས་རང་སྲོག་བཅད་འདི་འགོར་བ། ང་རང་ཚོའི་མི་རིགས་འདི་གཅིག་བཙོན་ཁང་ནང་ལས་ལྷག་གི་ཆོས་བྱེད་ཡ་མ་བྱུང་ཟེར་ཨེ་འདྲའི་གོ་སྐབས་བྱུང་བ་རེད། བྱས་ཙང་འདི་ཡིན་དུས་ཙམ་པ་གཙོ་ཆེན་སོ་སོ་རང་གི་བསམ་བློའི་འཁྱེར་སོ་ཅིག་ལ་ཡ་ནང་པ་སངས་རྒྱས་པའི་ཆོས་ཟེར་དུས་ཙམ་པ་བསམ་བློའི་རྣམ་དཔྱོད་འདི་གོང་མཐོར་བཏང་ཡ་ད་འདི་ཞེ་པོ་ཅིག་ཡིན་དུས་ཙམ་པ་བྱས་ཙང་གཅིག་གི་བདེ་བ་འདོད་པ་ཡིན་དུས་ཙམ་པ་ད་བདེ་བའི་ཕྱོགས་སུ་ལ་ཡ་ག་རེ་འཁྱེར་ཡག་འདུག་ནས། ཙང་སོ་སོའི་མི་ཚེའི་ནང་ལ་བཟའ་མི་བཟའ་ཚང་རེད། ད་ག་ནང་བཞིན་སྤྱི་ཚོགས་ཅིག་ནང་ཅིག་ཚོགས་པ་ཅིག་ནང་ལ་ཡིན་ནའི་རེད། ལས་ཀ་བྱེད་ས་ཅིག་ལ་ཡིན་ནའི་ག་པར་ཡིན་ནའི་བདེ་སྐྱིད་འདི་སོ་སོ་རང་གིས་བསྐྲུན་མ་ཐུབ་ཟེར་དེ་སོ་སོའི་རྒྱུ་སྒྲུབ་མ་ཐུབ་སོ་སོར་ཡོད་པ་ཅིག་ལ་ཡ་ངོས་འཛིན་བྱེད་ཐུབ་པ་ཡིན་ན་ཨ་ནི་འདི་མང་པོ་ཅིག་ཁས་ལེན་ཐུབ་བྱས་ཁེ་བཟང་དེ་འདུག་ག་འོ། ཐུགས་རྗེ་ཆེ་རྒན་ལགས། དེ་ནས་མ་དངོས་གནས་ཅིག་གི་ལྷག་པར་དུ་འདི་བསམ་བློའི་རྣམ་དཔྱོད་ལ་ཡ་བརྟེན་བྱས་བྱས་ཨ་ནི་འདི་བྱས་ཆོག་ར། ང་རང་ཚོ་ཉོན་མོངས་གདོང་ལེན་བྱས་ཆོག་ར། ད་འདི་ཐུན་མོང་མ་ཡིན་པའི་ང་རང་ཚོ་འདིར་དོ་ད་ནང་པ་སངས་རྒྱས་པའི་ད་ག་རེ་ཟེར་དགོས་རེད། ལྟ་སྒོམ་སྤྱོད་གསུམ་ནང་ལ་ཡ་ཅིག་གི་དངོས་གནས་སྤྱོད་པའི་ནང་ལ་དེ་འགྲོ་གི་འདུག་ག་ཅིག་གི་རང་གི་སྡུག་བསྔལ་དེ་མེད་པ་བཟོ་ཡ་ལ་གཞན་ལ་འཚེ་བ་མ་བྱེད། ཅིག་གི་གཞན་ལ་ཡ་འཁང་ར་མ་བྱེད་ཡ། ད་ད་ཚོ་དངོས་གནས་ཞེ་པོ་ཅིག་ད་བསམ་བློ་མི་ཁྱབ་པར་འདུག་ག་ད་འདི་ད་མུ་མཐུད་དེ་མ་བྱ་བྱས་ང་ཚོ་དེ་ཆོས་གྲགས་ཟླ་འོད་ལགས་ལ་ཡ་དེང་གི་དགོས་པ་ལྡན་པའི་ཞེ་པོ་ཅིག་གི་འགྲེལ་བཤད་ཡག་པོ་སྐྱོན་གནང་འདུག་ག་གྱ་ནོམ་པ་དང་ཞི་བ་གསུངས་འདུག་ཡ་ལ་ངས་ཡག་པོ་ཅིག་གོ་གི་མི་འདུག་དངོས་གནས་ད་དེ་རིང་ཡག་པོ་ཅིག་ངེས་ཤིག་དེ་ནི་མ་ང་རང་ཚོ་འདི་འབྱོར་བ་འགོག་བདེན་གྱི། ཏང་ཙང་མགོན་པོ་ཀླུ་སྒྲུབ་ལགས་ནས་བྱས་པ་དེ་གཞུང་ཞེས་བྱ་ཞིག་འདུག་ཟེར་ཡོང་ན། ཐོ་རྒྱབ་སྟེ་ཟིན་བྲིས་རྒྱབ་སྟེ་ངར་སྐྱོར་བཏང་བྱས་བསྡད་ཡོད་ད་ལྟ། གྱ་ནོམ་པ། ཞི་བ་གྱ་ནོམ་པ་ངེས་འབྱུང་དུ་གསུང་དུས་ཙམ་པ་ཧ་ལས་པ་རེད། ད་འདི་གའི་གཞུང་ནང་ན་མ་གསུང་དུས་ཙམ་པ་ད་ང་རང་ཚོ་ཉིན་རེའི་འཚོ་བ་ནང་ལ་ཡ་ང་རང་ཚོ་མི་ཕལ་པ་ཅིག་རེད་པ། ད་ནང་སྐྱོང་བྱེད་མཁན་ཅིག་འགོག་བདེན་དུ་ཚུར་སོ་སོའི་ཅིག་ཁྱིམ་ཚང་ཐག་ཉེ་པོ་ལ་ཡ་བྱ་བྱས་བྱས་ཉམས་ལེན་བྱེད་དགོས་དགོས་ན་དེ་ག་འདྲས་ཐབས་ཤེས་ཅིག་ཡོད་ན་དེ་འདྲས་བྱས། ད་ནམ་རྒྱུན་ང་རང་ཚོ་འགོག་བདེན་ཅིག་མཐོན་པོ་ཞེ་པོ་ཅིག་རེད་པ། དེ་ཡིན་ན་ཅིག་ཚུར་ཅིག་སོ་སོའི་འཚོ་བ་དངོས་ནང་ལ་ཡ་བྱ་བྱས་དེ་ད་ངས་དེ་ཅིག་ག་ཚོད་རེད་སྤང་རྒྱས་རེད་ཀྱི་མི་ཁེ་བཟང་ཟ་ཨ་ཡོད། ལགས་སེ། ད་རྒན་བསྟན་འཛིན་དགེ་ལེགས་ལགས་ཐུགས་རྗེ་གནང་། ཨ་ནི་དེ་ནས་མ་གོང་དུ་དངོས་འབྲེལ་ཡིན་ཟེར་བ་ད་ང་ཚོའི་ཆོས་གྲོགས་རྣམ་པས་དེ་ནས་མ་ད་ལྗགས་ལན་དེ་ཚོ་ད་ཧང་སང་ཡ་རེད་དངོས་འབྲེལ། ཨ་ནི་ང་ཚོའི་ལ་ད་ཅིག་མང་ཚོགས་སྲུང་སྐྱོབ་བྱེད་ཡ་ག་ཚོད་ཅིག་ནུས་པ་ཐོན་གྱི་ཡོད་མེད། ད་ག་ནང་བཞིན་ང་ཚོའི་ཆོས་གྲོགས་ཨོམ་སྒྲོལ་དཀར་ལགས་ཀྱིས་ད་དངོས་འབྲེལ་འཚོ་བ་རྣོ་པོའི་ཐོག་ནས་ཨ་ནི་རང་མི་རིགས་ཀྱི་རིག་གཞུང་དེ་གནས་སྟངས་ལ་ཨེ་ཅིག་དེ་གནང་དུས་ཙམ་པ་དངོས་འབྲེལ་ཧང་སང་ཡ་ཨ་ནི་སེམས་པ་དེ་ནས་ཨ་ནི་ཅིག་སོ་སོ་སེམས་འགུལ་ཐེབས་ཡ་འདྲ་བྱུང་སོང་། ད་ག་ནང་བཞིན་རྒན་ཀུན་རྣམ་ལགས་ཀྱིས་ད་དངོས་འབྲེལ་འཚོ་བ་དངོས་ནང་ལོགས་ནས་ཨ་ནི་ཀུན་འབྱུང་དེ་ནས་མ་གསལ་བཤད་ཡག་པོ་ཞེ་པོ་ཅིག་གནང་སོང་། ད་ང་སླེབས་དུས་ཡང་ང་སྙིང་ག་གཡུག་ཡ་བྲལ་ལས་སོང་ཅིག་ད་འགོག་བདེན་དེ་ཡ་དཀའ་ལས་ཞེ་པོ་ཅིག་བརྒྱབ་ཡིན། ཁྱེད་རང་ཚོ་ལས་སླ་པོ་ཐོབ་ས་མེད་ས་ཅིག་ད་འདི་ག་རེ་ཟེར་ན་ད་གིན་ངས་ད་ག་རེ་ནམ་རྒྱུན་གྱི་གཞུང་གཞི་བཞག་བྱས་བྱས་འགོག་བདེན་ལ་དེ་ནས་མར་འགྲེལ་བཤད་ཞིག་རྒྱབ་ར། འགྲེལ་བཤད་དེ་རྒྱབ་དུས་སུ་ལས་དངོས་འབྲེལ་སོ་སོ་ལས་ཅིག་གོ་བ་ལེན་དུས་དཀའ་ལས་ཁག་པོ་ཞེ་པོ་ཅིག་འདུག་ཨ་ནི་ཅིག་འདི་ནང་བཞིན་བྱས་ཕྱིན་པ་ལ་ནི་དངོས་འབྲེལ་ད་ལྟ་རང་ང་ཚོའི་གནས་ཚད་དང་བྱས་ན་ད་དཀའ་ལས་ཁག་པོ་ཞེ་པོ་ཅིག་རེད་ཤག་ང་རང་ནམ་རྒྱུན་ནས་ཆོས་འདུག་སེ་སློབ་སྦྱོང་བྱེད་དུས་ཙམ་པ་ཏིས་ཏིས་སོ་སོའི་འཚོ་བ་དང་ཅིག་ཐག་ཉེར་བཏང་ཡ་དེ་ཡ་ཐབས་ཤེས་ཞེ་པོ་ཅིག་བྱེད་ཀྱི་ཡོད། འདུག་བྱས་པ་ཡིན་ན་ཨ་ནི་ག་དུས་ཡིན་ནའི་ལས་ཅིག་སོ་སོའི་ཆོས་དེ་སོ་སོ་དང་ཐག་ཉེ་བོ་ཆགས་པའི་མི་ཤོག་ཅིག་སློབ་སྦྱོང་བྱས་ཚར་དང་འདི་ཡར་མཐོ་སི་སི་ར་ཅིག་ལ་ཡར་བཞག་བྱེད་དུས་ཙམ་པ་ཨ་ནི་སློབ་སྦྱོང་བྱས་པའི་ནུས་པ་དེ་ག་པར་ཡོད་མེད་ལ་ཡང་སོ་སོས་ཧ་མ་གོ་བའི་བཟོ་ཆགས་ཀྱི་འདུག་ཨ། ད་ད་ལྟ་ཅིག་ནམ་རྒྱུན་ག་རེ་ཟེར་རྒྱུད་བླ་མ་ལས་འདི་ཅིག་འདུག་ག་ཚིགས་བཅད་ཅིག་ག་རེ་ཟེར། ནད་ནི་ཤེས་བྱ། ནད་ཀྱི་རྒྱུ་སྤང་བྱ་ཟེར་བ། དེ་ནས་བདེ་གནས་ཐོབ་བྱ། སྨན་ནི་བསྟེན་པར་བྱ་ཟེར་ཅིག་འོ་འདི་འདུག་ག་དེའི་སྟེང་ལ་ནས་ད་ཅིག་ནད་པ་དང་སྨན་དང་ད་དེ་འདྲ་མ་བདེ་བ་ཐོབ་ཡ་དེ་ད་འགོག་བདེན་དེ་ག་རེ་ཟེར་ན་བདེན་པ་བཞི་ནང་ནས་ཀྱི་ཐོབ་བྱ་གཙོ་བོ་དེ་རེད་བ། ད་ད་གིན་རྒན་ཀུན་རྣམ་ལགས་ཀྱིས་གསུངས་པའི་གཏན་དུ་བདེ་བ་ཐོབ་ཡ་ཅིག་ད་བས་གཏན་དུ་ནས་ཐོབ་པ། ད་དེ་ནས་ཡང་བསྐྱར་མ་ད་དེའི་ཐོག་ལ་ང་རའི་འཚོ་བ་དངོས་ལ་སྦྱར་བྱས་ཅིག་ད་འདི་ངས་འགོག་བདེན་གྱི་དཔེ་རང་ཡིན་ཞུ་གི་མེད། ད་བྱས་ནས་འདི་དཔེ་བཞག་དུས་ཙམ་པ་ང་རས་འདུག་སེ་ཡང་ཕྱིན་པ་ཡིན། ཨ་ནི་ཡང་སོ་སོ་ཡང་ཏོག་ཙམ་ཅིག་ག་རེ་ཟེར་རེད། བདེན་པ་བཞི་ལ་མར་རིམ་པ་རིམ་པ་བྱས་གོ་ལེན་ག་འགྲོ་དུས་སོ་སོ་ལས་ཏོག་ཙམ་ལས་སླ་ཡོད་པའི་བཟོ་འདྲ་བྱེད་ཀྱི་འདུག་ཨ་ནི་ད་ང་ལས་ཀ་བྱེད་ས་དེ་སྨན་ཁང་ནང་རེད། སྨན་ཁང་ནང་ཁ་ཧྥེ་བཟོ་མཁན་རེད་ད། ཨ་ནི་ཅིག་སྨན་ཁང་ནང་ལོགས་ལ་ད་ག་རེ་སྐུ་མགྲོན་སྣ་མིན་སྣ་ཚོགས་ཡོད་རེད། ལྷན་རྒྱས་ཀྱིས་མཁྱེན་གསལ་རེད་ད། རྐང་བཙུགས་ནས་སྨན་ཁང་ནང་ལ་ཁོ་ཧྥེ་བྱེད་པར་ཕེབས་མཁན་ཡོད་ཀྱི་མ་རེད། ཨ་ནི་ཚང་མ་ད་ག་ན་སེམས་ལ་ག་རེ་ཟེར་རེད། ད་དཀའ་ངལ་ཡོད་ཅེས་ཕེབས་མཁན་རྐྱང་རེད། ཉི་མ་ཆོས་ལ་ཞུགས་འདྲ་སློབ་སྦྱོང་མེད་དུས་ཙམ་པ་ད་ང་ཚོ་ག་རེ་ཟེར་ན་ཅིག་བོད་པ་ཡིན་དུས་ནས་བྱམས་སྙིང་རྗེ་ཟེར་ད་ཅིག་མི་ལ་ཕར་ཅིག་སེམས་པ་བཟང་པོ་བྱེད་ཡ་དེ་ཅིག་ག་རེ་ཟེར་རེད། ད་དཔེ་ཤེས་དཔེ་སོ་སོའི་ལུས་ལ་དཔེ་ད་ག་རེ་ཟེར་རེད། ཡ་ཤ་ལྟེམ་རུས་ལྟེམ་རེ་བྱེད་རོགས་ར། འོ་ནི་ག་དུས་ཡིན་ན་ཅིག་ག་རེ་ཟེར་ལྷག་བསམ་རྣམ་པ་ཐོག་ནས་ཨ་ནི་དཔེ་སྐུ་མགྲོན་ལ་ཕར་ཞབས་ཕྱི་ཞུ་ཡ་དེ་དེ་ཞེ་པོ་ཅིག་བརྩོན་ལེན་བྱེད་ཀྱི་ཡོད། ཨ་ནི་དེ་ནས་ད་ག་ལེ་ག་ལེ་ཆོས་ཏོག་ཙམ་ཏོག་ཙམ་ཅིག་ད་གྲྭ་དེ་ཡར་ཕྱིན། ཆོས་གསུང་མཁན་མང་འགྲོ་དུས་ཙམ་པ་དེ་ཆོས་ལས་ཏོག་ཙམ་ཏོག་ཙམ་ཉམས་ལེན་བྱེད་ཡ་གོ་སྐབས་རག་འདུག་ངས་དཔེ་བཞག་ན་ཉིན་གཅིག་ད་ང་ཚོའི་དེའི་ཞོར་རེད། སྨན་ཁང་ནང་ཨེམ་ཆི་ལགས་ཅིག་ད་ཁོ་རང་བུ་མོ་བྱས། ང་ན་ནིང་ཕལ་ཆེར་ལོ་མཉམ་ཙམ་ཡིན་ས་རེད། ད་ཁོ་རང་ག་དུས་སྨན་ཁང་ལ་ཕེབས་ནའི་ལས་ཨ་མོ་ཁ་པེ་ཆོག་ཕེབས་ནས་རྣམ་འགྱུར་ངན་པ་ཞེ་པོ་ཅིག་ཡོད་རེད་ད། རྣམ་འགྱུར་དེ་མཐོང་དུས་དངོས་འབྲེལ་ཡིན་ག་རེ་ཟེར་རེད། ད་སེམས་ལམ་སང་སྙིང་ད་ཡང་སྙིང་གི་གཡུག་ཡ་དེ་རེད། ང་སྙིང་གཡུག་ཡ་དགའ་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་སེམས་ལ་དངངས་སྐྲག་སྐྱེ་གི་འདུག་ཨ་ནི་ང་ཚོ་ཅིག་ཕྱག་དངུལ་བཞེས་ཡ་དེ་ག་རེ་ལས་རྟགས་ནང་ནས་ཐད་ཀར་ལེན་ཡ་ཡོད་རེད། ཁོ་རང་གི་ལས་རྟགས་དེ་ག་དུས་སྤྲད་ནས་ཅིག་སྒྲོག་ཙེ་ཟུར་དུ་བ་བཞག་ནས་སྐྱོན་ཡོད་མ་རེད། ཁོ་རང་ཏོག་ཙམ་གཡུག་བཞག་རེད། ཏོག་ཙམ་གཡུག་དང་ང་སེམས་དེ་རིང་ཅིག་འདུག་ག་རེ་ཟེར་ན་སོ་སོའི་སེམས་ནང་ལ་དངངས་སྐྲག་ག་རེ་ལམ་སང་ཅིག་སོ་སོ་སྣང་ཆུང་བྱས་པ་ཅིག་ག་རེ་ཟེར་ར་ཅིག་མཐོང་ཆུང་དང་ཅིག་བྱེད་དུས་ཙམ་ཨ་ནི་ཁོང་ཁྲོ་ལམ་སང་ཡར་འབར་བྱེད་དུས་མི་ཕར་ཕྱོགས་དེ་བཟོད་པ་བྱེད་ཡག་གི་བསམ་བློ་དེ་འཁོར་མི་འདུག་ཨ་ནི་ལམ་སང་དེ་བྱས་བྱས་ཨ་ནི་སེམས་ནང་ལ་ཅིག་ག་རེ་ཅིག་མ་སྐྱིད་པ་བྱུང་གི་འདུག་ཨ་ནི་ག་དུས་ཁོ་རང་ཕེབས་ནའི་ལས་ཨ་ནི་ངས་དུ་ཁ་པེ་དེ་ཕར་ཕུལ་ཕྱག་དངུལ་དེ་ཕར་ཕུལ་བའི་མི་ཤོག་ཨ་ནི་ཞུ་འདྲ་ཅིག་བཤད་འདོད་ཡོང་གི་མི་འདུག་སོ་སོ་ལས་ཁོང་ཁྲོ་ཟ་གི་འདུག་ད་ཅིག་ང་ཚོ་མི་ཕལ་པ་རེད་ལས་དང་པོ་རེད་ཞུ་འདྲ་ལམ་སང་བཟོད་པ་བྱེད་ཐུབ་མི་འདུག་དུས་ཚོད་རིང་རུ་རིང་འགྲོ་དུས་ཙམ་པ་ག་རེ་ཟེར་ན། དེ་སྡུག་རུ་སྡུག་རུ་འགྲོ་གི་འདུག་སེམས་ལ་འདི་མཐོང་དང་ང་དངངས་སྐྲག་ལངས་ཀྱི་འདུག་སེམས་ནང་དངངས་སྐྲག་ལངས་ཀྱི་འདུག་ཨ་ནི་ཞེད་སྣང་སྐྱེ་གི་འདུག་མ་སྐྱིད་པ་ཡོང་གི་འདུག་ད་ག་འདྲ་སྨན་ཁང་ནང་ལ་ཁོ་རང་འདུག་ཕེབས་པའི་གཞུག་གུ་ཨ་ནི་ཅིག་སོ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 ་བས་མ་སྐྱིད་པ་ཞེ་པོ་ཅིག་ཆགས་ཀྱི་འདུག་ང་རའི་བསམ་བློ་ཞེ་པོ་ཅིག་བཏང་པ་ད་ཅིག་ཁོ་རང་ཕྱག་ལས་གནང་ས་སྨན་ཁང་རེད། ད་ནད་པ་དང་བྱས་བྱས་དུས་དངོས་འབྲེལ་སྐུ་ལས་ཡོད་རེད་བསམ་བྱས། ང་རའི་བསམ་བློ་ཞིག་བཏང་བྱས་ད་དེ་འགྱུར་བ་བཏང་ནས་ནི་ཁོ་རང་འགྱུར་བ་བཏང་ཐུབ་ས་མ་རེད། ང་རའི་ཚོད་ལྟ་བྱས་ན་ག་འདྲ་འདུག་ད་ང་ཚོ་ནམ་རྒྱུན་ནས་ཆོས་སློབ་སྦྱོང་བྱེད་དུས་ད་ཅིག་བཟོད་པ་དང་ཅིག་ཨ་ནི་ཁོང་ཁྲོ་མ་ལངས་ཡག་ལ་འདྲ་མང་པོ་ཅིག་འདི་བྱེད་དགོས་ར། ཨ་ནི་ཉིན་གཅིག་ཁོ་རང་ཕེབས་དུས་དེ་ཉིན་ག་དེ་གནམ་གཤིས་ཡག་པོ་ར་ཞིག་འདུག་འདི་ག་དེ་ནད་པ་མང་པོ་ར་ཞིག་འདུག་ཁོ་རང་དེ་ནས་ཚུར་ཕེབས་ད་རྣམ་འགྱུར་ད་ག་རང་རེད་འདུག་སུ་ཡོད། ཨ་ནི་ད་ངས་ཐབས་ཤེས་བྱས་བྱས་ཨ་ནི་ཁོ་རང་བཀྲ་ཤིས་བདེ་ལེགས་ད་ག་ན་ཨ་ནི་དེ་དུས་ཉིན་གུང་རེད་ཤག་ཨ་ནི་ཕྱི་དྲོ་བདེ་ལེགས། ཨ་ནི་ད་རིང་སྨན་ཁང་ནང་ལོགས་ལ་ནད་པ་མང་པོ་ཞེ་པོ་འདུག་ད་ཁྱེད་རང་ཚོ་སྐུ་ཐང་རྙེད་སོང་། གལ་སྲིད་ངས་ཁ་ཧྥི་ད་ར་བཟོས་བྱེད་དུས་ཨ་ནི་སྤྲོ་པོ་མི་འདུག་ན་སྐུ་མཁྱེན་གསུང་རོགས་གནང་། ངས་ཁྱེད་རང་ལ་ཡང་བསྐྱར་བཟོས་ཆོག་གཟིགས་དང་ཕྱི་ལོགས་ལ་ད་རིང་གནམ་གཤིས་ཡག་པོ་ཞེ་པོ་ཞིག་འདུག་ཁྱེད་རང་ཁ་ཧྥི་དེ་བསྣམས་བྱས་ཕྱི་ལོགས་དུ་བ་གཅིག་སྐོར་ཞིག་བསྐྱོན་པས་དངོས་འབྲེལ་སེར་པོ་བྱས་པས་སྐྱིད་པོ་ཡོང་ས་རེད་ཞུས་ཡིན། ཨ་ནི་ཕྱག་གཉིས་ཀྱིས་ཁོ་རང་ཁ་ཧྥི་དེ་ཕར་ཕུལ། ཨ་ནི་ལས་རྟགས་དེ་ཕར་ཕུལ། ནམ་རྒྱུན་དང་མ་འདྲ་ཁོ་རང་ང་ཚུར་བལྟས་བྱས་གད་མོ་ཅིག་བགད་སོང་། དེ་ང་སེམས་ལ་དགའ་པོ་ཞེ་པོ་ཅིག་ཧོབ་དང་དངོས་འབྲེལ་ད་དེ་སོ་སོས་ཅིག་ག་རེ་གོམ་པ་གཅིག་རེད་ཤག་སོ་སོས་དེ་མར་ཁོང་ཁྲོ་དེ་མར་ཅིག་ལེན་བྱས་གོམ་པ་གཅིག་མདུན་ལ་སྤོ་ཐུབ་ན་དེ་སྤོ་མ་ཐུབ་ཡ་ཅི་རེད་མི་འདུག་ད་ག་འདྲ་གང་ག་སོ་སོ་ར་ལས་ཤག་མི་ལ་ཕར་འགན་དེ་དཀྲི་ཡ་མི་འདུག་བ། ད་གིན་རྒན་བསྟན་འཛིན་སྐྱིད་ལགས་དཔེ་བཞག་ནང་བཞིན་རེད། སོ་སོ་རེད་དོ། ག་ད་ཡག་ཉེས་སོ་སོ་སྐྱིད་པོ་ཡོང་དགོས་ན་སོ་སོ་བསྟེན་དགོས་དོ། དེ་བྱས་བྱས་ང་ད་དེ་ཐབས་ཤེས་འགྲོ་གི་འདུག་བསམ་བསམ། ག་དུས་ཁོ་རང་ཕེབས་ཡིན་ན་ངས་རྣམ་འགྱུར་དེ་ཚོ་བསྟན་བྱས་ཨ་ནི་དབྱིན་ཇི་ཞེ་དྲག་ཤེས་ཀྱི་ཡོད་མ་རེད་དེ་ལས་ཨ་ནི་ཁོ་རང་ཅིག་བཀའ་མོལ་ར་ཅིག་ད་ག་ད་གསར་འགྱུར་ཡོད་ལ་མེད་གང་ག་ཁོ་རང་དུ་བ་ཅིག་མཉམ་དུ་ཕར་མཉམ་སྤྱོད་ར་བྱས་བྱས་དེ་བྱེད་དུས་ཙམ་པ། ག་ལེ་ག་ལེ་ཁོ་རང་གིས་ང་ཚོ་དེ་བཀའ་མོལ་གསུང་གི་འདུག་ཨ་ནི་དེ་ནས་ཕར་བྱས་ང་གཉིས་གཉིས་ཀྱི་འབྲེལ་བ་དེ་ཡག་པོ་ཞེ་པོ་ཆགས་སོང་། ཨ་ནི་དེ་ནས་བྱས་ཨ་ནི་ང་ཡང་ག་རེ་སེམས་ནང་ལོགས་དཀའ་ངལ་དེ་རྦད་བརླག་སོང་། ཨ་ནི་ང་ད་སྨན་ཁང་ནང་ལོགས་ལ་ནམ་རྒྱུན་ནང་བཞིན་བྱས་ད་ང་རྦད་ཧ་གོ་སྐྱིད་པོ་བྱས་བསྡད་ཡ་བྱུང་སོང་། ཨ་ནི་དེའི་ཐོག་ནས་ང་རས་ག་རེ་བསམ་གྱི་འདུག་ཟེར་ན། ང་ཚོ་མང་པོ་ཅིག་དཀའ་ངལ་སོ་སོས་གོམ་པ་དང་པོ་དེ་སྤོ་ཐུབ་པའི་སྐྱོན་དེ་རེད་འདུག་བ། ཨ་ནི་ང་ཚོ་ད་ལྟའི་སྤྱི་ཚོགས་ནང་ལ་དེ་ད་ད་ལྟ་དེ་ནས་མར་སྐྱོན་མང་པོ་ཅིག་ཁོ་རང་ཚོ་གསུང་གི་དང་གང་ག་ད་ག་རེད་འདུག་གཅིག་གཅིག་སོ་སོའི་གདོང་དེ་མར་བཞག་མ་ཐུབ། དེ་ཕར་བཟོད་པ་བྱེད་མ་ཐུབ་པའི་སྐྱོན་གྱིས་ང་ཚོ་ཅིག་ད་ང་ཚོ་འཛམ་གླིང་སྤྱི་ལ་ཨ་ནི་ང་ཚོ་ཕན་ཡག་གི་དངོས་འབྲེལ་ཞི་བདེ་ཡ་ཕན་ཡག་གི་ང་ཚོ་ཆོས་རྩ་ཆེན་པོ་འདི་འདྲ་ཡོད་རེད། དེ་ལས་རང་མི་རིགས་བར་དུ་ལ་ཡང་དངོས་འབྲེལ་གདོང་དེ་མར་གློད་བྱས་ཕར་གདོང་བྱས་གདོང་ཐུག་བྱས་སྐད་ཆ་བཤད་ཐུབ་མི་འདུག་བ། ད་གཅིག་མི་གཅིག་གིས་གོམ་པ་གཅིག་སྤོས་བྱས་ཕར་ཏིག་ཙམ་བཟོད་བསྲན་བྱས་དངོས་འབྲེལ་གོམ་པ་དེ་རྒྱ་ཆེ་བྱས་ན་དེ་ཚོ་དཔེ་ཞེ་པོ་ཅིག་ག་འདྲ་སྤྱི་ལ་ཕན་ཐོགས་ཡ་རེད་ཤག་བསམ་གྱི་འདུག་ད་ག་ནང་བཞིན་འཚོ་བའི་ནང་ལོགས་ལ་ཆང་རག་མང་པོ་བཏུང་བྱས་ཨ་ནི་ནང་ལ་དཀའ་ངལ་ཞེ་པོ་ཅིག་སྤྲད། ནང་མི་བསམ་ནང་མི་ཨ་ནི་ད་བུ་ཕྲུག་ཚང་མ་དཀའ་ངལ་སྤྲད་མཁན་ཡིན་ནའི་རེད། ཡང་ཤོབ་པ་བརྒྱབ་བྱས་པས་ད་ནང་གཙང་མ་བཟོ་མཁན་དགའ་པོ་ད་ག་རེད་འདུག་ད་དངོས་འབྲེལ་ད་འདི་དངོས་འབྲེལ་ད་ལྟའི་དཔེ་དེ་ནང་བཞིན་བྱས་ཅིག་སོ་སོ་ནད་པ་ཡིན་པར་ངོས་འཛིན་བྱས། དེ་ནང་བཞིན་སྨན་པ་བསྟེན། སྨན་ཟས། དེ་ལམ་དེ་ག་ཕྱིན་བྱས་སོ་སོས་ཅིག་འདི་བྱས་པ་ཡིན་ན། ཨ་ནི་འདི་ལས་བྱུང་པའི་ཨ་ནི་གྲུབ་འབྲས་འདི་ག་རེ་ཟེར་ན་ནང་ཕ་མ་སྤུན་མཆེད་ཡིན་ནའི་རེད། ཨ་ཉེ་འཁོར་གྱི་ཕ་ད་སྤུན་མཆེད་ཨ་ནི་ཚང་མ་ཡང་དཔེ་སེམས་ལ་བདེ་བ་ཞིག་སྤྲད་ཐུབ་ར། ད་ད་ལྟ་ང་ཚོ་བདེན་བཞི་དང་ད་ཆོས་དེ་ཚོ་སློབ་སྦྱོང་བྱས་ཁ་སོ་སོ་སེམས་ལ་བཅོས་བསྒྱུར་བྱེད་ཡ་ཟེར་འདུག་སེམས་ལ་བཅོས་བསྒྱུར་བྱེད་ཡ་དེ་ག་རེ་ཟེར་ན་ཨ་ནི་ཨ་ལས་སོ་སོ་གོམ་པ་དང་པོ་དེ་སྤོས་མ་ཐུབ་ན། འདི་རྟག་པར་ཡར་མཐོ་སི་སི་བྱས་ཨ་ནི་དྲ་རྒྱའི་ཐོག་ལ་ཕར་རྫིག་པོ་ཞེ་པོ་ཅིག་བཤད་བསྡད་དུས་ཙམ་པ་སུ་གང་ལ་ཕན་ཐོགས་མི་འདུག་ང་ཚོའི་ཆོས་སློབ་སྦྱོང་བྱས་ཏེ་སོ་སོ་ཡ་ཅི་ལས་མ་ཤེས་ནས་དེ་འཚོ་བའི་ནང་ལོགས་ཏོག་ཙམ་ཏོག་ཙམ་ཕར་བེད་སྤྱོད་བྱེད་ཐུབ་པ་ཡིན་ན་དངོས་འབྲེལ་རིམ་པ་རིམ་པ་བྱས་བྱས་ད་དེང་སང་བཟོད་པ་བྱེད་ཡ་སོ་སོའི་གཤིས་ཀ་དེ་མ་བཟོ་ནས་མར་ཏོག་ཙམ་ཅིག་ཞི་ལྷོད་ཕབ་ཡ་མི་ལ་ཁོང་ཁྲོ་བྱེད་ཡ་སྔོན་མ་ཡིན་ན་ཏོག་ཙམ་ཁོང་ཁྲོ་བྱས་ད་ལམ་སང་ཕ་གིར་ཡ་ལན་ཅིག་མ་སློག་ན་དཀའ་ལས་ཡོད་རེད་བ། དེང་སང་འདྲ་སློག་དགོས་མི་འདུག་བ། དེ་ཚོ་གང་ག་ཆོས་སློབ་སྦྱོང་བྱས་པའི་འབྲས་བུ་རེད་བ། འདི་གང་ག་བེད་སྤྱོད་བྱེད་ཐུབ་ན་འདི་དངོས་འབྲེལ་འཚོ་བའི་དངོས་ཐོག་ལ་ཨ་ནི་ བེད་སྤྱོད་བྱས་ད་གང་ལྟར་ཆོས་དེ་སོ་ཕན་ཐོགས་ཀྱི་ང་ཚོ་འཛམ་གླིང་སྤྱི་ལ་ཕན་ཐོགས་ཀྱི་ཡོད་དམ་མེད་ང་ཚོ་ལས་ཤེས་མི་འདུག་ང་ཚོ་རང་མི་རིགས་སོ་སོ་ཡང་ཕན་ཐོགས་ཡ་བྱས་ནས་འདུག་མཐོང་ཡ་ཡོད་ཅིག་འོ་འདྲ་རེད་ཅེས་བསམ་གྱི་འདུག་དགོངས་དག་ད་ཡིན་ན་ངས་མང་པོ་བྱས་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ག་བ་ག་བ་ད་ཁྱེད་རང་དངོས་གནས་གནད་འགག་དེ་ཞེ་པོ་གསུངས་སོང་། གཙོ་བོ་དེ་ང་རང་ཚོ་སོ་སོ་ཉིད་ལ་ཡ་སྐྱོན་དེ་ག་རེ་ཡོད་དེ་ཧ་གོ་བ་བྱས། ཨ་ནི་འདི་སྒང་ལ་ཡ་དངོས་གནས་ཅིག་ད་ཆོས་ཐོག་ནས་ཡིན་ནའི་རེད། གང་ཅིའི་ཐོག་ནས་སློབ་གསོ་ནས་ད་བཟོ་བཅོས་རྒྱག་ཡ་ཅིག་ཡོད་རེད་པ། ང་ཚོ་བློ་སྦྱོང་བློ་སྦྱོང་ཟེར་ཅིག་ད་འདི་གནད་འགག་ཆེན་པོ་རེད། དེ་ཡིན་དུས་ཙམ་པ་ཅིག་དང་པོ་སོ་སོ་ཅིག་སྐྱོན་ག་རེ་ཡོད་ནའི་དེ་ངོས་འཛིན་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་རེད་འདུག་སྐྱོན་དེ་ངོས་འཛིན་བྱས་པའི་ཚུལ་ནས་ཨ་ནི་ཅིག་འདི་ལ་ཡ་ད་གཉེན་པོ་བསྟེན་བྱས་བྱས། ཅིག་ཉིན་རེ་ཉིན་རེ་འཚོ་བ་ནང་བལྟས་ན་ཅིག་འདོད་ཆགས་ཞེ་སྡང་གཏི་མུག་རགས་པ་དེ་ཚོ་ནང་ཅིག་བལྟས་སོང་། འགྱུར་བ་དང་མཐོན་པོ་ནས་བཤད་ན་ཅིག་སངས་རྒྱས་གོ་འཕང་ཐོབ་ཡ་དོན་དག་ལ་ཡ་ཅིག་ད་བདག་འཛིན་གཏི་མུག་དེ་ཚོ་བཅོས་ཡ་དེ་འདྲ་གསུངས་དུས་ཙམ་པ་དངོས་གནས་རླབས་ཆེན་པོ་ཞེ་པོ་ཅིག་རེད་འདུག་ད་ང་ཚོ་དེ་ནས་མར་དེ་ཡོང་དུས་སྡུག་བསྔལ་བདེན་པ། ཀུན་འབྱུང་བདེན་པ། འགོག་པ་བདེན་པ། ད་ལམ་གྱི་བདེན་པ་དེ་ལྷག་བསྡད་དུས་ཙམ་པ་ལམ་གྱི་བདེན་པ་དེ་ང་ཚོ་རྣམ་པ་ལྷན་རྒྱས་མཉམ་པོ་ཅིག་བགྲོ་གླེང་ཞིག་གནང་ན་བསམ་བྱུང་བ། དེ་ལམ་བདེན་དེ་ཡང་གལ་ཆེན་པོ་ཞེ་པོ་རེད་འདུག་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་གའི་གང་ག་གསུངས་ཚར་ནས་མཐའ་མ་མཐའ་མ་དེ་ད་དེ་གས་ཐོབ་དགོས་ཀྱི་ཡོད་ན། ཐོབ་བྱེད་དུ་འགོག་པ་ཐོབ་དགོས་ཀྱི་ཡོད་ན་ད་ལམ་ཁ་འདི་གང་འགྲོ་གི་རེད་གསུང་གི་ཡོད་རེད་བ། ཡིན་དུས་འདི་ལ་ཡ་ང་རང་ཚོ་ཉིན་རེ་འཚོ་བའི་ནང་ནས་ཅིག་མཐོ་ས་ནས་ཅིག་ད་ཆོས་ཀྱི་ཨ་ནི་ཉམས་ལེན་མང་པོ་བྱས་ནས་ཐར་པ་ཐམས་ཅད་མཁྱེན་པ་ཐོབ་ཡ་ཅིག་ཡོད་རེད་བ། ལམ་བདེན་ཅིག་ཡང་དམའ་ས་ནས་ཉིན་རེ་ཉིན་རེ་འཚོ་བའི་ནང་ལ་ཡ་ལམ་བདེན་ཚུར་ཚང་ཅིག་བསོད་ནམས་བསགས་ཡ་སོ་འདི་ད་སོ་སོའི་ཡང་གོང་ལ་རྣམ་པ་ཚོ་གསུངས་གནང་དང་ཅིག་བློ་སྦྱང་ཅིག་བསམ་བློ་ཡར་བཏང་ཡ། སེམས་བཟང་དང་དེ་འདྲའི་འདུག་བ། དེ་འདྲའི་སྒང་ཅིག་བགྲོ་གླེང་ཞིག་གནང་རོགས་ཞུ་ཡ་ཡིན། དང་པོ་དེ་ཆོས་གྲོགས་ཅིག་ཕེབས་བྱས་ཏེ་དབུ་ཁྲིད་རོགས་གནང་ཞུ་ཡ་ཡིན། ད་ངས་དེ་གང་ལ། ཨོ་ལགས་སོ། ཐུགས་རྗེ་ཆེ། འདི་གཅིག་ཞུ་བ་ཤོག་བྱས་ད། ལོ། ཨོ། ད་དངོས་གནས་ཞུས་པ་ཡིན་ན་ད་ད་རེས་ཀྱི་བགྲོ་གླེང་གསུམ་དེ་ད་ཅིག་ཆོས་མ་དང་རྩ་ཆེན་པོ་དེ་གང་གཏིང་ཟབ་པོ་དེ་གང་ལ་མཉམ་ཞུགས་ཞུ་ཡ་ད་འདི་བྱེད་ཡ་གི་ང་རང་སོ་སོའི་གནས་ཚད་དང་བྱས་ན་ཨ་ནི་སྤོབས་པ་སྤུ་ཙམ་ཅིག་ཡོད་མ་རེད་ལས། བྱས་ནས་ད་བླ་མ་ཐུགས་དགྱེས་ཡ་དང་ཨ་ནི་ང་དང་ང་འདྲ་བའི་ཨ་ནི་ཅིག་ལས་དང་པོ་བ་རྣམ་པ་ཚོ་དང་ཨ་ནི་ཅིག་ཅུང་ཟད་ཅིག་སྐུལ་ལྕག་དེ་མོ་གསུངས་ནས་བྱུང་ན་བསམ་པ་དང་བྱས་བྱས་ཨ་ནི་དེ་འདྲས་ཨུ་རུ་མུ་རུ་བྱས་བྱས་མཉམ་ཞུགས་ཞུ་ཡོད། ཨ་ནི་ད་རྒན་བསྟན་འཛིན་དགེ་ལེགས་ལགས་ཀྱིས་བཀའ་མ་འཇགས་བྱས་བྱས་ཨ་ནི་ལམ་བདེན་སྐོར་ལ་ང་རས་ད་ག་རེ་ཞུ་རེད། དེ་ཅིག་ཞུས་ན། ད་གཙོ་བོ་དེ་ག་ས་བདག་ཅག་སྟོན་པ་བཅོམ་ལྡན་འདས་ཀྱིས་ལམ་གྱི་བདེན་པ་དེ་གསུངས་གནང་དུས་ཨ་ནི་དང་ཐོག་ཨ་ནི་ཡང་དག་པའི་ལྟ་བ། ཡང་དག་པའི་རྟོག་པ། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ། ཡང་དག་པའི་རྩོལ་བ། ཡང་དག་པའི་འཚོ་བ། ཡང་དག་པའི་ཨ་ནི་དྲན་པ་དང་ཡང་དག་པའི་ཏིང་ངེ་འཛིན་འདི་འཕགས་ལམ་ཡན་ལག་གང་ནས་ཨ་ནི་གང་ནས་གསུངས་པ་འདྲ། འཕགས་ལམ་ཡན་ལག་གང་ནས་ཨ་ནི་དེའི་ནང་ད་གཞན་དག་མང་པོ་ཞུ་མི་དགོས་བྱས་བྱས། ཏིང་ངེ་འཛིན་ཟེར་ཏེ་ཡང་དག་པའི་ཏིང་ངེ་འཛིན་ཟེར་ཏེ་ང་རའི་ངོས་ནས་བྱས་ན་ཅིག་ཧ་ཅང་གི་གལ་ཆེན་པོ་ཅིག་ངོས་འཛིན་ཞུ་གི་ཡོད། ཅིག་ད་ཅིག་ཐོས་བསམ་གང་ག་དགོས་རེད་ལས། ཨ་ནི་ཞུ་གི་དེ་མཐའ་མ་དེ་ད་དངོས་པོའི་ཅིག་ག་ཞུ་རེད། ངོ་བོ་དེ་དངོས་གནས་དེ་ངོ་ཤེས་ཡ་དང་བདག་མེད་རྟོགས་པའི་ཤེས་རབ་རྟོགས་ཡ་དེ་ཨ་ནི་སྒོམ་སྐྱོན་བྱས་ཏིང་ངེ་འཛིན་དེ་ཐབས་ལམ་འདི་མ་བརྒྱུད་ན་ཨ་ནི་གཞན་དག་ནས་སྒྲུབ་ཐུབ་ཡ་མེད་པ་ཅིག་ཡིན་པ་འདྲ། འདི་མ་ཟད་ཅིག་ད་གིན་རྒན་ལགས་རྣམ་པ་ཚོས་གསུངས་པ་ནང་བཞིན་རེད། ད་ག་ཞུ་རེད། སྒོམ་བྱས་ད་གོམས་པ་ཆགས་ཡ་གོམས་ཡ་དེ་ཨ་ནི་གལ་ཆེན་པོ། འདི་ད་ལྷག་པར་དེ་ཤག་ད་ནུབ་ཕྱོགས་ལ་འདི་སྒོམ་སྐྱོན་ཡ་འདི་དར་པོ་ཞེ་པོ་ཅིག་གནང་གི་འདུག་ཨང་། ཅིག་ལས་ཁུངས་ཆེ་ཁག་ཅིག་ཕེ་སི་བུག་གུ་གལ། ཨ་ནི་མའི་ཀྲོ་སོཕ་ཊི། སློབ་གྲྭ་ཆེ་ཁག་ཨ་ནི་ཅིག་སྨན་ཁང་། དམག་ཁང་། ཐ་ན་བཙོན་ཁང་ཡན་ཆད་ནས་ཨ་ནི་འདིའི་སྒང་ལ་ཅིག་ལས་འགུལ་ཚ་ཚ་འུར་འུར་བྱས་བྱས་འདི་བྱེད་བཞིན་ཡོད་པ་དམིགས་ཡུལ་ཡོད་པ་བྱས་དེ་འདྲས་སྤེལ་གནང་གི། ཨ་ནི་ཅིག་ཐག་རིང་པོ་ཞུ་མི་དགོས་བྱས་བྱས་ངའི་སྤུ་གུའི་པཱ་ལགས་ཕྱག་ལས་གནང་ས་དེ་ད་མི་དེ་འདྲས་ཁྲི་གསུམ་ལྷག་ཙམ་ཡོད་སྐྱོར་གྱི་ལས་ཁུངས་དེ་འདྲས་ཅིག་རེད། ཨ་ནི་ཁོ་རང་ཚོའི་ལས་ཁུངས་ཀྱིས་ད་དེ་འདྲས་ཀྱི་སློབ་གྲྭ་དེ་འདྲས་གཉེར་གནང་བྱས། འཛིན་གྲྭ་དེ་འདྲས་གཉེར་གནང་བྱས་ཨ་ནི་ཅིག་ག་རེ་ཞུ་དགོས་རེད། ད་དངོས་གནས་གཞན་དག་ཅིག་མ་རྩ་ཅན་གྱི་ཅིག་ག་རེ་ཞུ་དགོས་རེད། ལས་མེད་ཅིག་དགའ་པོ་དང་བརྩེ་བ་དང་འདི་བྱས་བྱས་མ་རེད་ལས། བྱས་ནས་ད་འདི་དུས་ཚོད་འདི་འདྲ་ཞིག་བཏང་ན་སྒོམ་སྐྱོན་པ་ཡིན་ན་ཨ་ནི་ཅིག་ག་རེ་ཞུ་རེད། ཅིག་འཕྲུལ་འཁོར་དུ་མ་བཟུང་ནས་ཅིག་ང་ཚོའི་ལག་ཐོགས་ཁ་པར་འདི་ག་རེ་ཞུ་རེད། གློག་བསགས་པའི་འདི་འདྲས་ཀྱི་ནུས་པ་དང་དགེ་མཚན་ཡོད་པ་དང་ཨ་ནི་ཅིག་ལས་ཀ་ཡིན་ནའི་ཕོན་ཆེ་བ་ཨ་ནི་ཅིག་སྤུས་དག་པ་ཨ་ནི་ཅིག་ད་ལས་མི་ཚོའི་སྙུང་གཞི་བཞེས་ཡག་གི་འདི་ཉུང་ཕྱིན་པ་འདི་འདྲས་ཀྱི་ཨ་ནི་དགེ་མཚན་མང་པོ་ཞིག་བྱས་ད་གཉིས་ཕན་སྒང་ནས་འདི་ཕྱག་ལས་འདི་འདྲས་མང་པོ་གནང་གི། དེ་སོང་ཙང་ད་ང་རའི་ཅིག་སྣང་བ་ར་འདི་ང་འདི་ང་ཚོ་ད་བོད་མིའི་སྤྱི་ཚོགས་ནང་ལ་འདིའི་ཐད་ལ་ཅིག་ཞེ་པོ་ཅིག་ཐུགས་སྣང་མ་གནང་པའི་འདི་གི་ཚོར་བ་ར་ཞིག་ཏུ་ད་འདི་ཞིག་འགྲིག་ཡོད་ན་མེད་ན་འདི་བྱས་བྱས་ཨ་ནི་འོ་འདི་འདྲ་ཞིག་ད་གཏོང་མིན་རེ་ཕྱིན་འདི། ཆོས་གྲོགས་གཞན་པ་ཚོས་འདི་སྒང་ལ་ཡ་སྐུ་མཁྱེན་དེ་མུ་མཐུད་ང་ཚོ་ལམ་བདེན་སྒང་ལ་ཡ་དེ་བགྲོ་གླེང་གནང་རོགས་ཞུ། ལགས་སོ། དེ་ཚོ་ལ་མི་ག་ཏི་ཞུ་ག་ད་ག་དེ་ད་ལྟ་དེ་ཚོ་ཞུ་གི་དེ་ང་དྲི་བ་བཏང་གི་སོ་དེ་མཉམ་དུ་བྱས་ད་ར་ད་ང་ཚོ་དུས་ཚོད་ཞིག་ཡོད་གི་མ་རེད་བསམ་འདུག་ལགས་སོ། དེ་ད་ངས་ཞུ་གི་ད་ཞུ་ཞུ་བ་དེ་དེ་བཟོ་བཅོས་ཀྱི་ཞུ་གི་ཡིན། ང་ཚོ་དེ་ད་ལམ་བདེན་གསུང་གི་ཡོད་རེད་བ། ལམ་བདེན་གསུང་དུས་ལམ་བདེན་ཉམས་ལེན་བྱེད་ཡ་ལ་རིམ་པ་མཐོ་དམན་མང་པོ་འདུག་ག་མཐོ་ས་ནས་རེད། དེ་ནས་དམའ་ས་ནས་རེད། ད་ཉིན་རེ་ཉིན་རེ་འཚོ་བ་ནས་རེད་བ། ད་ངས་དེང་གི་དྲི་བ་གཉིས་པ་དེ་བྱ་བྱས་ཞུ། ད་དཔེ་ཆ་བཞག་ན་ང་ཚོ་བོད་ནང་ལ་ཡ་གཅིག་གི་དངོས་གནས་ལམ་བདེན་སྒང་ལ་ཡ་འགྲོ་དུས་ཙམ་པ་གཅིག་གི་སྲོལ་རྒྱུན་རིག་གནས་ནང་ལ་ལམ་བདེན་མང་པོ་ཞིག་ཡོད་རེད། ང་རང་ཚོ་གནས་སྐོར་འགྲོ་ཡ་སོགས་འདྲ་གཅིག་འགྲོ་བ་ལ་སྐུ་བསང་ཕུལ་ཡ་སོགས་འདྲ་ཡོད་རེད་བ། ད་དེ་ཚོ་དངོས་གནས་བྱས་ན་ངས་བལྟས་ན་ལམ་བདེན་ཆ་ཤས་རེད་བསམ་གྱི་འདུག་ག་རེ་གསུང་གོ་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་དོན་དག་ལ་ཡ་ལམ་ཅིག་བསྟེན་དགོས། ལམ་དེ་བསོད་ནམས་ཚོགས་དང་ཡེ་ཤེས་ཚོགས་བྱས་པ་རེད། གནས་སྐོར་དེ་ཚོ་འགྲོ་ཡ་དེ་ཚོ་གཅིག་ང་རང་ཚོ་གཅིག་བསོད་ནམས་ཚོགས་རེད་བ། དེ་ཡིན་དུས་ད་ཡང་འདིར་རྒྱལ་སྲས་ཁ་ཅིག་ག་རེ་གསུང་གི་འདུག་ཟེར་ན། ད་ལོ་ཆུང་དེ་འདྲ་ཡིན་ནའི་རེད། ད་དེ་འདྲ་ཅིག་གནས་སྐོར་འགྲོ་ཡ་སུ་འདྲ་ཅིག་འདུག་བ། སྐུ་བསང་ཕུལ་ཡ་སུ་དེ་ཚོ་ད་ཞེ་དྲག་ཆོ་མི་འདུག་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ནང་ལ་མི་འདུག་ཟེར་མཁན་འདྲ་འདུག་བ་ཁ་ཅིག་གིས། དེ་ཡིན་དུས་ཙམ་པ་དེ་ཡང་ཅིག་ང་རང་ཚོ་རིག་གནས་ཐོག་ནས་དེ་གནད་འགག་ཅིག་འདུག་འདི་ག་ཡག་པོ་ཅིག་ལམ་བདེན་དང་སྦྱར་བྱས་ཅིག་གསུང་རོགས་ཞེས་ཡག་པོ་ཞེ་པོ་བྱུང་སོང་། ལགས་སོ། དེ་ཚིག་ལ་འོ་དེ་ད་ལྟ་བྱས་ཙང་ད་ང་ཚོ་དུས་ཚོད་དེ་ཕལ་ཆེར་ཁག་པོ་ཆགས་འགྲོ་དོ། ཨ་ནི་ཟ་ར་ད་ལྟ་ལམ་བདེན་དེ་ཨུམ་འགྲོ་ལ་ད་ཁོ་ན་ཚོ་ད་ཡ་ཐག་ཆོད་དམིགས་བསལ་ད་ལྟ་འཕགས་ལམ་ཡིན་ལ་ད་ལྟ་བཅོམ་ལྡན་འདས་སྐབས་དེ་དུས་ག་ཚོད་རེད། བདེན་བཞིའི་ཆོས་གསུང་སྐབས་ད་སྔོན་དེ་ལ་ཡ་འཕགས་ལམ་ཡན་ལག་བརྒྱད་ཀ་འདི་གསུང་གི་འདུག་དེ་ཅི་སྟེ་དེ་ལ་ཡ་འདོད་པ་བསོད་སྙོམས་ཀྱི་མཐའ་དང་ངེས་པ་དུབ་པའི་མཐའ་ཟེར་ནས་དབུ་མའི་ལམ་ས་དང་པོ་དེ་འདི་གསུངས་འདུག་དེ་སྤྱོད་པ་ཁོ་རའི་སྒང་ལ་གསུངས་གནང་འདུག་ཕྱིས་སུ་མགོན་པོ་ཀླུ་སྒྲུབ་དེ་ལྟ་བའི་སྒང་ལ་དབུ་མའི་ས་དེ་གསུངས་འདུག་དེ་བཞིན་ང་ཚོས་ནམ་རྒྱུན་འཚོ་བ་རྒྱས་སྤྲོས་ལོངས་སྤྱོད་བྱེད་ཡ། བག་མེད་ལོངས་སྤྱོད་བྱེད་ཡ། དཔེ་དེ་ཤོ་སྦག་རྒྱན་རྩེད་རྩེ་ཡ་ཆོ་དཔེ་མང་པོ་ཞེ་པོ་ཅིག་གི་གནས་ཚུལ་ཅིག་ཡོད་རེད་པ། ད་གང་ལྟར་དེ་ཚོ་ཏིང་ངེ་ད་འཕགས་ལམ་ཡན་ལག་བརྒྱད་དེ་ཏིང་ངེ་འཛིན་གཙོ་བོ་བྱས་ད་སྒོམ་རྒྱག་ད་དེ་རིང་ཁ་སང་དྲན་པ་ཉེར་བཞག་གི་སྒོམ་ཟེར་མཁན་རོ། ད་དེ་ཞེ་པོ་ཅིག་ཡོད་རེད་པ། དེ་ཚོ་ཧང་སང་ད་ལམ་བདེན་རེད་ཤག་དེ་ནང་ལ་ད་དེ་ཚིག་ལ་གསུངས་ན་ཞིག་དགེ་ལགས་གསུངས་ན་ཞིག་རེད་ཤག་དཔེར་ན་ལམ་བདེན་ནང་ལོགས་ལ་ཡ་ང་ཚོ་ད་དེ་རིང་ཁ་སང་གནས་སྐོར་ལ་ཕེབས་ཡ་མང་པོ་ཅིག་ཡོད་རེད་པ། གནས་སྐོར་མང་པོ་ཕེབས་རེད་པ། དེ་ག་ཚང་མ་ཆོས་ཕྱོགས་རེད་པ། ཀུན་སློང་། དེ་ཚེ་འདི་ག་ལ་ཡ། དཔེ་ཆ་བཅོམ་ལྡན་འདས་ཁོ་རང་རང་གི་མདོའི་ནང་ལོགས་ལ་ཡ་དེ་གསུངས་ཡོད་རེད། ཨ་ནི། ང་ལ་ཡིད་ཆེས་ཡོད་མཁན་དད་པ་ཡོད་མཁན་རིགས་ཀྱི་བུ་དང་རིགས་ཀྱི་བུ་མོ་མ་འོངས་པ་ལ་ཡ། ཨ་ནི་ང་ག་འདྲ་ཅིག་ཡོད་མེད་ཤཱཀྱ་ཐུབ་པ་ག་འདྲ་ཅིག་ཡོད་མེད་ཁྱེད་རང་ཚོ་མཁྱེན་སྙིང་འདོད་ཀྱི་འདུག་ན། ངའི་གནས་སྐོར་དེ་ག་ལ་ཡ། ཨ་ནི་ག་ཚོད་རེད། ཁོ་རང་གི་མཛད་པ་སྐྱོང་སའི་ས་ཆ་འདྲ་ཡོད་རེད་པ། དཔེར་ན་ང་ཚོ་རྒྱ་གར་ལ་གནས་ཆེན་བཞི་དང་གནས་ཆེན་བརྒྱད་ཟེར་འདྲ་ཡོད་རེད་པ། དེ་བཞིན་དེ་ག་ལ་ཨ་ལས་དང་པོ། ལུམ་བི་གླིང་ལ་ཕེབས་ནས་དེ་ལ་བཅོམ་ལྡན་འདས་སངས་རྒྱས་འཁྲུངས་པ་ག་འདྲ་རེད། དེ་ནས་དཔེར་ན་ལོ་དྲུག་དཀའ་བ་སྤྱད་དེ་ག་ལ་ག་འདྲ་ག་འདྲ་སྤྱད་ཡོད་མེད། དེ་ག་འདྲ་གནང་ཡོད་མེད། གཞུག་གུ་མངོན་པར་རྫོགས་པ་སངས་རྒྱས་དེ་ག་འདྲ་རྒྱས་ཡོད་མེད། ཆོས་འཁོར་བསྐོར་དེ་ག་འདྲ་བསྐོར་ཡོད་མེད། ཝཱ་ར་ཎ་སི། ཨ་ནི་རྩྭ་མཆོག་གྲོང་ལ་དགོངས་པ་མྱ་ངན་ལས་ག་འདྲ་འདས་མེད། དེ་བཅོམ་ལྡན་འདས་ཀྱི་ལོ་རྒྱུས་དེ་བརྒྱུད་རིམ་སྦྱོར་བ། གླེང་གཞི་སྦྱོར་བ་བྱུང་བ་སྦྱོར་བ་དེ་གའི་ཆ་ཚང་འགྲེལ་བཤད་དེ་བཅོམ་ལྡན་འདས་དང་པོ་ཐུགས་བསྐྱེད། བར་དུ་ཚོགས་བསགས། ཐ་མ་མངོན་པར་རྫོགས་པ་སངས་རྒྱས་འདུག་བ། རྒྱས་དང་ལམ་རིམ་པ་དེ་འདྲའི་འགྲོ་དང་ཆོས་ཀྱི་སྐུལ་མ་སྐྱེ་གི་ཡོད་རེད། ཆོས་ཀྱི་འདི་བརྒྱུད་བྱས་ད་ལྟ་དེ་ཚོ་མང་ཆེ་ཅིག་ད་བཀའ་བསྟན་འགྱུར་ནང་ང་རང་ཚོ་བོད་ཅི་ད་དེ་ཚོ་ལེགས་སྦྱར་དང་སཾ་སྐྲྀཏ་ནས་ད་པཱ་ལིའི་གཞུང་དེ་ཚོ་ནས་ཡོད་རེད། ལས་ན་ཆ་ཚང་ཅིག་བོད་སྐད་བསྒྱུར་བཞག་པ། བོད་ཡིག་ནང་བསྒྱུར་བཞག་པ་དེ་གའི་ཚང་མ་དེ་ཀློག་ཡོང་དུས་ད་དེ་གའི་བལྟས་ཡོང་དུས་ཚང་མ་བོད་སྐད་རང་། བོད་ཀྱི་བསམ་བློའི་གནས་སྟངས་དང་ང་རང་ཚོ་མི་རིགས་རང་གི་བསམ་བློ་བཏང་སྟངས་འདུ་ཤེས་རང་གི་ཐོག་ནས་བག་ཆགས་རྣམ་རྟོག་ད་ག་རང་ཅིག་ཡོང་གི་ཡོད་རེད། ལས་ཉན་ལ་ད་ནི་མུ་མཐུད་ཅོག་ལ་དྲི་བ་ཅིག་དྲི་ཡ་ཅིག་ཡོད། ལགས་ལགས། ད་ནི་ང་ཚོ་བོད་ལ་བཀའ་བསྟན་འགྱུར་འདི་བསྒྱུར་བའི་སྐབས་ལ་དངོས་གནས་ཆོས་རྒྱལ་མེས་དབོན་རྣམ་གསུམ་ད་འགྲོ་སོང་ཞེ་པོ་ཅིག་བཏང་ཡོད་རེད་པ། ད་དེ་མི་རེད་པ། ད་འདི་སྒང་ལ་ང་རང་ཚོ་ཅིག་ད་ལས་མིའི་ཅིག་ཚེ་སྲོག་དེ་ཚོ་ང་ཚོ་དེ་གྲངས་ཀ་ཞིག་ཡོད་མ་རེད་པ། རེད། ད་ཅིག་འགྲོ་སོང་ཐོག་ལ་ང་རང་ཚོ་ཅིག་དངུལ་ལ་ཕབ་ཡིན་ན་ག་ཚོད་ཅིག་འདི་ནང་ལ་བཏང་ཡིན་ན། ད་ཅི་ད་དེ་ཚོ་ད་དངུལ་ཅི་ད་ཁ་གྲངས་ད་མང་པོ་ཞེ་པོ་ཅིག་དེ་གསུང་ཡ་འདུག་ ཁྲི་དཔེ་དེ་གསེར་སྲང་དཔེ་19800་དེ་འདྲས་གསུང་མཁན་ཡོད་རེད། ད་ཡིན་ན་གཅིག་གྱུར་རང་ད་ཡོད་མ་རེད། ད་གསུང་སྲོལ་མ་འདྲ་བ་ཡོད་རེད། ད་ད་ལྟ་གོང་དུ་འབུམ་ར་ལགས་གསུངས་ནང་བཞིན་ད་དཔེ་དེ་རྒྱུ་དངོས་ད་བཟོ་གསུམ་ད་ཞེ་པོ་ཅིག་ད་བོད་ཀྱི་ཆོས་རྒྱལ་ཚོས་ལོ་ཙཱ་བ་ཚོས་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་བཀའ་བསྟན་འགྱུར་ཆ་ཚང་ཅིག་ད་ང་ཚོ་བསྡུས་བཞག་ཡོད་རེད། ད་འདི་ཚོ་ང་ཚོ་བོད་ཀྱི་དེ་རེད་བ། ད་ཁྱད་ནོར་བ། ང་ཚོའི་མི་རིགས་ཀྱི་ད་རིག་གནས། ད་དངོས་གནས་ཨ་མ་འདྲ་བོ་རྩི་འདྲ་བོ་དེ་ཆགས་བསྡད་ཀྱི་ཡོད་རེད་བ། རེད་རེད། དེ་ཅི་དེ་ང་ཚོ་མ་རེད། ད་དེ་ཚོའི་རིགས་དེ་དཔེར་ན་ད་རྒན་བསྟན་འཛིན་ལགས་གསུངས་ནང་བཞིན་རེད། དར་ལྕོག་བཙུགས་པ་ཡིན་ན། བཀའ་བསྟན་འགྱུར་ནང་ལོགས་ལ་ཡ་དར་ལྕོག་བཙུགས་ཡ་མི་འདུག་བསང་བཏང་ཡ་མི་འདུག་ཨེ་འདྲས་གསུངས་པ་ཡིན། ངས་དེ་མ་རེད་བསམ་གྱི་འདུག་དེ་གང་ཡིན་ཟེར་ན་ང་ཚོ་བོད་ས་ཆ་རྒྱ་ཆེན་པོ་ཞེ་པོ་ཅིག་རེད། དེ་དར་ལྕོག་དེ་བཙུགས་ས་ཆ་དེ་བྱས་པ་ག་གེ་ཡོད་མ་རེད། དེ་རྒྱབ་ལྗོངས་ལ་ཡ་དེ་ཚོ་ཆོས་ལུགས་ཀྱི་འདུ་ཤེས་ཡོད་རེད། ག་ཚོད་རེད། ད་དཔེ་བསམ་བློ་དེ་བཏང་སྟངས་ཤིག་ད་ང་ཚོ་དེ་ཀུན་སློང་སྦྱོར་བ་དེ་ང་ཚོ་རྣམ་རྟོག་སྦྱོར་བ་དེ་ཤེས་སྟངས་ཤིག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་སྐད་ག་རེ་རྒྱབ་དགོས་ཡིན་ན་མིན་ན་ཨ་ལས་དང་པོ་ཁོ་རང་བོད་པ་རང་གཤིས་ཀ་ཞིག་དང་བོད་པའི་རྣམ་རྟོག་ཞིག་བར་བ་དེ་འཛིན་སྐྱོང་སྤེལ་གསུམ་དེ་དཔེ་ཞེ་པོ་ཅིག་གནས་དགོས་རེད་བསམ་གྱི་འདུག་འདི་ཅི་སྟེ་ང་ཚོ་བསང་ཞིག་བཏང་གི་ཡོད་ན་རེད། དར་ལྕོག་བཙུགས་ཀྱི་ཡོད་ན་རེད། དེ་ཚོ་དངོས་གནས་རང་གནས་ཀྱི་དཔེ་ཆོས་ལ་བཅངས་པའི་ལྷག་བསམ་རང་རེད། དེ་ཚོ་དེ་བརྒྱུད་བྱས་ལ་ང་ཚོ་རིག་གཞུང་མང་པོ་འཛིན་སྐྱོང་སྔོན་ལ་ངས་ཞུས་སོང་། དཔེར་ན། དགའ་ལྡན་ལྔ་མཆོད་འདྲ་བོ་ཚུགས་པ་ཡིན་ན་རྗེ་རིན་པོ་ཆེ་གི་རྣམ་ཐར་ཟེར་གྱི་རེད། རྗེ་རིན་པོ་ཆེ་ག་འདྲ་ག་འདྲ་ཆོས་ག་འདྲ་སྦྱངས་འདུག་རིག་གནས་ག་འདྲ་སྦྱངས་འདུག་དེའི་རིག་གནས་དེ་ང་ཚོ་སྤྱི་ཚོགས་ལ་ག་ཚད་ཀྱི་ཕན་ཐོགས་འདུག་མ་འོངས་པ་ག་འདྲས་ཕན་ཐོགས་ས་རེད་འདུག་ད་ག་ནང་བཞིན་ང་ཚོ་བོད་ད་ཆོས་བརྒྱུད་མང་པོའི་བླ་མའི་རྣམ་ཐར་ཡོད་རེད། དེ་ཚོ་དགོངས་རྫོགས་དུས་ཆེན་བཏང་གི་འདུག་དེ་ཚོ་འཁྲུངས་རབས་དེ་ཚོ་ཀློག་དེ་འདྲའི་དུས་ཆེན་སྐབས་ལ་ཡ། འོ་དེ་ཚོ་ད་ང་ཚོས་རྦད་དེ་ད་ནས་ང་ཚོ་ལམ་འདི་དངོས་གནས་ཆགས་ཀྱི་ཡོད་རེད། ད་ང་རང་ཚོའི་སྦྱོང་བརྩོན་པ་ཚོས་ཨ་ནི་ནས་ཁོ་ཚད་མཐོ་རུ་མཐོ་རུ་ཡར་ཡར་ཡར་བྱས་བྱས་ལ་ཡ་ནི་ཁོ་ད་དེ་ཚོ་གཏིང་ཟབ་པོ་མཐའ་ཡས་པ་མང་པོ། ཐུགས་རྗེ་གནང་། དེ་བཞིན་ང་ཚོའི་བསམ་པ་ཡ་དེ་ཚོ་ཚང་མ་དངོས་གནས་མར་སྤྱིར་བཏང་ནང་དུ་ལམ་འདི་དང་ཁོ་རང་ཚོས་གསུངས་སོང་། ཆོས་ཁོ་རའི་ནང་གི་ད་ནི་ལམ་གྱི་རིམ་པ་དང་བདག་མེད་རྟོགས་པའི་ཤེས་རབ། སྟོང་པ་ཉིད་རྟོགས་པའི་ཤེས་རབ། བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས། ད་ག་ནང་བཞིན་ཕར་ཕྱིན་དྲུག་ཟེར་གྱི་རེད་བ། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ། བཟོད་པས་དང་ལྡན་བརྩོན་པས་ཞི། བསམ་གཏན་གྱིས་ཞི་ཤེས་རབ་གྲོལ་ས་དེ་ཚོ་ཕར་ཕྱིན་དྲུག་དེ་ཚོ་ང་རང་ཚོ་འཚོ་བ་དངོས་ལ་བཞག་བྱས་ཕར་ཕྱིན་དྲུག་ཉམས་ལེན་གནང་དགོས། ཡང་དངོས་གནས་ཀྱི་འཇིག་རྟེན་ལས་འདས་པའི་ཡང་ཕར་ཕྱིན་དྲུག་གི་ཉམས་ལེན་གནང་ཡོད་བྱས། དེ་ཚོ་ཨ་ལས་པར་འདི་ཡོང་ཁུངས་བྱོས་དང་ང་ཚོ་ཀུན་སློང་སྐྱེ་སྟངས་བྱོས་ར། ངས་གོང་དུ་ཞུས་སོང་། ང་ཚོ་སྔོན་མ་བསང་བཏང་ག་འགྲོ་གི་ཡོད་རེད། སྐོར་ར་རྒྱག་གི་ཡོད་རེད། ཕྱག་འཚལ་གི་རེད། ཆོས་གནས་ལུགས་གང་ཤེས་ཀྱི་ཡོད་མ་རེད། ཡིན་ན་བླ་མའི་རྣམ་ཐར་ཀློག་དུས་ཆེན་དེ་ཚོ་སྲུང་བརྩི་བྱས། དུས་ཆེན་དེ་ཚོ་རྒྱབ་ལྗོངས་དེ་ཚོ་བཙལ་ཏེ་ཕྱིན་ན་རང་བཞིན་གྱིས་མི་རིགས་ཀྱི་སྤོབས་པ་སྐྱེ་གི་འདུག་མི་རིགས་ཀྱི་ལ་རྒྱ་སྐྱེ་གི་འདུག་མི་རིགས་རིག་གནས་སྦྱང་སྙིང་བྲོ་འདུག་སོ་སོ་རང་བཞིན་སོ་སོ་སྤོབས་པ་ཞིག་སྐྱེ་དང་སོ་གདེང་ཚོད་སྐྱེ་གི་འདུག་མི་རིགས་དེ་ལ། དེ་སྐྱེ་ཡ་ལ་བརྒྱུད་རིམ་ཅིག་དགོས་ར། ལམ་རྐྱང་སྐྱེ་ན་སྡེ་སྣོད་གསུམ་སྦྱང་དགོས་རེད། བསླབ་པ་གསུམ་ཉམས་ལེན་བྱེད་དགོས་རེད། བཀའ་བསྟན་འགྱུར་ཤེས་དགོས་རེད། དེ་བཀའ་འགྱུར་བསྟན་འགྱུར་ནང་མི་འདུག་ཟེར་ཡོད་མ་རེད། རེད་རེད། ངས་དེ་ཡོད་མ་རེད་བསམ་གྱི་འདུག་དེ་ང་ཚོ་གལ་ཆེན་པོ་ང་ཚོ་དེ་རིང་འདི་ཁྱིམ་པའི་བགྲོ་གླེང་རེད། རེད་རེད། དེ་ང་ཚོ་ དངོས་གནས་དེ། མི་རབས་ནས་མི་རབས་བུ་རྒྱུད་ནས་བུ་རྒྱུད་དེ་རྒྱུན་འཛིན་དེ་བྱེད་ཐུབ་ཡིན་ན་ང་ཚོ་མི་རིགས་དེ་གནས་ཀྱི་རེད། ད་ཇི་སྲིད་བར་དུ། རེད་རེད་རེད། ཐུགས་རྗེ་ཆེ། དེ་ཡིན་ན་ཚིག་ལ་ག་ཚོད་རེད། ངས་ཅིག་ཞུ། ད་ལྟ་ང་ཚོའི་ཚན་རིག་གི་ཨིན་སི་ཊན་གྱི་སྐད་ཆ་དེ་འདྲ་བཤད་ཡོད་རེད། རང་བཞིན་གྱི་དད་པ་ གང་ཡིན་ཟེར་ན་ཁོ་རང་ད་ལྟ་ཇུ་ཤི་མི་རིགས་ཟེར་ཡོད་དོ། ཨི་སི་རལ་ཡ་ཧུ་དཱ་པའི་མི་རིགས་ཟེར་ཡོད་དོ། དེ་ལོ་2500་གཞུག་གུ་ལ་མི་རིགས་དེ་ད་ལྟ་ཁོ་རང་གནས་ཐུབ། དེ་ཚོ་ཚང་མ་ག་རེ་ཟེར་ན་ཁོ་ཚོས་ཆོས་ལུགས་དེ་བློས་ཡོད་མ་རེད། ཆོས་ལུགས་ལ་བཅངས་པའི་ལྷག་བསམ་དང་འདུ་ཤེས་དོ། དེ་ཁྱོན་ནས་བློས་ཡོད། ཁོ་ཚོ་དེ་བས་ཉག་གཅིག་ཅིག་ཉར་བ་རེད། ཉར་དེ་ད་ལྟ་ལོ་དེ་འདྲ་ཕྱིན་ན་སོ་སོའི་མི་རིགས་སོ་སོ་གནས་ཀྱི་དོ། དེ་ཡོད་དོ། དེ་ཡོད་རེད་ཞུ་གོ། ཁོ་རང་བུམ་པ་ཡོད་ན་མེ་ཏོག་ག་དུས་བཏབ་བཏབ་རེད། ཁྱད་པར་ཡོད་མ་རེད། ཨ་ལས་བུམ་པ་ཁོ་རང་མེད་ན། བུམ་པ་ཁོ་རང་ང་ཚོས་ཟིན་མ་ཐུབ་ན་དེ་ན་མེ་ཏོག་འདྲ་མ་འདྲ་སྙིང་རྗེ་བོ་ཅིག་གི་ཁག་པོ་ཆགས་ཡོད་རེད། དེ་ང་ཚོས་འཛིན་སྐྱོང་བྱེད་ཐུབ་རོགས། ང་ཚོས་ག་ཚོད་ཉམས་ལེན་བྱེད་ཐུབ་ཡ། ང་ཚོས་ཚང་མས་ཅིག་བྱེད་ཐུབ་ཡ་གི་ལས་ཀ་རེད་བ་དེ། ཐུགས་རྗེ་ཆེ། ད་ད་ལྟ་རྒན་ཅོ་རོ་ལགས་དངོས་གནས་རྡོག་རྡོག་བྱས་བྱས་ང་རང་ཚོ་གཅིག་གི་ལམ་སྟོན་འདི་གཅིག་གི་སོ་སོའི་མི་རིགས་ཀྱི་གོམས་གཤིས་སྲོལ་རྒྱུན་འདིར་ཚུར་སྦྱར་ན་དེ་གཅིག་ད་ང་རང་ཚོ་ཆོས་ལུགས་རྒྱབ་ལྗོངས་ཡོད་པའི་ཐོག་ནས་གནད་འགག་ག་ཚོད་ཡིན་ན། ལྷག་པར་དུ་གཅིག་གི་མི་རིགས་འདི་མུ་མཐུད་གནས་དགོས་ཀྱི་ཡོད་པས་ན། འདི་ནང་ལ་ད་གཅིག་གི་མི་རིགས་ཀྱི་ང་རང་ཚོ་འདི་ནང་ལ་ད་ཤེས་བྱ་མང་པོ་འབྱོར་བ། དེ་ནི་གཙོ་བོ་བྱས་བྱས་གནད་འགག་ཆེན་པོ་རེད་གསུངས་འདུག་ད་ཞིབ་ཆ་འདུག་དེ་ཡང་ནི་ད་དུས་ཚོད་མང་པོ་ཞིག་རག་མི་འདུག་ང་ཚོ་དེ་རྒན་ཀུན་རྣམ་ལགས་དང་ཆོས་གྲོགས་ཟླ་བ་ལགས་གཉིས་ཀྱིས་ཁུ་དེ་ཡང་ཅིག་མུ་མཐུད་དེ་ཡང་གསུང་རོགས་ཞེས། ང་ཚོ་མཚམས་ཆད་ཀྱི། ལགས་སོ། ཐུགས་རྗེ་ཆེ། ཨེ་ནི་གོང་དེ་ཡང་མི་སྲས་མོ་ཨུ་མོ་སྒྲོལ་དཀར་ལགས་རེད། ད་ག་ནང་བཞིན་པའི་མི་རྒན་ཅོག་གྲོ་ལགས་དེ་ལམ་སྟོན་སྐོར་དེ་ཡག་པོ་ཞེ་པོ་ཅིག་མ་གསལ་པོ་གསལ་རུ་བཏང་སྟེ་ཡག་པོ་ཞེ་པོ་ཅིག་བཀའ་གནང་སོང་བ། བྱས་ཙང་ལམ་སྟོན་ཟེར་དུས་ཙམ་པ་ལམ་སྟོན་ཟེར་ཁྱབ་ཆེན་པོ་ཞེ་པོ་བྱས། རྩ་བའི་མི་ང་ཚོ་བྱས་ཙང་ངས་དེ་གིན་ཞུ་ཡ་ད་ག་རེད། བདེན་པ་བཞི་ལ་སློབ་སྦྱོང་བྱས་པ་ཡིན་ན་ལས་འབྲས་ཀྱི་རྣམ་གཞག་ལས་གསལ་རུ་འགྲོ་གི་རེད་ལ། སྐྱབས་འགྲོ་གསལ་རུ་འགྲོ་གི་རེད། སྐྱབས་འགྲོའི་སྐོར་ལ་ཡང་ང་ཚོ་ནང་པ་ཡིན་ཟེར་ཙམ་པ། ཚེ་འདི་ཡིན་དུས་ཙམ་པ་ད་སྐྱབས་འགྲོའི་ནང་ནས་ཁ་སང་སྔོན་མ་ང་རང་ཚོ་སྐྱབས་འགྲོའི་སྐོར་ལ་ཡང་ཕར་ཚུར་གྲོས་བསྡུར་གནང་དུས་ཙམ་པ་བྱས་ཙང་སྐྱབས་འགྲོའི་ནང་ལ་ཡང་འབྲས་སྐྱབས་དང་རྒྱུ་སྐྱབས་ཟེར་ཙང་ང་ཚོ་གྲོས་བསྡུར་མང་པོ་ཅིག་གནང་བ་རེད་བ། དེའི་ནང་ཚན་ནས་སྐྱབས་ཀྱི་ནང་ནས་ད་མཐར་ཐུག་གི་སྐྱབས་ཟེར་ནས་མི་འདུག་བ། ད་དེ་ཆོས་དཀོན་མཆོག་རེད། བྱས་ཙང་ད་དེ་འདྲའི་འདི་ད་ལྟ་འགོག་བདེན་དང་ལམ་བདེན་ཟེར་དེ་རྩ་བའི་ཆ་བཞག་ན་ཆོས་ཀྱི་དཀོན་མཆོག་བྱས་ཙང་དེ་འདུག་ཟེར་ཡ་རེད་བ། ད་ཡིན་ནའི་ལས་ཁོའི་ཆ་ཤས་ལ་ཡར་འགྲོ་བསྡད་ཡག་ཅེས་འདི་ཆོས་ཕྱོགས་ཀྱི་བྱེད་སྒོ་སྡིག་པ་སྤོང་ཡག་དགེ་བ་སྒྲུབ་ཡག་བྱ་སྤྱོད་ཚང་མ་ལོག་འདིའི་ལམ་ལ་ཡར་འགྲོ་བསྡད་ཡག་ ང་ཚོ་གི་ཀེན་སར་ཡར་སོང་ཡར་འགྲོ་བ་ཤེས། ད་ལྟ་ང་ཚོ་པའི་ལམ་བདེན་འདི་ང་ཚོ་ད་ལྟ་རང་འགྲུབ་ཡ་ཡོད་རེད་མ་རེད་ཟེར་གི་ཡོད་མ་རེད། ལྷ་གི་ད་ལྟའི་ལུས་རྟེན་དང་རེད་ཡ་ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཡ་གི་ནུས་པ་ཡོད་རེད། ཡིན་ནའི་ལས་ང་ཚོ་ལས་དང་པོ་པ་ཚོས་ག་རེ་བྱེད་ཐུབ་ཀྱི་རེད། ལམ་བདེན་དང་འབྲེལ་བ་ཡོད་པ་འདི་མར་སྦྱར་བྱས་འགོག་བདེན་ཟེར་དེ་བདེ་བ་ཐོབ་ཡ་ཅིག་ལ་ཡ་འབད་བརྩོན་བྱས། དེ་ཡོད་དུས་ཙམ་པ་ད་སྐྱེ་བ་གཏན་དུ་བྱས་ཏེ་འཁོར་བ་དེ་ནང་ལ་འཁོར་དགོས་དུས་ཙམ་པ་དེ་གཅིག་གི་གཏན་དུ་གཏོང་ཐུབ་ན་དེ་རྩེ་གྲས་རེད། དེ་ལས་ཡིན་ནའི་སྐྱེ་བ་རྗེས་མ་ལ་ཡ་ངན་འགྲོ་ཟེར་ཡ་ཅིག་ཡོད་རེད་ད། དམྱལ་བ་ཡི་དྭགས་དུ་ད་དེ་ལ་ཡ་ག་འདྲས་སྐྱེ་གི་འདུག་དེ་ལ་སྐྱེ་ཡག་གི་རྒྱུ་དེ་མ་བསགས་པ་བྱས་བྱས་འབད་བརྩོན་བྱེད་ཐུབ་པ་ཡིན་ན། བདེ་འགྲོ་ལ་ཡང་གཏན་དུ་གནས་ཐུབ་པ་ཡིན་ན། འདི་འདྲས་ཅིག་གི་ཐོག་ནས་ཡང་ཅིག་ཡར་གོང་ནས་གོང་དུ་འཕེལ་དགོས་པ་ཅིག་ཡིན་དུས་ཙང་འདི་ལམ་བདེན་ཟེར་ཡ་དང་དེ་ནས་མར་བདེན་པ་བཞིའི་སྐོར་ལ་ཡང་སློབ་སྦྱོང་བྱས་ཟེར་དེ་གལ་ཆེན་པོ་ཞིག་ད་འདིའི་སྐོར་ནས་ད་ལྟ་སྲས་མོ་དབུ་མ་འགྲོ་བ་ལ་བཀའ་གནང་བ་རེད། བདེན་པ་བཞི་ཟེར་དུས་ཙམ་པ་མར་སྦྱར་ཟེར་དུས་ཙམ་པ་ཕྱོགས་མཐུན་ཚད་གཅིག་པོ་མེད་པ་བྱས་སོ་སོའི་མི་ཚེ་ནང་མར་སྦྱར་དུས་ཙམ་པ་ཨ་ནི་འཕགས་ལམ་ཡན་ལག་བརྒྱད་ཟེར་ཡ་དང་བྱང་ཕྱོགས་37་ཟེར་ཡ་ལ་སོགས་ཅིག་མང་པོ་ཅིག་ཚུར་སྦྱར་ཡ་འདུག་ག་འདི་ག་ཚང་མ་ཚེ་འདི་ག་ཚང་མ་ལོ་དང་ཁ་ཁ་མ་ཡིན་པ་ལྷག་པར་དུ་ཆོས་དང་ཅིག་གི་མི་ཚེ་ནང་ལ་ཡ་ཁ་ཁ་མ་ཡིན་པ་བྱས་མཉམ་དུ་ཁྲིད་ཐུབ་ཡིན་ན་བདེ་སྐྱིད་མི་ཚེ་སྐྱེལ་བའི་ཁ་ཐུག་ལས་བདེ་སྐྱིད་རེད་ལ། སྐྱེ་བ་ཕྱི་མ་ལས་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་བ་འདི་རྒྱུ་ཚོགས་ལ་བརྟེན་ནས་སྒྲུབ་དགོས་དུས་ཙམ་པ་ད་འདི་བདེན་བཞི་སློབ་སྦྱོང་བྱས་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་འདི་ནང་དེ་ནས་གཙོ་ཆེན་དེ་མི་ལམ་བདེན་ཟེར་དུས་ཙམ་པ་ཁོ་ཅིག་གི་ཀུན་འབྱུང་གི་བྱེད་ལས་དེ་གའི་བཀག་ཡག་གི་ད་རྒྱུ་ཆ་མཐར་ཐུག་རེད་དེ་རེད་པ་ད། རེད་རེད་རེད་རེད། ཐུགས་རྗེ་གནང་ཐུགས་རྗེ་གནང་། ད་དངོས་གནས་ཕྱིན་འདི་ནས་མར་བཀའ་འདྲི་མང་པོ་ཞུ་ཡ་ཡོད་རྒན་ཀུན་རྣམ་ལགས་ལ་ཡ། དངོས་གནས་གསན་སྐྱེད་ཆེན་པོ་རེད། ད་ང་ཚོ་དུས་ཚོད་ཀྱི་དེ་ཏོག་ཙམ་བྱེད་དགོས་འདུག་ཨ། ཆོས་གྲོགས་ཟླ་འོད་ལགས་ལ་ཡ་ཅིག་ཕུལ་བྱས་ཁྱེད་རང་གིས་ཡང་བསྐྱར་ཅིག་ལམ་བདེན་ཐོག་ལ་ཡ་ཁོ་ཅིག་གོང་ལ་ཡ་རྒན་ལགས་རྣམ་པ་ཚོ་གིས་ད་མང་ཆེ་ཏུ་གསུངས་ཚར་ཚོ་ལ་ཡང་འདི་གང་ལ་ཡ། དུས་ཙམ་བྱས་ད་ཡིན་ན་ཁོ་ན་ཚོས་ང་ཡང་ལན་རྒྱབ་ཡ་ཅེས་བཞག་མ་སོང་ས་ཆ། ད་ང་ཡང་འདིའི་གཞུག་དེ་ཡ་ཡག་པོ་ཅིག་བགྲོ་གླེང་བྱེད་དགོས་བསམ་བྱུང་། ད་ང་དེ་གེ་གེ་ལྷག་མ་བྱུང་། ཨ་ནི་ནམ་རྒྱུན་ཁོ་རང་ཚོས་འདི་ཞུ་གསུང་གི་འདུག་ཨ། ཚུལ་ཁྲིམས་རྣམ་པར་དག་པས་གཞི་བྱས། ཨ་ནི་སྦྱིན་སོགས་ཕར་ཕྱིན་དྲུག་གིས་གྲོགས་བྱས་ས་ཅིག་ད་ནམ་རྒྱུན་ཆོས་ཉམས་ལེན་བྱེད་པའི་སྒང་འདི་ཞུ་ཅིག་གསུང་གི་འདུག་དེ་ནས་སྨོན་ལམ་དྲི་མ་མེད་པས་མཚམས་སྦྱར་ས་ཅིག་ད་དེང་སང་ཚུལ་ཁྲིམས་ལ་ད་ང་ཚོ་སེམས་ཁྲལ་ཞེ་དྲག་དགོས་ས་མ་རེད། ག་རེ་ཟེར་ན་ད་ང་ཚོ་གནས་སའི་ལུང་པ་གང་ག་ཁྲིམས་ཡོད་རེད། ད་ཁྲིམས་མེད་པའི་རྒྱལ་ཁབ་ཡོད་མ་རེད། གང་གས་ཁྲིམས་ཀྱིས་དེ་ཅིག་རེད། ཏག་ཏག་བཟོས་བཞག་རེད། ད་ད་ལྟའི་སྦྱིན་སོགས་ཕར་ཕྱིན་དྲུག་ནང་ནས་ང་བཟོད་པ་ཟེར་དེ་ད་གིན་ང་རེད། ད་བཟོད་པ་ཟེར་དེ་ང་ཞེ་པོ་ཅིག་གི་ག་རེ་ཟེར་རེད། ཕར་ཕྱིན་དྲུག་ནང་ལོགས་ནས་ང་ཚོ་སྤྱི་ཚོགས་སྒང་གི་གནད་དོན་མང་པོ་ཅིག་བཟོད་པ་མ་ཐུབ་པའི་ཐོག་ནས་བྱུང་གི་འདུག་དེ་བྱས་ཙང་བཟོད་པའི་ཐོག་ལ་ཨ་ནི་ལྷན་རྒྱས་ཀྱིས་ཏོག་ཙམ་ཅིག་དགོངས་པ་བཞེས་བྱས་དེའི་ཐོག་ལ་དུས་ཚོད་མང་ཙམ་བཏང་བཏང་སྟེ་ལ་ད་བཟོད་པ་ཟེར་རེད། དངོས་གནས་བཟོད་པ་ནི་དཀའ་སྡུག་ཆགས་རེད། ག་རེ་ཟེར་ན་ང་ཚོ་ཁོང་ཁྲོ་ཁྱུག་ཙམ་རིང་ག་ཡར་འབར་གྱི་འདུག་བ། དེའི་ཐད་བཟོད་པ་མེད་ཞིང་ད་གིན་རྒན་བསྟན་འཛིན་དགེ་ལེགས་ལགས་ཀྱིས་དཔེ་བཞག་ན་ལོ་ཆུང་ཆུང་བཙོན་ཁང་ནང་ཡོད་པ་ད་དེ་ཚོ་གང་ག་རེད། ད་ང་ཚོ་འཚོ་བའི་ནང་ལོགས་མོ་ཊའི་དོན་རྐྱེན་དུ་བ་རྒྱག་རེས་རྒྱབ་མེ་མདའ་རྒྱབ་ཆ་ཚང་གང་ག་ད་ཁོང་ཁྲོས་བཟོ་གི་འདུག་བ། ཁོང་ཁྲོ་དེ་བཟོད་པ་མ་ཐུབ་པས་བཟོ་གི་འདུག་བ། དེའི་ཐོག་ནས་ང་ཚོས་མཐོ་ས་ས་ཡར་མ་འཛེགས་པ་བྱས་སོ་སོའི་འཚོ་བ་ནང་ནས་ཆུང་ཆུང་སྒང་ནས་རིམ་པ་བྱས་པ་ཡིན་ན་ཡག་པོ་མེད་འགྲོ་བསམ་གྱི་འདུག་ངས་དེ་ག་ཙམ་བཤད་ཀྱི་ཡིན། ད་རེས་དུས་ཚོད་ཞུ་ཅི་དེ་ནང་གཙོ་བོ་དབང་ཆ་འདིའི་སྒང་ད་ག་རེ་ཞུ་རེད། བཟོད་པ་སྒོམ་ཡག་དེ་ངས་དང་ཐོག་ཁོ་ར་ད་mindfulness ཟེར་དེ་ངས་ལ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་འདྲ། གཅིག་སོ་སོས་བསམ་བློ་བཏང་བྱས་སེམས་གཅིག་ལ་གནས་ཡག་གཅིག་དེ་གལ་ཆེན་པོ། ད་དེ་ཡང་སྒོམ་རྒྱབ་བྱས་ཨ་ནི་གོམས་ཡག་གཅིག་གི་དེ་འདྲའི་གཅིག་གི་མེད་འགྲོ་བསམ་གྱི། ད་mindfulness ཟེར་དེ་ད་དེ་ཤ་དེ་ཞེ་པོ་ཅིག་གསུང་གི་འདུག་ག་དེ་རེད་རེད་འདུག་ག་མ་ཚང་གཅིག་བསམ་བློ་རྩེ་གཅིག་ལ་གནས་བྱས་ལས་ཀ་ག་རེ་བྱས་ནས་བསམ་བློ་དེའི་སྒང་དེ་བཞག་བྱས་བྱས་པ་ཡིན་ན་ད་ཁ་ལག་བཟོས་པ་ཡིན་ནའི་རེད། ནང་གཙང་མ་བཟོས་པ་ཡིན་ནའི་རེད། ད་ང་ཚོ་ནང་གི་ཨ་མ་མང་ཆེ་དེ་འདྲ་རེད་པ། གཅིག་ཕོར་པ་བཀྲུས་པ་རེད་ཅིག་ནའི་རེད། ད་ག་ཁོ་རའི་སྒང་ལ་སེམས་གཅིག་བཞག་པ་ཡིན་ན་གཅིག་རྒྱབ་ལོགས་དུ་བ་ཞིག་ནས་གཅིག་རྒྱ་ཆེན་པོ་གཅིག་ད་སེམས་མ་འདི་བྱེད་པོ་བྱེད་ལྷོད་པོ་ཆགས་ཡག་གི་འདི་འདྲས་གཅིག་གི་ཚོར་སྣང་ཅིག་འདུག་ད་འདི་མཚམས་མཚམས་ཡོང་གི་མཚམས་མཚམས་ཡོང་གི་མི་འདུག་བྱས་ནས་ད་འདི་སྒོམ་བྱས་གོམས་པ་ཆགས་ཡག་ཅིག་མེད་འགྲོ། འདི་འདྲས་བཟོད་པ་དེ་སོ་སོ་ཐུག་གི་ར་བྱེད་ཐུབ་མི་འདུག་པ། ད་འདི་སོ་སོ་རང་ལ་ཐུག་འདི་བཟོད་སྒོམ་དེ་འདི་བཟོ་ལྟ་ཤོར་འགྲོ་འདུག་ད་ཡིན་ན་གོམས་འདྲིས་ན་ཏན་ཏན་གོམས་ཡག་འདུག་ འདི་གང་ལ་མུ་མཐུད་གོ་ན་ཞུ་དུ་ང་ལས་ཆགས་འདུག་དཔེ་དེ་འདུག་ལ་ཞུ་ཡ་ཡོད་དེ་ལ་ད་ང་ཚོ་དུས་ཚོད་ གསུང་རོགས་གནང་། དངོས་གནས་ཅིག་བགྲོ་གླེང་འདི་དང་པོ་ནས་འགོ་བཙུགས་པ་ཡིན་ན་བགྲོ་གླེང་འཁྲུག་པོ་ཞེ་པོ་ཆགས་ཡོད། ཨ་ལས་ངས་ལས་དེ་ངས་འདི་ཞུ་གི་ཡིན། ད་ང་ཚོ་ཚང་མ་ལོག་གི་སྐུ་ཚབ་ཞུ་བྱས་དགེ་བཤེས་ལགས་ལ་བཀའ་དྲིན་ཆེ་གོ་སྐབས་འདི་འདྲ་གནང་བ་ཆེ། དགེ་བཤེས་ལགས་དེ་ཡ་ད་བཞེས་བྱས་བྱས་འདི་ང་ཚོ་དེ་ག་ད་བགྲོ་གླེང་ཞུ་དེ་ག་བཀའ་སློབ་ཅིག་གནང་རོགས་ཞུ། ད་ཡིན་ན་དངོས་གནས་ལྷན་རྒྱས་ཚོ་དེ་ནས་མར་བདེན་བཞིའི་སྐོར་ལ་ཡ་ཨ་ནི་གཞུང་དང་སྦྱར་ནས་མར་འགྲེལ་བཤད་ཅིག་གནང་། ཡང་དེ་མ་ཡིན་པའི་ཁྱོད་སོ་སོ་མི་ཚེ་གི་ཉམས་ལེན་དང་སྦྱར་ནས་ཅིག་བགྲོ་གླེང་གནང་ཡོད་ཚང་མ་ལ། ད་ཁྱོད་ནས་ད་ནམ་རྒྱུན་ང་ཚོ་ད་མི་ལ་ཅིག་ཆུ་ནང་ཆོས་འགྲེལ་བཤད་རྒྱག་ཡོད་ཟེར་འགྲོ། ད་ནི་ངོ་ཚ་ཡ་རེད་ཤག་ཁྱོད་ནས་ཟུར་དུ་སྐབས་དེ་རེད་ཤག་ལྷན་རྒྱས་རྣམ་པ་ཚོ་དངོས་གནས་དྲང་གནས་ཧང་སང་གི་འགྲེལ་བཤད་ཡག་པོ་གཏིང་ཟབ་པོ་གོ་བདེ་བོ་ཨ་ནི་སྐྱོན་གནང་སོང་། ད་ཐུགས་རྗེ་ཆེ་ཞུ་བ་ཡིན། གཞན་ ད་ང་ཚོས་དེ་རིང་གི་འདི་འདྲས་བྱེད་དགོས་དམིགས་ཡུལ་གཙོ་བོ་དེ་ད་ད་གིན་ང་ལ་གང་ཞུས་ཚར་བ་རེད། ད་ང་ཚོ་དངོས་གནས་བྱས་ན་ཆུ་ཚོད་1་དང་ཕྱེད་ཀ་དུ་དུས་ཚོད་རེད། ད་ཆུ་ཚོད་2་ཟིན་འགྲོ། ཆུ་ཚོད་2་ཟིན་འགྲོ་བྱེད་ཀྱི་འདུག་ཡིན་ན་ལྷན་རྒྱས་རྣམ་པ་ཚོ་དངོས་གནས་བགྲོ་གླེང་དེ་ད་ནི་མ་གནད་འགག་ཅིག་རྐྱང་རྐྱང་ཞུ་དེ་པར་མཚམས་བཞག་ག་ན་ཞུ་ནས་བཞག་ཐུབ་ཀྱི་མི་འདུག་ལ་གསན་གཟིགས་གནང་མཁན་ཡང་མང་པོ་ཞིག་བསྡད་ཤག་ད་ང་ཚོས་ཁྱེད་རང་ཚོ་བཀའ་སློབ་དེ་ཉན་པའི་སྐབས་ལ་དངོས་གནས། ད་ནང་ཆོས་ནི་ད་ཡིན་པ་ཅིག་ད་ཁྱེད་རང་ཚོ་ནང་ཆོས་དངོས་གནས་ཧང་སང་འགྲེལ་བཤད་ཡག་པོ་འདུག་དེ་ལས་གཞན་པ་ཅིག་དཔེར་ན་བོད་ཀྱི་སྐད་ཡིག་ཁོ་རང་ཡ་བེད་སྤྱོད་བཏང་ན་ཚིག་བེད་སྤྱོད་བཏང་ན་དངོས་གནས་འདི་ནང་ལ་ང་རང་ཚོ་གསན་གཟིགས་གནང་མཁན་ཚོ་མང་པོ་ཅིག་སྦྱང་ཡག་འདུག་དྲན་གྱི་འདུག་དེ་ད་ཏན་ཏན་ང་རང་ཚོ་དེ་རིང་ད་ཆོ་འཕྲུལ་དུས་ཆེན་ཨ་ནི་ཚེས་པ་15་ད་ཁོ་དེ་བ་དཔེ་ཅིག་དོན་དང་ལྡན་པ་བྱུང་རེད་བསམ་གི་འདུག་འདི་གི་བོད་ཀྱི་ཆོས་དང་ཨ་ནི་རིག་གཞུང་སྐད་ཡིག་གང་ཅིའི་ཐོག་ལ་ཡ་ད་ང་ཚོ་ཏན་ཏན་ཕན་ཐོགས་ཡོང་གི་ཡོད་རེད། ཨ་ནི་གསན་གཟིགས་གནང་མཁན་རྣམ་པ་ཚོ་ཐུགས་རྗེ་ཆེ་ཞུ་བ་ཡིན། ཕར་ཚུར་བརྒྱུད་སྐུར་མང་ཙམ་གནང་རོགས་གནང་། གང་ཡིན་ཞུ་ན། འདི་བརྒྱུད་སྐུར་གནང་བ་ཡིན་ན་ད་ནི་ཁ་སང་སྐྱབས་མགོན་རིན་པོ་ཆེ་གསུངས་གནང་སོང་བ། ད་ང་ཚོ་སོ་སོའི་གི་ཉམས་ལེན་སློབ་སྦྱོང་བྱེད་ཆོག་པའི་དམིགས་ཡུལ་གཙོ་བོ་གཅིག་སོ་སོ་གི་ཉམས་ལེན་བྱེད་ཡ་རེད། ད་གལ་སྲིད་སོ་སོའི་ཉམས་ལེན་བྱེད་པ་ན་ཚིག་གཅིག་ཤེས་པ་ཡིན་ན་དེ་མི་གཅིག་ལ་ཕར་འགྲེལ་བཤད་རྒྱབ་ཤོག་དང་། ཨ་ནི་གཅིག་ཕན་ཐོགས་སོང་སོང་དེ་ཚོ་དཔེ་གནད་འགག་རེད་འདུག་བ། བྱས་ཙང་ད་ལྟ་ང་ཚོ་དུས་ཚོད་འདི་ལ་ང་ཚོ་མི་ཚང་མས་གི་ཡ་ཁོས་བྱེད་ཀྱི་རེད། མོས་བྱེད་ཀྱི་རེད་མ་བསམ་པ་ཚང་མས་སོ་སོ་གང་བྱེད་ཐུབ་པ་དེ་ཅིག་བྱས་པ་ཡིན་ན། ཨ་ནི་དངོས་གནས་ད་དེ་རིང་ཁྱེད་རང་ཚོ་གི་ཅིག་བདེ་ཆེན་མ་འགྲེལ་བཤད་རྒྱབ་སྟངས་ཙམ་ང་རང་གི་དྲན་ས་དངོས་གནས་ང་ཚོ་གི་ཅིག་སྐྱ་བོ་ཅིག་ཁྱིམ་པ་ཕོ་མོ་ཟེར་ན་འདི་འདྲའི་ནང་ཆོས་ལ་དོ་སྣང་དང་ད་ག་ནང་བཞིན་གྱི་གཏིང་ཟབ་པོ་ཅིག་མཁྱེན་མཁན་དེ་རེད་འདུག་ད་ན་ཅིག་གཞུག་མ་ང་ནང་ཆོས་འགྲེལ་བཤད་རྒྱག་གི་ཟེར་ག་ཅིག་ཕྱི་ལོགས་ཐོན་ཡ་དེ་དངོས་གནས་ངོ་ཚ་རེད་ཤག་ང་རང་དངོས་གནས་དེ་རིང་དངོས་གནས་བསམ་ཚུལ་བྱུང་སོང་། བྱས་ཙང་ཁྱེད་རང་ཚོ་དཔེ་མི་སྲིད་ཡག་པོ་གོ་ནས་བྱུང་གནང་སོང་། ད་དེ་རིང་དངོས་གནས་ང་རང་ཚོ་འདི་ད་ང་རང་གི་བསམ་ན་འདི་ཅིག་དངོས་གནས་ད་རྒྱལ་བ་དགྱེས་པའི་མཆོད་སྤྲིན་ཨ་ནི་དཔེ་མི་སྲིད་པའི་གི། འོ་དེ་རྒྱལ་བ་དགྱེས་པའི་མཆོད་སྤྲིན་ཆགས་དགོས་རེད། ག་ཚོད་ལ་ཅི་ད། རྒྱལ་བ་ཡིད་བཞིན་ནོར་བུ་དུས་དང་རྣམ་པ་ཀུན་ཏུ་ཁྱིམ་པས་ནང་ཆོས་སློབ་སྦྱོང་བྱས་ནང་ཆོས་བགྲོ་གླེང་བྱེད་དགོས་རེད་གོ་གོ་ཅིག་གསུང་གི་འདུག་དེ་དངོས་གནས་ཀྱི་ད་རྒྱལ་བ་དགྱེས་པའི་མཆོད་སྤྲིན་རང་ཡིན་བསམ་ད་ཀུན་སློང་འདྲ་བྱོས། ཨ་ནི་དགེ་བཤེས་ལགས་དེ་ལ་བསྔོ་བ་གནང་རོགས་གནང་། དངོས་གནས་ཅིག་དུས་ཚོད་ད་ང་ཚོས་ཞིབ་འཇུག་དེ་བྱེད་ཤེས་མ། དངོས་གནས་དཔེ་མི་སྲིད་པའི་ཡག་པོ་གནང་སོང་། དཔེར་ན་ནམ་རྒྱུན་དཔེར་ན་ཁྱེད་རང་ཚོ་དཔེར་ན་ཚིག་བེད་སྤྱོད་བཏང་དང་དཔེར་ན་བོད་སྐད་དཔེ་ཚིག་གཞན་པ་མ་འདྲ་བ་བྱས། དངོས་གནས་ཧང་སང་ནམ་རྒྱུན་ཁྱེད་རང་ཚོ་བཞུགས་ས་ཡིན་པ་ན་ད་ཕྱི་རྒྱལ་ལུང་པར་བསྡད་དེ་ག་ཅི། བཀའ་མོལ་མང་ཆེ་ལུང་པ་དེ་ན་བཀའ་མོལ་གནང་དགོས་ཀྱི་ཡིན་པ་ན་ཁྱེད་རང་ཚོ་དངོས་གནས་བོད་སྐད་དེ་ཚོ་དཔེ་ཧང་སང་ཡ། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཀའ་སློབ་ཅིག་ཡོད་རེད། ད་ང་རང་ཚོ་བོད་དོན་གྱི་ལས་ཀ་ག་རེ་བྱེད་དགོས་རེད་ཟེར། ད་ག་རེ་བྱེད་ཡ་ཡོད་རེད་ཟེར་ལ། ནས་ཁྱེད་རང་གྲྭ་པ་ཨ་ནི་བྱས་ན་ཁྱེད་རང་སྡོམ་པ་ཡག་པོ་སྲུང་། ཁྱེད་རང་དགོན་པའི་སྒྲིག་ཁྲིམས་དེ་སློབ་སྦྱོང་བྱེད་ད་རང་འགྲིག་བསྡད་ཡོད་རེད་ཟེར། ཁྱེད་རང་མི་སྐྱ་བྱས་ན་ཁྱེད་རང་གི་ནང་དེ་བོད་པའི་གི་ནང་ཏག་ཏག་ཟུམ་ནས་བསྡད་ད་ད་རང་འགྲིག་གི་རེད་གསུངས་རེད། དེ་ཚོ་དངོས་གནས་གནད་འགག་རེད་འདུག་བྱས་ཙང་ང་ཚོས་མཚམས་མཚམས་ཨ་ནི་ཅིག་སོ་སོའི་གི་ཨ་ནི་ཆོས་ཟེར་དེ་ག་རེ་ཡིན་པ་སྐད་ཡིག་ཟེར་དེ་ཟུར་ལ་བཞག་ནས་ཡང་བོད་དོན་ཟེར་གཞན་པ་ཅིག་ལས་ཅིག་ལས་ཀ་བྱེད་ཡག་སོང་རེད། དེ་ངས་དེ་ནོར་གི་དྲན་གི་འདུག་བྱས་ཙང་ད་ཡང་ང་རང་ཚོ་ཡག་པོ་བྱས་སོང་ཞུ་དེ་ན་ཡང་ཁྱད་མཚར་རོ་ཆགས་འདུག་གང་ལྟར་ང་རང་སྒེར་གྱི་ངོས་ནས་ཨ་ནི་ལྷན་རྒྱས་རྣམ་པ་ཚོ་ཕྱོགས་གཅིག་ནས་ད་ལྟ་དངོས་གནས་ངོ་དེབ་དྲ་རྒྱའི་སྒང་ལ་ཅིག་ཁ་ཐུག་རང་ཐད་གཏོང་བྱས་ནས་དེ་ཡང་ལས་སླ་པོ་ཡོད་མ་རེད། ཨ་ནི་དེ་རིང་གི་ངོས་ནས་ལྷག་བསམ་ཁྱེད་རང་ཚོ་དང་ཁྱེད་རང་གི་ནང་མི་སྐུ་ཟླ་ཚང་མ་ལ་ཐུགས་རྗེ་ཆེ་ཞུ་བ་ཡིན། གཞན་ཡང་དེ་ཚོ་ཡང་ནང་མི་གི་ཏག་ཏག་ཁྱེད་རང་དེ་ལ་མིང་གི་ཕྱག་ལས་རྒྱག་གི་རེད། ཨ་ནི་ཡག་པོ་ཡོད་མ་བྱེད་ལབ་ན་ཨ་ནི་རྒྱབ་སྐྱོར་མ་བྱེད་དེ་ཡོང་གི་མ་རེད་པ། བྱས་ཙང་ཚང་མའི་གི་ངོས་ནས་ཅིག་བློས་གཏོང་ཆེན་པོ་ཞིག་བྱས་ནས་ཨ་ནི་འདི་འདྲའི་ཕེབས་པ་དེ་ཨ་ནི་ང་རང་སྒེར་གྱི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་བ་ཡིན། ཨ་ནི་ང་ཚོ་དུས་ཚོད་ཤོར་ན་ཡང་མ་འོངས་པ་ལ་ཡང་མུ་མཐུད་ནས་ཡང་ཨ་ནི་ཡང་འདི་འདྲའི་གི་ང་ཚོ་ཨ་ནི་ད་ཁོ་རང་ཚོ་ཕྱག་ལས་ཡོང་རྐྱང་རྐྱང་ཡིན་ཙང་ང་ཚོ་ག་དུས་ནས་དུས་ཚོད་མེད་པ་ད་ང་ཚོ་དུས་ཚོད་ལྟ་གི་ལྟ་གི་བྱེད་དགོས་པ་ད་ཨ་ནི་ཡང་ང་ཚོ་མུ་མཐུད་ནས་མཚམས་མཚམས་བྱེད་ཡག་གི་ཐབས་ཤེས་བྱེད་ཀྱི་ཡིན། ཨ་ནི་ཐུགས་རྗེ་ཆེ། དགེ་བཤེས་ལགས་བཀའ་དྲིན་ཆེ། ད་ང་ཚོས་དེ་ཆོས་གྲོགས་ཚོས་ཚབ་ཞུས་བྱས། ད་ནི་དགེ་བཤེས་ལགས་དེ་འདྲ་གོ་སྐབས་དེ་འདྲ་གནང་ད་དེ་འདྲ་གནང་། ལྷག་པར་དུ་ཆོ་འཕྲུལ་དུས་ཆེན་གྱི་གོ་སྐབས་དེ་འདྲ་ཅིག་གནང་བའི་ཞེ་པོ་སྐལ་པ་བཟང་སོང་། ད་དེ་ལས་བལྟས་ན་ང་རང་ཚང་མ་ལ་ད་ཅིག་ལྷག་བསམ་དངོས་གནས་ཅིག་ལྷད་མེད་པ་དེ་འདྲ་ཞིག་རེད། དེ་ཡིན་དུས་དེ་ལས་བལྟས་ན་ད་ཚོགས་དང་དུ་བ་ལས་ཅིག་བསོད་ནམས་ཡེ་ཤེས་ཚོགས་ག་ཚོད་བསགས་ཡོད་ནས་དེའི་དངོས་གནས་ཨ་ནི་རྒྱལ་དབང་ཐམས་ཅད་མཁྱེན་པ་སྐུ་ཚེ་ཞབས་པད་བརྟན་ཡག་དེ་བཞིན་རིས་མེད་ཀྱི་བླ་མ་རྣམ་པ་ཚོ་སྐུ་ཚེ་དང་མཛད་འཕྲིན་རྒྱས་ཡག་ལྷག་པར་དུ་ང་རང་ཚོ་ཡང་རྗེས་མ་ལོ་རྗེས་མ་དུ་བ་དངོས་གནས་ཅིག་རྒྱལ་བ་ཐམས་ཅད་མཁྱེན་པ་དེ་ཚོ་ནས་བོད་ལ་ཕར་ཆིབས་བསྒྱུར་གནང་བྱས་གསུང་ཆོས་ར་བ་ནང་ལ་ཡ་དེ་འདྲ་ཅིག་གསུང་ཆོས་དེ་འདྲ་གནང་ཐུབ་པའི་རྟེན་འབྲེལ་དང་སྨོན་ལམ་དེ་འདྲ་ཅིག་ལ་ཡ་བསྔོ་བ་ཞུ་བ་ཡིན། ཐུགས་རྗེ་ཆེ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། མཁྱེན་པ་དང་ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་ དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་དེ་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་ གཤེགས་པའི་རྒྱལ་བ་ཐམས་ཅད་བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་ བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཨ་ནི་དྲ་རྒྱའི་སྒང་ལ་གསན་གཟིགས་གནང་མཁན་རྣམ་པ་ཚོ། ཨ་ནི་ཐུགས་རྗེ་ཆེ་གནང་། ད་དེ་རིང་ང་ཚོ་འདི་ནས་མར་ཞུ་བཞག་པ་ཡང་ནོར་ཡ་དང་འཁྲུལ་བ་ཡོད་ན་ཚང་མ་ལ་དགོངས་སེལ་ཞུ་ཡ་དང་ཨ་ནི་ཕན་ཐོགས་པ་དེ་འདྲ་ཡོད་ན་ནི་ ཨ་ནི་ཚང་མས་ཀྱི་དེ་ལ་དོ་སྣང་བྱེད་བྱས་ཨ་ནི་སོ་སོའི་ངོས་ནས་ཡང་འདི་འདྲའི་གི་ཆ་ཤས་ལེན་རོགས་གནང་ཞེས་པ་ཡིན། ཐུགས་རྗེ་ཆེ།